བཀྲ་ཤིས་བདེ་ལེགས། ཡ་ད་དེ་རིང་ང་ཚོ་འདི་རྗེས་དྲན་བྱེད་དགོས་པ་ཅིག་རེད་ཤག་ཨ་ནི། 46་རེད། རྡུལ་ཕྲན་མཚོན་ཆ། ལགས། ལོ་75་དེ་རེད། ག་ལོ་75། མ་རེད་ད་མ་རེད་ད། ལོ་དེ། 2000། 45། ཕལ་ཕྱི་ལོ་1945། དམག་ཆེན་གཉིས་པའི་གཞུག་གུ་དེ་ལ་ཡ། རི་པིན་ལ་ཡ། རྡུལ་ཕྲན་མཚོན་ཆ་ད་བེད་སྤྱོད་བྱས་པ་རེད་པ་ད། བྱས་ཙང་དེའི་ས་ཆ་ཧི་རོ་ཤི་མ་ཟེར་དེ་འབོམ་གཅིག་གཞུས། དེ་ནས་ནཱ་ག་ས་ཀི་ལ་ཡ་འབོམ་གཅིག་གཞུས་བྱས། ཨ་ནི་ང་ས་ཆ་དེ་གཉིས་ཆར་ལ་སླེབས་རེད། ཧི་རོ་ཤི་མ་ལ་ཡ་ངས་སླེབས། ཧི་རོ་ཤི་མ། ཨ་ནི་ད་དངོས་སུ་ཨ་ནི་འབོམ་གཞུས་པའི་ས་ཆ་དེ་སྒང་སླེབས་དུས་ཙང་ནས་ད་ང་ངལ་པོ་ཞེ་པོ་ཞིག་འདུག་དེ་དེ་ཞིག་འདུག་ད་ཅེག་གི་ག་ཡིན་ན་ཅིག་ཚོང་དོན་ལས་ཁུངས་ཡིན་ན་ཅིག་རེད་ས་ཅིག་གི་ཁང་པ་ཞིག་འདུག་ང་དེ་ནང་ལ་ཡ་ལྟ་སྐོར་ལ་ཁྲིད་པ་རེད། ལྟ་སྐོར་ལ་སླེབས་སོང་ང་དེ། བྱས་དེ་ཨ་ནི་ལྕགས་ཀྱི་གདུང་མ་དེ་ཚོ་འདྲ་ཁ་ཤས་བཞུར་ཤག་ཅིག་ཞེད་སྣང་རུ་ཞིག་འདུག་ཨ་ནི་དེ་ནས་ཨ་ནི་རྡུལ་ཕྲན་གྱི་དེ་དུས་ད་མེ་རླངས་ཟེར་བ་རེད་པས་ཅིག་དུག་རླངས་ཕོག་མྱོང་། ཨ་ནི་ད་ག་ནང་བཞིན་གྱི་པའི་མེ་ཡི་ཚིག་བསྡད་པ་དེ་འདྲའི་ཨ་ནི་ནད་པ་དེ་འདྲའི་ང་ཁ་ཤས་ཐུག་སོང་དེ་དུས། དངངས་སྐྲག་ཚ་པོ་ཞེ་པོ་ཞིག་འདུག་སྙིང་རྗེ་ཨ། ས་ད་དངོས་གནས་དྲང་གནས་དེ་ནས་འདིའི་གཞུག་གུ་ནཱ་ག་ས་ཀི་ལ་ཕྱིན་པ་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་ཟེར་དུས་ཙང་ནས་ད་རང་རྒྱལ་གཞན་ཕམ་གྱི་བློ་ངན་དེའི་དབང་གིས་ཨ་ནི་པའི་དགྲ་བོ་དེ་ད་ག་རེ་ཡིན་ནའི་པའི་ཅིག་ད་ག་སོགས་རེད་ཕ་གི་ད་རྩ་མེད་བཏང་བསམ་པ་རུ་ཅིག་གི་བློ་དེ་མ་གཏོགས་དངོས་གནས་ད་མི་རང་བཞིན་ལྷན་སྐྱེས་ཀྱི་མིའི་ད་ཁ་ས་ཁ་ཉིན་ཞུ་ཡ་དེ་རེད། ཅིག་མི་དང་མིའི་བརྩེ་བ་དེ་འདྲའི་ཅིག་ཡོད་དེ་ངས་ཡང་གལ་སྲིད་དཔེར་ན་བརྩེ་བའི་སྐད་ཆ་མེད་ནའི་ཡ་རབས་དང་མ་རབས་ཟེར་ཡ་གི་ཡང་ཡ་རབས་ཟེར་ཡ་དེ་ཐོག་ནས་བཤད་པ་ཡིན་ན། ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡ་ཟེར་གི་དེ་ད་དཔེ་དམིགས་ཡུལ་ལས་འདས་པ་རེད། ཨ་ནི་ང་ཚོས་ད་རེ་བ་རྒྱག་ཡ་དེ་འཛམ་བུ་གླིང་ཞི་བདེ་གོ་མཚོན་མེད་པ་ཅིག་གི་ད་ཡོང་ཐུབ་ཡ་ཅིག་གི་ད་རེ་བ་རྒྱག་གི་ཡོད་རེད། ཡོང་མི་སྲིད་པ་མ་རེད། བྱས་ཙང་ཀ་དེ་རིང་ད་ཉིན་མོ་འདི་སྔས་མ་ཡི་གེ་ད་ཧི་རོ་ཤི་མ་ལ་ཡ་ཨ་ནི་རྡུལ་ཕྲན་གྱི་འབོམ་གཞུས་པ་དང་ཨ་ནི་ང་རང་དངོས་སུ་ས་ཆ་དེར་ཕྱིན་པའི་ད་གང་ལྟར་དུས་ཚོད་བྱིན་དུས་ཙང་ནས་ད་ང་རང་ཚོས་ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཞི་བདེ་ཟེར་ཡ་དེ་ཚིག་ཙམ་མ་རེད། དངོས་གནས་ལག་ལེན་ངོ་མའི་ཐོག་ནས་དང་པོ་དེ་ཞི་བདེ་སེམས་ཀྱི་ནང་ལ་བཟོ་ཡ་ཅིག་དང་། དེ་ནས་ནི་ལག་ལེན་ངོ་མའི་ཐོག་ནས་ད་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་མི་ནང་ཚགས་ཀྱི་དཀའ་ངལ་ཡིན་པ་ཡིན་དུས་ཙང་ནས་ཅིག་ཌའི་ལོག་བྱས་ནས་སྐད་ཆ་བཤད་ནས་ད་ང་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ཁྱོད་རང་དེའི་བསམ་བློ་ཞིག་གཏོང་དང་། ཨ་ནི་ད་ག་ནང་བཞིན་ཕ་རོལ་པོས་ཅིག་གི་ཁེ་ཕན་རོ་ག་འདྲ་ག་འདྲ་དགོས་ཀྱི་ཡོད་པ་དེ་ང་རང་ཚོའི་བློ་ལ་ངེས་པ་བྱེད། ད་ག་བློ་ལ་ཤེས་པ་བྱེད་བྱས། ཨ་ནི་གཉིས་ཕན་གཅིག་གི་སྒང་ལ་འགྲོ་ཡ། ད་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་ལ། དཔེར་ན་ཁྱིམ་ཚང་གཅིག་གི་ནང་ཆ་བཞག་ན། དཔེ་ཅིག་དཀའ་ངལ་རོ་ཅིག་དཔེ་འཁྲུག་པ་རུ་བརྒྱབ་ནས་ད་མི་མཐུན་པ་རུ་ག་རུ་བྱུང་བ་ཡིན་ནའི་རྩ་བ་ཕ་གིའི་ཚ་གྱང་མ་ཐེབས་ཡ་ཅིག་བྱེད་ཀྱི་རེད་པ་གོ། ཁྱིམ་ཚང་གཅིག་གི་ནང་ལ་ད་ང་ཚོ་འཛམ་བུ་གླིང་འདི་མི་ཡོངས་རྫོགས་ལ་ད་མི་གཅིག་གྱུར་གྱི་ཁྱིམ་ཚང་གཅིག་ཡིན་པ་ཡིན་དུས་ཙང་ནས་ད་ནང་ཚགས་ཀྱི་ཨ་ནི་ཅིག་དཀའ་ངལ་རེ་ཡོད་པའི་ཁ་ཐུག་ལ་ཨ་ནི་སྐད་ཆ་བཤད་བྱས་ད་སེལ་ཡ་ཞིག་མ་གཏོགས་ཅིག་དེ་དགྲ་བོ་དཔེ་རྨེག་མེད་བཟོས་རྩ་མེད་བཟོས་ཟེར་ཡ་སྐད་ཆ་དེ་ད་དུས་ཚོད་ཡོལ་བའི་སྐད་ཆ་རེད། ད་དེ་འདྲ་ཡིན་དུས་དེ་རིང་ད་ ཧི་རོ་ཤི་མ་ལ་འབོམ་གཞུས་པའི་ད་ཉིན་མོ་ཆགས་ཏེ་ཆགས་བྱས། ཨེ་ད་ང་དེ་དྲན་གསོ་ཅིག་དེ་འདྲ་ང་བཤད་སྙིང་འདོད་སོང་། ད་ཁྱེད་རང་ཚོ་ཕལ་ཆེར་ས་ཆ་དེ་སླེབས་མྱོང་ཡོད་མ་རེད། ད་ང་དངོས་སུ་ས་ཆ་དེ་སླེབས་རེད་བ། དངོས་གནས་དྲང་གནས་མི་བཟོད་པ་རུ་ཞིག་འདུག་ག་ད་ས་དེ་འདྲ་ཡིན་དུས་ཨ་ནི་དངོས་གནས་ད་རྡུལ་ཕྲན་མཚོན་ཆས་མཚོན་པའི་གོ་མཚོན་གྱི་རིགས་རིམ་པས་རིམ་པས་ཀྱི་ཕར་མེད་པ་ཅིག་ད་ཅིག་གི་འཛམ་བུ་གླིང་ཅིག་ཡོང་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཀྱི་ག་ཞུ་དགོས་རེད། བོད་ཀྱི་བདེ་སྐྱིད་བརྟན་པོ་ཞིག་ཡོང་ཐུབ་ཡ་ཅིག་ཁ་སང་ནས་ཞུ་ཡ་དེ་རེད། འབྱུང་བའི་གནོད་པའི་ཆ་ནས་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་འཛམ་གླིང་ཚ་དྲོད་ཡར་འཕར་བྱས་དེ་ཡི་དཀའ་ངལ་ཅིག་ང་ཚོ་བཟོས་ཡོང་གི་ཡོད་རེད། ད་དེ་འདྲ་གི་རང་བཞིན་གྱི་འབྱུང་བ་གི་འགྱུར་བ་རུ་ཕྱིན་ནས་འཛམ་བུ་གླིང་ཚ་དྲོད་ཆེ་རུ་ཆེ་རུ་ཕྱིན་པའི་ཐོག་ནས་ཁོ་རང་བཞིན་གྱི་ད་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལ། དེ་འདྲ་ཅིག་ཡོད་ཀྱི་ཐོག་ལ་ད་དུང་ང་རང་ཚོས་ཨ་ནི་དམག་གི་ཐོག་ལ་ཡ་ཅིག་དང་དོད་རུ་བྱས་ནས་བྱས་ཏེ་ད་ཤིན་ཏུ་མ་འོས་པ་རེད་ཤག་བྱས་ཙང་ད་ང་རང་ཚོ་དེ་ང་རང་ཚོ་བོད་མི་ཁོ་ཉུང་ཤས་ཤིག་རེད། ཨ་ནི་ང་ཚོ་ཡོད་ས་དེ་རྒྱ་གར་ལུང་པའི་ནང་ལ་ལོ་2000་གོང་ནས་ཨ་ཧིམ་ས་ཨ་ནི་ཀ་རུ་ན་ཟེར་ནས་སྲོལ་གཏོད་མཁན་གྱི་ལུང་པ་འདི་ནང་ང་ཚོ་བསྡད་ཡོད་རེད། བྱས་ཙང་བ་ད་ང་རང་ཚོའི་སྔོན་ལ་ང་རང་ཚོ་བོད་མི་རང་ཉིད་ཀྱི་ཅིག་གི་བསམ་བློའི་ནང་ལ་ཞི་བདེ་ཡོང་ཡ་ཅིག་དང་། ཨ་ནི་རྙོག་དྲ་བཟོ་མཁན་གྱི་ཉོན་མོངས་ཀྱི་བློ་སྐྱེ་བའི་ཁ་ཐུག་ལ་ཨ་ནི་ཉོན་མོངས་ཀྱི་མིང་བཏགས་ནས་མ་བཏགས་ནས་གང་ལྟར་སེམས་དཀྲུག་མཁན་དེ་ཨ་ནི་ཉུང་རུ་གཏོང་ཡ། སེམས་ཁམས་རིག་པའི་ཐོག་ནས་ཤེས་སོང་ང་། འོ་ད་འདི་ང་མགོ་དེ་འདི་བཤད་སྙིང་འདོད་སོང་། མ་གཞི་ཨ་ད་ཡི་གེ་ཅིག་བཟོས་ཡོད་རེད། འདུག་སེ་ཡིན། ད་དེ་ནས་ད་དེ་ཡང་ད་རྟེན་འབྲེལ་བསྟོད་པ་འདི་མགོ་དེ་ང་དེ་མགོན་པོ་ཀླུ་སྒྲུབ་ཀྱི་རྩོད་ཟློག་ཡིན་པ་ཡོད། རིགས་ཚོགས་དྲུག་ནང་གི་རྩོད་ཟློག་གི་མཆོད་བརྗོད་དེ། གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། མཆོད་བརྗོད་འདི་འདྲ་ཞིག་ད་ཡོད་རེད། བྱས་ཙང་ཀ་སྟོན་པ་ཐུབ་པའི་དབང་པོ་འདི་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་ག་ཞུ་དགོས་རེད། བོད་ཀྱི་ད་སྟོན་པ་གཞན་དང་མི་འདྲ་བ་ཞིག་ག་ད་སྟོན་པ་གཞན་དང་མི་འདྲ་བ་ཞིག་ཆགས་བསྡད་ཡོད་རེད། ད་དེ་སྟོན་པ་གཞན་དང་མི་འདྲ་བ་དེ་རྒྱུ་མཚན་ག་རེ་ཟེར་ལབ་ན་འོ་ད་འདི་རེད། གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ་ཟེར་ནས། ད་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ཚོད་ནས་དུས་ད་ལྟ་བར་དུ་འཛམ་བུ་གླིང་འདི་སྒང་ལ་ཅིག་གི་སྟོན་པ་མང་པོ་བྱུང་ཡོད་རེད། རེད་དེ། གང་ལྟར་ཨེ་ནི་ལས་འབྲས་ཀྱི་རྣམ་གཞག་གསུང་མཁན་རྒྱ་གར་གྱི་སྟོན་པ་མང་པོ་ཡོད་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་རེད། ད་ཚང་མ་ལོག་པའི་ལྟོས་ནས་གྲུབ་པ་མ་གཏོགས་དོན་སྟེང་ནས་གྲུབ་པ་ཡོད་མ་རེད་ཟེར་ནས། བྱས་ནས་ད་གསུང་མཁན་འདི་བཅོམ་ལྡན་འདས་ཕལ་ཆེར་གཅིག་པོ་རེད་ད། ཨ་ནི་བཅོམ་ལྡན་འདས་ཀྱི་གསུང་འདི་ཨ་ནི་ལ་ཡ་ཨ་ནི་ག་ཞུ་དགོས་རེད། ཁ་སང་མ་ཞུ་ཁ་སང་ཁ་ཉིན་ཞུས་ཚར་རེད། ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཚོ་གྲས་ཀྱིས་ཨ་ནི་འོ་དེ་ལ་ཡ་ཨ་ནི་ད་བཅོམ་ལྡན་འདས་ཀྱི་གསུང་དེ་ལ་བསྲེག་བཅད་བརྡར་གསུམ་བྱས་ནས་བརྟག་དཔྱད་བྱས་ཡོང་དུས་ཙང་ནས་རྟེན་འབྱུང་ཟེར་ཡ་དེ་ལ་ད་ཞེ་པོ་ཅིག་གི་བོད་ཀྱི་གོ་རྒྱུ་ཆེན་པོ་ཡོད་བསྡད་པ། རྟེན་འབྱུང་གི་ཐོག་ནས་ཨ་ནི་འགྲེལ་བཤད་རྒྱབ་པ་ཡིན་ན་གང་དང་གང་ཡིན་ནའི་ཁོ་བོད་ཀྱི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཆགས་བསྡད་དུས་ཙང་ནས་ཨ་ནི་ད་གཙོ་བོ་ཀླུ་སྒྲུབ་ད་ཆགས་བསྡད་ཡོད་རེད། དེ་ནས་མར་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཁ་སང་ཞུས་ཟིན་པ་རེད། ཨ་ནི་ཨཱརྱ་དེ་བ་ལ་སོགས་པ་འོ་ད་དེ་ཚོ་གྲས་དེ་གིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་དཔེ་གསལ་བར་མཛད་ནས། ད་ལུང་དང་རིགས་པ་དཔེ་མང་པོའི་ཐོག་ནས་བསྒྲུབས་ནས་ད་གཙོ་བོ་རིགས་པས་བསྒྲུབས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོ་ད་དུས་ད་ལྟ་ཆ་བཞག་ན་ཅིག་ནང་པ་སངས་རྒྱས་པའི་ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། ལར་ནས་ཡིན་ན་ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་རྟེན་འབྱུང་ཟེར་ཡག་གི་ལྟ་གྲུབ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་དེ་ད་ང་རང་ཚོ་ཆོས་ཁས་ལེན་མཁན་དང་མི་ལེན་མཁན་ང་ཚང་མ་ལོག་དེའི་གཅིག་གི་གནད་འགག་རུ་ག་འདྲ་ག་འདྲ་ཡིན་པ། ཁོ་ལྟོས་ནས་གྲུབ་པ་ག་འདྲ་ཡིན་པ་རེད་དང་། ད་དེ་ལྟོས་ནས་གྲུབ་པ་ཤེས་ཡ་ལྟོས་ནས་གྲུབ་པ་ཡིན་པ་ཅིག་ཁོ་ཐག་ཆོད་པ་ཅིག་ངེས་པ་རྙེད་ཡ་དེ་ཨེ་ནི་ཕ་གི་ང་རང་ཚོ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་གྲུབ་ཡོད་མེད་ཟེར་མཁན་དེ་ད་རྩད་གཅོད་བྱེད་ཡ་དེ་རེད། ད་དེ་དབུ་མའི་གཞུང་ནས་ད་ཞེ་པོ་ཅིག་གི་རྩད་གཅོད་ཞིག་གནང་གི་འདུག་ག་བྱས་ཙང་ཀ་ད་ང་རང་ཚོ་ལ་བློ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་ཡོད་པ་ཅིག་ཡིན་མིན་ཕར་རྩད་གཅོད་བཏང་ནས་ཨེ་ནི་མཐའ་མ་དེ་ད་ལྟོས་ནས་གྲུབ་པ་མ་གཏོགས་དོན་སྟེང་ནས་ཡོད་པ་ཅིག་མི་འདུག་བསམ་པ་ཅིག་གི་ངེས་པ་རྙེད་ཡ་ཅིག་ད་དེ་ཨེ་ནི་ཁོ་ལྟ་གྲུབ་ཀྱི་ཐོག་ནས་ཁོ་འགྲེལ་བཤད་དེ་འདྲ་ཞིག་རྒྱག་ཡོད་པ་ཙམ་དུ་མ་ཟད་པས་ཁོ་ཨེ་ནི་ང་རང་ཚོ་སེམས་ཁམས་རིག་པའི་ནང་ལ་ཅིག་ཆགས་སྡང་སྐྱེ་ཡག་གི་ཁོ་རྐྱེན་རུ་གཙོ་བོ་གཅིག་དེ་ཁོ་ཆགས་སྡང་སྐྱེ་སའི་ཡུལ་དེ་ཨེ་ནི་དོན་གྱི་ངོས་ནས་ཁོ་ར་ཅིག་རང་རྐྱ་བ་ཟེར་ནས་མི་འདུག་ཚུགས་ཐུབ་པ་རུ་ཅིག་ཡོད་པ་ཞིག་སྟེ། དེ་ལ་བརྟེན་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི་ཁོ་ཐབས་ཀྱི་ཆ་ནས་མི་སེམས་པ་བཟང་པོ་བྱེད་ཡག་ད་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ཤེས་རབ་ཀྱི་ཆ་ནས་བཏགས་དོན་བཙལ་ནས་ཁ་སང་ཞུས་ཟིན་པ་རེད། ངས་དེ་quantum physics ཟེར་ད་ངས་འདི་སྔོན་མ་ད་quantum physics འདྲ་མཉམ་དུ་གོ་བསྡུར་བྱེད་པའི་སྐབས་དུ་ལ་ཡ་quantum physics བསམ་གཏོང་མཁན་ཚོ་གྲས་ཉོན་མོངས་ད་སེམས་འཁྲུག་མཁན་དེ་ཉུང་བ་འདུག་གས་ཟེར་འདི་སྐད་ཆ་བྱུང་མ་སོང་། ཅེས་གང་ལྟར་དེ་ང་ཚོ་ཞིབ་འཇུག་བྱས་འདུག quantum physics ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཙམ་དུ་མ་ཟད་པའི་སེམས་ཀྱི་གཏིང་ནས་ཡིད་ཆེས་བྱས་ནས་ཨེ་ནི་དོན་གྱི་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། འོ་ད་དེ་སྣང་བ་ལྟར་དུ་གྲུབ་མེད་དུ་བ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་བྱས་ནས་གནས་ཚུལ་བཤད་པ་ཡིན་ན་ཨེ་ནི་རྡུལ་ཕྲན་སྒང་ལ་མར་འགྲོ་བསྡད་ཡ་ཞིག་གི་ཕྱི་དངོས་པོའི་ཆོས་དེ་ཡིན་ཏེ། འོ་དེ་འདྲ་བྱས་ནས་ད་ཁོ་བཤད་བསྡད་ཡ་དེ་ང་ཚོ་དབུ་མའི་གཞུང་ནས་གསུང་ཡ་དེ་གཅིག་པ་གཅིག་པ་འདྲ་གཅིག་པ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འོ་ད་ཁོ་བེད་སྤྱོད་དེ་ཚན་རིག་པ་ཚོས་དེའི་ཐོག་ནས་ཅིག་སེམས་ལ་ཆགས་སྡང་ལ་ཕྲན་བུ་ཅིག་འགྱུར་བ་འགྲོ་གི་ཡོད་དམ་མེད་ཟེར་དེ། མ་འོངས་པ་ལ་ཡང་ང་ཚོ་ཚན་རིག་པ་དེ་འདྲ་སྐད་ཆ་བྱུང་ན་དེ་དོགས་གཅོད་བྱེད་དགོས་ཡོད། འོ་དེ་འདྲ་ཅིག་རེད། ད་བྱས་ན་སྔོན་ལ་ ཡོད་མ་རེད། གར་དོ། འདུན་མ། ཁོ་རང་ཚོ་སྐད་ཡོད་པའི་གསུང་བཤད། སྐྱབས་འགྲོ་སེམས་བསྐྱེད། ག་གསུང་བཤད་ཡོད་མ་རེད། སྐྱབས་འགྲོ་སེམས་བསྐྱེད་འདྲ་ཞིག་ད་བྱས་ན། དེ་ཡང་ད། བྱས་ཙང་འོ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། ལུང་དང་རིགས་པ་གཙོ་བོ་རིགས་པའི་ཐོག་ནས་ཨེ་ནི། ཆོས་རྣམས་དོན་སྟེང་ནས་གྲུབ་པ་ཡོད་མ་རེད། དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། ཨེ་ནི། ད། ཨེ་ནི་ཕན་གནོད་འདྲེན་མཁན་དེ་ག་རེ་ཟེར་ལབ་ན་ཨེ་ནི་མིང་བརྡས་བཞག་ཙམ་ཞིག་རེད་ཟེར་ཅིག་གི། མིང་བརྡས་བཞག་ཙམ་ཡིན་པ་ཅིག་གི། དངོས་ཡོད་ཀྱི་གནས་ཚུལ་དེ་ཤེས་ཡོང་དུས་ཙང་ནས་ཨེ་ནི་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་ཡ་དེ་ཨེ་ནི་ལོག་ཤེས་ཡིན་པ། ཨེ་ནི་མ་རིག་པ་ལོག་ཤེས་རེད་དང་། གང་ལྟར་ཡིན་བསྡད་པ་ཅིག་གི། ཨེ་ནི་དེ་ང་རང་ཚོ་ཉོན་མོངས་སྐྱེ་བའི་ཁ་ཐུག་ལ་ཡ། ཨེ་ནི་ཡུལ་དེ་ལ་འཛིན་སྟངས་རུ་ག་འདྲ་ཞིག་འདུག་ག་བློ་ཅིག་བློ་ལྷོད་ལྷོད་ཅིག་ཡོད་པའི་ཁ་ཐུག་ལ་ཨེ་ནི་དེ་འདྲ་གི་སྣང་བ་དེ་འཆར་གྱི་ཡོད་རེད་དེ། ཡིན་ནའི་བློ་ལ་ཡ་ཨ་འཐས་ཀྱི་འཛིན་པ་དེ་བློ་སྡུག་བཏང་སྙོམས་ཤིག་བསྡད་པའི་ཁ་ཐུག་ལ་ཕལ་ཆེར་མི་ཡོང་ངེས་བཟོ་འདྲ་ཅིག་རེད། སོང་ཙང་དེ་ཚོའི་གྲས་དེ་ད་སེམས་ཁམས་རིག་པ་སྨྲ་བ་ཚོ་དང་ཅིག་གོ་བསྡུར་བྱེད་ཡ་དང་ཨེ་ནི་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད་ཤག་བྱས་ནས་ད་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་མཁས་པའི་དབང་པོ་རིམ་པར་རིམ་པར་བྱོན་ནས་ཨེ་ནི་ད་དེའི་ནང་ཚན་ནས་ཨེ་ནི་རྗེ་རིན་པོ་ཆེ་ད་ གང་ལྟར་ཅིག་གཞུང་ཆེན་མོ་ལ་བརྩིས་ནས་དཔེ་དེའི་ཨེ་ནི་དབུ་སེམས་ཀྱི་གཞུང་དཔེ་ཚང་མ་ལོག་པའི་གུང་བསྒྲིགས་ནས་ཨེ་ནི་འདུག་ཟེར་བའི་དཔྱད་པ་གནང་ནས་བྱས་ཏེ་རྗེ་རིན་པོ་ཆེའི་གསུང་འདི་ཕལ་ཆེར་ག་སོགས་རུ་བུ་གའི་རྒྱ་ཆེ་བ་ཞིག་རེད་ཤག་ད་དང་གཞན་ང་ཚོ་ས་དགེ་བཀའ་རྙིང་ཚང་མ་ལོག་དངོས་གནས་དྲང་གནས་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་དེ་གཙོ་འདོན་གནང་གི་ཡོད་རེད། ད་བོད་ཀྱི་དཔྱད་པ་ཞིབ་མོའི་ཐོག་ནས་འདུག་གནང་མཁན་དེ་རྗེ་རིན་པོ་ཆེ་ཕལ་ཆེར་ད་དྲག་ཤོས་གཅིག་རེད། སོ་ད་ཁོང་གིས་མཛད་བཞག་པའི་རྟེན་འབྲེལ་བསྟོད་པ་དེ་ད་ཁ་སང་ཚིག་མཚམས་འདི། ལམ་འདི་ཉིད་ཀྱིས་བཟུང་ཞིང་ཡང་། ཚད་མར་གྱུར་པར་ངེས་པ་བསྐྱེད། འོ་དེ་དེ་རེད། ད་ཅིག་རིགས་པས་དཔྱད་པ་ཞིབ་པོ་བྱས་ནས་བསམ་བློ་གཏོང་ཡག་གི་ཨེ་ནི་ཡིན་ལུགས་ཟེར་འདི་རྗེ་རིན་པོ་ཆེ་གིས་དཔེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ནས་གཞན་དང་མི་འདྲ་ཞིག་གི་གསལ་པོ་གསུངས་བསྡད་པ་འདི་གིས་ཨེ་ནི། སྟོན་པ་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་ཅིག་གི་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཅིག་འདི་ཚོའི་གྲས་ལས་ཨེ་ནི་དཔེ་ངེས་པ་རྙེད་ཡག་ཅིག་ཡོང་གི་རེད། དང་། ཁྱོད་ཀྱི་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་བཟུང་ཞིང་ཡང་། ཚད་མར་གྱུར་པར་ངེས་པ་བསྐྱེད། ད་དེ་ནས་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་བཞག་པ་ད་དེ་ཐོག་མར་སློབ་སྦྱོང་བྱས། དེ་ནས་བསམ་བློ་བཏང་། ཨེ་ནི་ག་ལེ་ག་ལེ་ལ་ཅིག་གི་སེམས་ཁམས་རིག་པའི་ནང་གི་སེམས་དཔེ་དཀྲུགས་ཡོང་མཁན་གྱི་རྣམ་རྟོག་གི་རིགས་འདི་རྩ་བ་རུ་འདི་ཁ་ས་བཞི་བརྒྱ་པའི་ལུང་དྲངས་ནང་བཞིན་རེད། དེ་རྩ་བ་རུ་ཁོ་ཨ་འཐས་ཀྱི་འཛིན་པ་འདིའི་ཐོག་ནས་ཡོང་གི་ཡོད་བསྡད་པ་ཅིག་གི་དེ་འདྲ་ཡིན་པ་ཡིན་དུས་འོ་ད་འདི་ཕར་རྟེན་འབྱུང་གི་རིགས་པའི་ཐོག་ནས་འདུག་རྟེན་འབྱུང་གི་ད་རིགས་པ་གསར་བ་རེད་པས། ག་ད་རྟེན་འབྱུང་གི་བསམ་བློ་གཏོང་སྟངས་འདིའི་ཐོག་ནས་བསམ་བློ་བཏང་ཡོང་དུས་ཨེ་ནི་ཁོ་བློ་ལ་སྣང་བ་ནང་བཞིན་དོན་སྟེང་ནས་ཚུགས་ཐུབ་པ་ཅིག་སྣང་གི་ཡོད་རེད་དེ་མེད་བསྡད་པ་ཅིག་ཐག་ཆོད་ཡོང་དུས། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབུད་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། ད་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་འདི་གསུང་གི་ཡོད་རེད། དེ་ལས་གཞན་པའི་ད་རྒྱ་གར་གྱི་པའི་ལྟ་གྲུབ་སྨྲ་བ་དེ་ཚོ་མང་ཆེ་གིས་ཨ་ནི་བདག་ཏུ་ལྟ་བ་འདི་དང་ཨ་ནི་དེའི་ཁ་ས་ཞུས་པ་ནང་བཞིན་ཁོ་གནད་འགག་འདུག་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་མཚོན་པའི་དེ་འདྲ་མང་པོ་ཅིག་ལ་ཡ་ཨ་ནི་ཕུང་པོ་དེ་ཚེ་གཅིག་ལ་ཚེ་གཅིག་རེད། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་རྟག་པ་གཅིག་པུ་རང་དབང་རྟག་གཅིག་རང་དབང་ཟེར་དེ་འདྲའི་བསམ་བློ་བཏང་ཡོང་དུས་ཁོས་ཨ་ནི་ཐོག་མ་མེད་པ་ནས་མར་ཡོང་བསྡད་པའི་ཡང་ག་སོ་རེད། ད་དོན་ཚན་གྱི་ཐོག་ལ་ཡང་རྟག་གཅིག་རང་དབང་བའི་བདག་དེ་གིས་ཕན་ཐོགས་ཡོད་པའི་བཟོ་ཅིག་དེ་འདུག་ག་བྱས་ད་གང་ལྟར་བ་དེ་རེད། གང་ལྟར་མུ་སྟེགས་པའི་ད་གཞུང་མང་པོ་ད་དུས་ད་ལྟ་ཡིན་ནའི་ཕན་ཐོགས་ཡོད་རེད་ལ། མི་དེའི་ཚེ་དེའི་དུས་ཡིན་ནའི་ཕན་ཐོགས་ཡོད་བསྡད་པ་རེད། ད་ཅིག་གཏིང་ཟབ་པོའི་ལྟ་གྲུབ་ཀྱི་ཐོག་ནས་འདུག་བསམ་བཏང་པ་ཡིན་ན། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་འབུད་པ་བཞིན། བདག་ཏུ་ལྟ་བ་བརྟན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ང་རང་ཚོ་ནམ་རྒྱུན་བོད་པའི་ད་ཁ་རྒྱུན་ལ་ཡ་གཡུ་དུར་རྟ་ལྕག་ཟེར་ཟེར་ང་ཁོ་ཕ་གི་དཔང་པོ་ཅིག་བཞག་ནས་ཨེ་ནི་བཞག་ཡ་མ་རེད། གཡུ་ཡག་ཉེས་ཟེར་རེད། གཡུ་དུར་བྱས་ཨེ་ནི་ཁོ་ཡག་ཉེས་ཤེས་ཀྱི་རེད། ཨེ་ནི་རྟ་ཅིག་འགྲོས་ག་འདྲ་ཡོད་མེད་ཟེར་མཁན་དེ་འདུག་བལྟས་ནས་རྟ་ཅིག་ད་ག་སོ་རེད། རྟའི་ཁ་དེ་ཚོ་ཡག་པོ་བྱས་པ་ཡིན་ནའི་འདི་གཅིག་པོ་བཤད་ཐུབ་ཀྱི་མ་རེད། ཁོ་གང་ལྟར་རྟ་བཅག་ན་ཨེ་ནི་ཤེས་ཀྱི་རེད། གཡུ་དུར་རྟ་བཅག་ད་འདི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་ཡིན་ནའི་ད་གང་ལྟར་བོད་ཀྱི་དཔྱད་པ་བྱས་ནས། ད་ཆོས་ཚང་མ་ལོག་གི་ཐོག་ནས་བྱམས་སྙིང་རྗེ་ཟེར་དེ་གསུང་གི་ཡོད་རེད། བཟོད་པ་གསུང་གི་ཡོད་རེད། ཆོག་ཤེས་གསུང་གི་ཡོད་རེད། བས་རྗེས་སུ་ཡི་རང་བྱེད་ཡ་རེད། རེད་དང་། ད་ལྟ་གྲུབ་སྒང་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འོ་ད་འདུག་བརྟག་དཔྱད་བྱས་ཏེ། སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་དུ་ནཱ་ལེནྡྲའི་ཨེ་ནི་འགྲོ་སྟངས་འདི་དཔྱད་པ་བྱེད་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གསུང་ལ་ཡིན་ནའི་ཨེ་ནི་དཔྱད་པ་བྱས་ནས། བྱས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སངས་རྒྱས་རང་གི་གསུང་ལ་ཡང་ཨེ་ནི་དྲང་དོན་དང་ངེས་དོན་བྱས་ནས་བཤད་ཡོང་གི་ཡོད་རེད་པ། བྱས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡིན་ནའི་རིགས་པས་དཔྱད་པ་བྱས་ནས་ད་དེ་ཁས་བླངས་ན། སྒྲ་ཇི་བཞིན་པར་ཁས་བླངས་པ་ཡིན་ན་རིགས་པའི་གནོད་པ་འདི་འདུག་ཨེ་འདི་དྲང་དོན་རེད་ཟེར། ཡང་ན་དགོས་པའི་དབང་གིས་གསུངས་པ་རེད། ད་ཇི་ཙམ་དཔྱད་ན་ཡང་རིགས་པའི་གནོད་པ་མེད་བསྡད་པ་དེ་ཡིན་དེ་ཨེ་ནི་ད་ངེས་དོན་ཨེ་ནི་ལྟ་གྲུབ་ཀྱི་ཐོག་ནས་ཨེ་ནི་ངེས་དོན་མཐར་ཐུག་རེད་ཟེར་ནས་བཤད་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་ད། ཨེ་མ་ཧོ། མཁས་པས་འདི་ཡི་ཁྱད་པར་ཁོང་དུ་དེ་ཚེ་རྐང་ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལའང་། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་དེ། བཅོམ་ལྡན་འདས་ཀྱིས་དང་པོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་བདེན་བཞིའི་ངོ་བོ་ལས་འདས་པ། བྱ་བ་ལས་འདས་པ། བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་དེ་དེ། ཏོག་ཙམ་བསམ་བློ་བཏང་པ་ཡིན་ན་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ཚུལ་དེ་ཏོག་ཙམ་བསམ་བློ་བཏང་ཡོང་དུས། དེའི་ཚེ་དེའི་དུས་རྒྱ་གར་ནང་ལ་ཡོད་བསྡད་པའི་ད་ཆོས་བརྒྱུད་དེའི་ནང་ལ་དེ་འདྲའི་ཅིག་གི་ལམ་སྟོན་མཁན་ཕལ་ཆེར་བཅོམ་ལྡན་འདས་མ་གཏོགས་ཕལ་ཆེར་ཡོད་མ་རེད། བྱས་ཙང་ཀ་བདེན་བཞི་གསུང་ཡག་ཁོའི་རྒྱུ་དང་རྐྱེན་ཨེ་ནི་ཐོག་ནས་ད་ཡོང་གི་ཡོད་པ། ད་དེ་གི་འགོག་བདེན་ཟེར་ཡག་ཅིག་བཤད་དུས་ཙང་འགོག་བདེན་ཟེར་ཡག་ཅིག་ཐོན་ཡོང་དུས་ཙང་ནས་ད་དེ་སྤང་བྱ་སྡུག་ཀུན་དེ་ཁོ་གཞི་རྩ་མེད་པ་ཅིག་ཡིན་ཙང་ཁོ་སྤང་ཐུབ་ཡག་ཅིག་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་ཅིག་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཨ་ནི། ག་ས། གློ་བུར་བདག་གི། རྒྱུད་བླ་མའི་ཚིག་སྦྱོར་ག་ས། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་དེ་རེད། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་དེ་མགོ་དེ། ད་ཁྱད་ཀྱི་མི་འདུག་དྲི་མ་གློ་བུར་འོག་ནས་དང་། བྱས་ནས་འོ་ད། བློ། གསལ་རིག་གི་ད་བློ་ཅིག་ང་ཚོ་ཡོད་རེད་པ་ད། གསལ་རིག་གི་བློ་དེ་ཨེ་ནི། ཁོ་ར། ཨེ་ནི། གང་ལྟར་ལྟོས་ནས་གྲུབ་བསྡད་མཁན་ཅིག་དང་། ཁོ་གསལ་ཙམ་རིག་ཙམ་དེ་ལ་དྲི་མས་བསླད་པ་མེད་བསྡད་པ་ཅིག་གིས། དྲི་མ་གློ་བུར་བ། མངོན་རྟོགས་རྒྱན་དང་རྒྱུད་བླ་མའི་ནང་ལ་ཡང་། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་དེ། མངོན་རྟོགས་རྒྱན་ལས་ཚིག་འདི་ཡོད་རེད། ཨེ་ནི་རྒྱུད་བླ་མའི་ནང་ལ་ཚིག་འདི་ཐོན་ཡོང་གི་འདུག་ག་ད་རྒྱུད་བླ་མའི་ནང་ལ་ཡང་། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ཡང་དག་མཐོང་ན་རྣམ་པར་གྲོལ། ཨེ་ནི་དེ་ག་སོ་ད་ཅི་ད་ངས་དྲན་མི་འདུག་བྱས་ནས་འོ་ད། ཨེ་ནི། ཆོས་རྣམས་ཅིག་ཕ་གི། ཉོན་མོངས་སྐྱེ་ཡག་གི། ཕ་གི་རྩ་བ་དེ་ཕྱིན་ཅི་ལོག་གི་བློ་གཅིག་གིས་ད་བྱེད་ཀྱི་ཡོད་པ་བྱས། ད་ཕྱིན་ཅི་ལོག་གི་བློ་དེ་ཨེ་ནི་སེམས་ཀྱི་རང་བཞིན་ལ་ཞུགས་བསྡད་པ་ཅིག་མིན་པ་བྱས། དྲི་མ་གློ་བུར་བ་ཟེར་དེ། སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་མེད་ན་གློ་བུར་བ་ཟེར་ནས་གསུངས་བཞག་དེ། ཆགས་ཡོང་དུས་ད་བ་དེ། ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལའང་། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་དེ་ནས་མ། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་ཟད་དོ། བྱས་ནས། ད་རྗེ་རིན་པོ་ཆེ་ཁ་སང་དུ་རོབ་ལབ་ནང་བཞིན་རེད། གང་ལྟར་ཐོས་བསམ་སློབ་གཉེར་ཞེ་པོ་ཅིག་ཤུགས་ཆེན་པོ་གནང་། ཨེ་ནི། ཁ་སང་ཞུས་པ་ནང་བཞིན་རེད། དེ་དུས་ཨེ་ནི་རྗེ་རིན་པོ་ཆེ་ད་མཁས་པའི་གྲས་ལ་ཡ། ཚང་མས་ཆ་བཞག་གི་ཡོད་རེད། འདི་བྱས་ནས་ཨེ་ནི་གསུང་ཆོས་མང་པོ་གནང་ཡ། བྱས་ནས་གཞུང་མང་པོ་བསྒྲགས་ནས་གནང་ཡ་དེ་འདྲའི་ག་རེ་གཞུང་པོ་ཏི་17་རེད། 17་རེད་ལགས་རེད། ཨེ་ནི། བསྒྲགས་ནས་གསུང་ཡ་དེ་འདྲའི་བྱུང་བ་རེད། བྱས་ཙང་དུས་ཨེ་ནི་གསང་ཕུ་ལ་སོགས་པ་དེ་ཚོའི་གྲས། ཆོས་སྒར་བཤད་གྲྭ་ཁག་དེ་ཚོའི་གྲས་ལ་རྗེ་རིན་པོ་ཆེ་ཕལ་ཆེར་གསུང་ཆོས་རྒྱ་ཆེན་པོ་གནང་ཡ་ཅིག་ཡིན་ནའི་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཕ་གིར་བསྐུལ་བ་ནང་བཞིན་བྱས་ནས་མཐའ་མ་དེ་ཚང་མ་ལ་ཕར་བཞག་བྱས། ཨེ་ནི་དེ་དུས་ཨེ་ནི་རྗེའི་སློབ་མ་དེ་འདྲ་གིས་ད་དེ་ད་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་འདི་བཞག་བྱས་ཨེ་ནི་ ག་སོར་བུ་གའི་བྱ་བྲལ་དུ་ཕེབས་པ་ཡིན་ན་དེའི་དེའི་བློ་ཕམ་ཡོང་གི་རེད། བསྟན་པ་ལ་ཨེ་ནི་གནོད་ཀྱི་རེད་ཟེར་ནས། འོ་དེ་འདྲ་ཞུ་མཁན་བྱུང་བ་རེད། ཨེ་ནི་ཕལ་ཆེར་ཡིན་པ་ཡོད་དེ། རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་རྗེ་རིན་པོ་ཆེ་དེ་དུས་འོ་ག་སོ་རེད། མི་དང་མི་ནང་བཞིན་བཞིན་བཀའ་མོལ་གནང་དེ་འདྲ་ཡོང་གི་ཡོད་རེད། འོ་དེ་དུས་བསྟན་པ་ལ་ཕན་མ་ཕན་ཟེར་དེ་ངས་ཤེས་ཀྱི་རེད། ཨེ་ནི་ད་བྱ་བྲལ་ལ་མ་ཕེབས་ན་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཀྱི་མ་རེད་ཟེར་ནས། འོ་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། བྱས་གང་ལྟར་ད་གཞུང་ཆེན་ཞེ་པོ་ཅིག་གི་ད་འཆད་ཉན་གནང་བྱས་ཡོད་རེད་དེ། ཡིན་ནའི་ད་བསླབ་པ་གསུམ་གྱི་ད་ཉམས་ལེན་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་དེ་དེ་ཡོང་བ་ལས་འཆད་ཉན་ཅིག་ཚིག་ལ་འཇམ་བསྡད་པ་གཅིག་པོ་གིས་ཡོང་གི་མེད་བསྡད་པ་ཅིག་གིས། འོ་འདུག་ཟེར་ནས་ཕེབས་འདུག་ག། བྱས་ཙང་འོ་ད་འདིར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཡང་། ཡོན་ཏན་ཆ་ཙམ་མ་ཟད་དོ། ཅེས་ཨེ་ནི་བྱ་བྲལ་ལ་ཕེབས། བྱས་ནས་ཨེ་ནི་འོ་ད་ཅིག་ཐོས་བསམ་སློབ་གཉེར་ཤུགས་ཆེན་པོ་གནང་ནས་གཞི་རྩ་ཡོད་བསྡད་པ་དེའི་ཐོག་ལ་ཨེ་ནི་ཅིག་སྒོམ་བསྐྱོན་ནས། དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་བསྐྱོན་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཉམས་མྱོང་མཐིལ་ཕྱིན་པ་བུ་གའི་འཁྲུངས་བསྡད་ཡ་དེ་འདྲ་བྱས་ནས་ད་འོ་ཨེ་ནི་དེའི་ཁ་ཐུག་དེ་ཨེ་ནི་འོ་དེ་རྟེན་འབྲེལ་བསྟོད་པ་དེ་གསུངས་པ་རེད་ལ། འོ་ད་ཚིག་དེ་རེད་ཤག། འོན་ཀྱང་འཆི་བདག་ཁར་ཕྱོགས་པས། སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། ད་ག་རེད་པས། རེད། རེད་པས། རེད། ད་དེ་ནས་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞི་གསུང་ཡག་ནས་གསུང་བ་གཅིག་གིས་ཨེ་ནི་གང་ལྟར་བརྟེན་ནས་འབྱུང་བ་ཟེར་ཡག་གི་རྟེན་འབྱུང་གི་ལྟ་གྲུབ་འདིའི་ཐོག་ནས་ཨེ་ནི་ད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེའི་དགོས་པ་དེ་ཨེ་ནི་གང་ལྟར་མཐར་ཐུག་ཨེ་ནི་ང་རང་ཚོའི་གང་ཟག་གི་བདག་འཛིན་མེད་པ་བཟོ་ཡག་ཅིག་དང་བདག་འཛིན་སྤངས་པའི་མྱང་འདས་ཐོབ་ཡག་ཅིག་གི་འོ་ད་དམིགས་ཡུལ་དེ་འདྲ་ཅིག་གི་ཐོག་བདེན་བཞི་བྱས་ནས་གསུངས་བཞག་པའི་སྡུག་བསྔལ་བདེན་པ་དེའི་རྩ་བ་ཀུན་འབྱུང་བདེན་པའི་གཉེན་པོ་ལམ་གྱི་བདེན་པ་རྒྱུད་ལ་སྐྱེས་ནས་དེ་ནས་ཨེ་ནི་འགོག་བདེན་མངོན་དུ་བྱེད་ཡག་ད་ཡོང་གི་འགོག་སྒྲུབ་སྟངས་དེ་འདྲ་ཞིག་གསུངས་པ་རེད། དེ་འདྲ་ཡིན་དུས། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཀྱེ་མའོ། ཁྱོད་ཀྱི་བསྟན་པ་ནི། གང་གི་སྣང་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་གུས། འཕྲལ་དུ་ཨེ་ནི་སྡིག་སྤོང་དགེ་སྒྲུབ་དེ་འདྲའི་གི་ཐོག་ནས་ཅིག་མངོན་མཐོ་སྒྲུབ་ཡག། མདོར་ན་དཔེར་ན་བྱང་ཆུབ་ཀྱི་སེམས་བྱས་ནས་གསུངས་ཡོང་དུས་ཨེ་ནི། ངན་འགྲོའི་ལམ་ནི་བཟློག་བགྱི་ཞིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་གསུང་ཡག་དེ་རེད་ཤག། གང་ལྟར་ཅིག་སེམས་བསྐྱེད་བཟང་པོ་བྱེད་ཡག་དེ་ཨེ་ནི་རང་སྐྱིད་པ། ཨེ་ནི་གཞན་བདེ་བ། ཨེ་ནི་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡག་ཞེ་པོ་ཅིག་རེད། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་བྱང་ཆུབ་ཟེར་ཡག་ཅིག་ཨེ་ནི་ཡོད་པ་དང་ཐོབ་བྱ་བྱང་ཆུབ་ཟེར་ཡག་ཅིག་ཡོད་པ་དང་དེ་ཐོབ་ཐུབ་ཡག་ཟེར་མཁན་དེ་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་བསམ་བློ་བཏང་དགོས་ཀྱི་འདུག་ག། ང་ཚོ་དེ་འདྲ་ཡིན་དུས། ག་པར་སླེབས་སོང་ད། ཀྱེ་མའོ། ཁྱོད་ཀྱི་བསྟན་པ་ནི། གང་གི་སྣང་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། ད་འོ། དེ་ཐབས་ཀྱི་ཅིག་བྱང་ཆུབ་ཀྱི་སེམས་དང་དེ་ཚོའི་གྲས་དེ་ད་རྩོད་པ་ཡང་ཁྱོན་ནས་མི་འདུག་ག། ད་རང་གཅེས་འཛིན་ཉུང་རུ་བཏང་། ཨེ་ནི་གཞན་གཅེས་འཛིན་གྱི་ཐོག་ནས་ཨེ་ནི་བློ་ཡ་ཅིག་འཇམ་རུ་གཏོང་ཡ་ཅིག་བློ་ཞི་དུལ་བཟོ་ཡ་ཅིག་གི་ད་དེ་སུ་གཅིག་གིས་མདོར་ན་དུད་འགྲོ་ཚུན་ཆད་ཀྱིས་དེ་འདྲས་ཀྱི་དཔེ་བསམ་པ་བཟང་པོ་བྱས་ཏེ་དུད་འགྲོ་ཚུན་ཆད་ཀྱིས་དགའ་མོས་བྱས་ཤིག་མ་གཏོགས་དེའི་རྩོད་པ་ཡོང་ཡ་ཁྱོན་ནས་ཡོད་མ་རེད་པ་ད། ད་རྩོད་པ་ཡོང་ཡ་དེ་ལྟ་གྲུབ་ཀྱི་ཐོག་ལ་ཡ་ཨེ་ནི་འདྲ་མི་འདྲའི་ད་རྩོད་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་ཨེ་ནི་ལྟ་གྲུབ་ཀྱི་ལན་ཨེ་ནི། རྟེན་འབྲེལ་གྱི་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེའི་ཐོག་ནས་མ་ཨེ་ནི་བདག་མེད་པའི་དོན་དག་དང་འགྲེལ་བཤད་བརྒྱབ་ཡོང་དུས་ཨེ་ནི་ད་དེ་རྩོད་པ་ཡོང་ཡ་རྩོད་པ་ཚང་མ་ལོ་ག་སོ་རུ་ཕ་གིའི་གནོད་པ་ཅིག་ཚུགས་ཡ་མེད་པ་ཅིག་གསལ་པོ་ཤར་རེད་ཤག། ཨེ་ནི། ཞེས་ཆོས་རྣམས་སྟོང་པ་ཉིད་ཀྱི་རང་བཞིན་རེད། སྟོང་པའི་རང་བཞིན་རེད། ཨེ་ནི་རྙེད་ཡ་ཡོད་མ་རེད་ཟེར་ལབ་པ་ཙམ་ཡིན་ན་འགྲིག་ཡ་མི་འདུག་ག། རྟེན་ཅིང་འབྲེལ་བར་འབྱུང་བ་རེད་པ་ཟེར་ནས་འདུག་བཤད་ཡོང་དུས་མེད་པ་ཡང་མིན་པ། སྣང་བ་ལྟར་དུ་གྲུབ་བསྡད་པ་རང་གི་ངོས་ནས་ཡོད་པ་ཡང་མིན་པ། འདི་བཤད་ཡོང་དུས་ཞེ་པོ་ཅིག་ད་ཟབ་པོ་རེད་ཤག་དེ་འདྲ་ཡིན་དུས་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ། གནས་སྐབས་ད་ག་སོགས་རེད། ད་མངོན་མཐོ་ཐོབ་ཡག་ད་ད་གིན་ཞུས་ནང་བཞིན་རེད། ཨེ་ནི་མཐར་ཐུག་ངེས་ལེགས་ཐོབ་ཡག་ཨེ་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ལས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུང་འདི་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་། བཅོམ་ལྡན་འདས་ཁོ་རང་གི་ད་མཛད་པ་རྣམ་ཐར་དུ་ཞིབ་འཇུག་བྱས་ཡོང་དུས་ཙང་ནས། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུ་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་སྐལ་བ་ཞན། ད་རྗེ་རིན་པོ་ཆེ་ཨེ་ནི་གང་ལྟར་བཅོམ་ལྡན་འདས་སྐུ་ངོ་མ་མཇལ་ཡག་གི་ཁོ་དུས་ཚོད་ད་ཆགས་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ཁྱོད་ལས་མ་ཐོས་སྐལ་བ་ཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། ད་དེ། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་རྨས། དཔེར་ན་ང་རང་ཚོ་ཆ་བཞག་ནས་ཨེ་ནི་བཅོམ་ལྡན་འདས་མཇལ་མྱོང་ཡོད་མ་རེད། བཅོམ་ལྡན་འདས་ཞབས་ཟིན་ཡོད་མ་རེད། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཉིད་འདི་གི་ཞབས་ཟིན་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་འདི་ཉིད་འདི་གི་གསུངས་བཞག་པའི་ལེགས་བཤད་འདི་ཉིད་འདི་ང་རང་ཚོའི་བཀའ་འགྱུར་བསྟན་འགྱུར་འདི་ཉིད་འདི་ད་མཇལ་ཡོད་རེད་པ་ད། ད་གང་ལྟར་བཅོམ་ལྡན་འདས་ཀྱི་ད་བཀའ་འགྱུར་ཤེར་ཕྱིན་གྱི་མདོ་འདི་ཉིད་འདི་གང་ལྟར་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཏུ་ཆགས་བསྡད་པ་རེད་པ་ད། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ལྟ་བུ་ཆ་བཞག་ན། ཀླུ་སྒྲུབ་ཁོ་རང་གི་པའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཏན་ཏན་ཆགས་བསྡད་ཡོད་རེད། ས་ད་གཞུང་འདི་ཡི་འདི་ང་རང་ཚོ་གཞུང་འདི་ཡི་འདི་འདི་ང་ཚོ་བོད་པ་ཚོ་ལེགས་སྦྱར་སྐད་འབྲུ་གཅིག་བོད་ཀྱི་ཆད་ལྷག་མེད་པ་བོད་ཡིག་ནང་ལ་བསྒྱུར། བོད་སྐད་ནང་ཚུར་བསྒྱུར། ད་ང་ཚོས་སྐད་གཞན་དག་བསླབ་མི་དགོས། བོད་སྐད་རང་གི་ཐོག་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་འདི་ཡི་འདི་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་གིས། ད་ལྟ་ང་ཚོ་དངོས་གནས་དྲང་གནས་སྔོན་གྱི་ཆོས་རྒྱལ་ལོ་པཎ་འདི་ཡི་འདི་བཀའ་དྲིན་དྲན་དགོས་རེད་ཤག་ཁོ་རང་ཚོས་དཀའ་ལས་ཞེ་པོ་བརྒྱབ། ཨེ་ནི་མཁན་ཆེན་ཞི་བ་འཚོས་ང་ཚོ་ངོ་སྤྲོད་གནང་ནས། ད་དེའི་ཐོག་ནས་ད་ང་ཚོ་བཀའ་འགྱུར་བསྟན་འགྱུར་འདི་ཡི་འདི་ད་ང་ཚོ་སངས་རྒྱས་པའི་ཆོས་ཀྱི་ཁུངས་གཏུགས་ས་དེ་འདི་ད་གཞུང་འདི་ཡི་འདི་རེད་པ། ཨ་ནི་བོད་ཀྱི་མཁས་པ་ཚོས་འོ་ད་གཞུང་མང་པོ་བརྩམས་བཞག་པ་དེ་དེ་ཨ་ནི་ཡང་ཅིག་བོད་ཀྱི་དཔྱད་པ་གནང་པའི་ཁ་ཐུག་ལ་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ནང་གི་གཞུང་དེ་ཚོ་གུང་བསྒྲིགས་ནས་ཨ་ནི་དཔྱད་པ་གནང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཞེ་པོ་ཅིག་རེད་ཤག་བྱས་ཙང་ད། བཅོམ་ལྡན་འདས་སྐུ་ངོ་མ་མཇལ་ཡོད་མ་རེད་དེ། ཡིན་ནའི་ཁོང་གིས་ད་གསུངས་བཞག་པའི་གསུང་དེ་ཚོ་ང་ཚོ་མཇལ་ཐུབ་ཀྱི་ཡོད་རེད། སོ་སོའི་སྐད་ཡིག་གི་ཐོག་ནས་མར་སློབ་སྦྱོང་བྱེད་ཡག་ཡོད་བསྡད་པ། ཨེ་ནི་དེ་ནས་མཁས་པའི་དབང་པོ་ཚོས་ད་གཞུང་ཨེ་ནི་མང་པོ་ཕ་གི་དཔྱད་བསྡུར་བྱེད་ཡག་ཡོད་བསྡད་པ་ཅིག་གིས་ད་ང་ཚོ་འདི་འདྲ་ཅིག་གིས་ག་སོར་གོ་སྐབས་ཡོད་བསྡད་པ་ཡིན་དུས་ཙང་ནས། དཔེར་ན་རིགས་ཚོགས་རུ་བལྟས་པ་ཡིན་དུས་ཙང་ནས་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་འདི་འདྲ་ཞིག་ཡོད་ཡིན་པར་ད་བསམ་པ་ཅིག་སེམས་ལ་ཡ་ཅིག་དོན་སྤྱི་ཅིག་ཤར་བྱས། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་མར་མཇལ་ཡོང་དུས་ཙང་ནས། ད་སྟོན་པ་ཐུབ་པའི་དབང་པོ་དགེ་སློང་ཕལ་པ་ཞིག་གི་རྣམ་འགྱུར་འདི་འདྲ་ཅིག་གིས་ད་ལྷུང་བཟེད་བསྣམས། བཅོམ་ལྡན་འདས་ཀྱི་ཕྱག་མཛོད་ཡོད་མ་རེད། གཉེར་པ་ཡོད་མ་རེད། བྱས་ནས་ཁོ་རང་ཞབས་ད་མ་ཨེ་ནི་ལྷུང་བཟེད་བསྣམས་འདུག་སེ་ཕེབས་མཁན་ཞིག་རེད་འདུག་ག་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིན་དེ་ད་འོ་ད་ཅེས་གང་ལྟར་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་པའི་དགེ་སློང་འདོད་ཆུང་ཆོག་ཤེས་བྱས་ནས་ཕེབས་བཞག་མཁན་ཅིག་ང་རང་ཚོ་བོད་ལ་ཡང་ཨེ་ནི་རིམ་པས་རིམ་པས་ཀྱི་ད་ཅིག་བླ་ཆེན་དཔོན་ཆེན་ཚོས་ཨེ་ནི་ཅིག་སྲིད་དབང་གི་བདག་ཐོབ་ཅིག་འདུག་སེ་སླེབས་བྱས་ཡོང་དུས་ཨེ་ནི་བླ་བྲང་ཨེ་ནི་ཕྱག་མཛོད་ཨེ་ནི་ཅིག་གཉེར་པ་ཟེར་ཡ་རོ། འོ་ད་དེ་ཚོ་གྲས་དེ་ཨེ་ནི་ཁོ་རྒྱ་ཆེན་པོ་ཅིག་སླེབས་བསྡད་ཀྱི་འདུག་ག་ ཅིག་བླ་ཆེན་དཔོན་ཆེན་ཚོ་ཅིག་ད་དཔོན་ཆེན་ཚོར་ཆགས་ཡོང་གི་འདུག་ག། འོ་ད་ཅིག་ད་ང་རང་ཚོ་ཁོ་སྤྱི་ཚོགས་ཀྱི་ཁོ་ཤུགས་རྐྱེན་ཐེབས་བྱས་དེ་འདྲའི་བྱུང་ཤག། ད་དེ་གང་ལྟར་བཅོམ་ལྡན་འདས་ཁོ་རང་གི་ད་གནང་སྟངས་དེ་ཡི་དེ་བྱས། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་ཀྱི་གནང་སྟངས་དེ་ཡི་དེ་བློ་ལ་ཤར་བ་བྱས་ནས། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་ཤིན་ཏུ་དམན། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་འདི་ཡང་མི་མཁས་པས། མི་མཁས་པས་མི་ཡ་བཅད། ཨ་ནི་མཁས་པ་ཟེར་ཕལ་ཆེར་མ་རེད་ད། མི་མཁས་པ་མཁས་པ་དང་མི་མཁས་པ་དགག་ཚིག། ལུགས་བཟང་འདི་ཡང་མི་མཁས་པས། སྐྱེ་བོས་འབད་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། འབད་པ་མཛའ་བྱས་ནས། ཨོ་ཙ། ཅིག་ག་སོགས་རེད་པ་གི། འཛིང་བསྡད་མཁན་ཅིག་གིས། ཨོ་དེ་འདྲ་བྱས་རེད་དེ་གསུང་གི་འདུག། འབད་པ་མཛའ་བཞིན་རྣམ་པ་ཀུན་ཏུ་འཛིན་པར་བྱེད། རྒྱ་གར་གྱི་མཁས་པ་ཚོས་ནས་དཔེར་ན་ཀླུ་སྒྲུབ་ཀྱི་རྗེས་འབྲང་གཅིག་གྱུར་ནང་ལས་ཨེ་ནི་གཅིག་གི་གསུང་སྟངས་མི་འདྲ་མི་འདྲ་དེ་འདྲ་ཕྱེ་ནས་ཨེ་ནི་ཐལ་རང་གཉིས་ལུགས་སུ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་དབུ་སེམས་ངེས་ལ་གཉིས་ཡོང་གི་ཡོད་རེད། ད་འདུག་ཟེར་ནས་རྒྱ་གར་མཁས་པའི་དཔེར་ན་གཞུང་ཨེ་ནི་ཅིག་མི་མཐུན་པ་མི་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡ་ཅིག་ད་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས། དེ་ཚེ་རང་གཞན་དད་པ་ཡིས། འོ་དེ། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། ད་གཞུང་གོང་འོག་གཞུང་གཅིག་ད་དེ་ངའི་བླ་མས་གསུང་གི་འདུག་ཟེར་རོ། རྐྱང་རྐྱང་མེད་པ་བྱས། ད་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ཚོ་ཚང་མ་ལོག་གཟིགས་བྱས། ཨེ་ནི་དཔྱད་བསྡུར་གནང་ཡག་ཅིག་གནང་འདུག་ག། ས་དེ་འདྲ་ཡིན་དུས། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་དད་པ་ཡིས། དེའི་གཞན་དེ་ཕལ་ཆེར་ཕྱི་རོལ་མུ་སྟེགས་པ་ལ་སྦྱར་ཆོག་གི་མི་འགྲོ་སྟེ། ཨ་ད་དེ་ཕལ་ཆེར་རང་སྡེ་དེ་དབུ་མ་པ་བྱས། གཞན་སྡེ་དེ་ཨ་ནི་སེམས་ཙམ་པ་བྱས། ཨ་ནི་དབུ་མ་པའི་ནང་ལ་ཨ་ནི་དབུ་མ་ཐལ་རང་གཉིས། འོ་ད་དེ་ཚོའི་གྲས་དེ་ཕལ་ཆེར་གོ་གི་མེད་འགྲོ་བསམ་གི། དེ་ཚེ་རང་གཞན་དད་པ་ཡིས། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ད་འོ་ན་རྒྱ་གར་མཁས་པ་པའི་གཞུང་ཨ་ནི་མང་པོ་མཛད་ནས་ཨ་ནི་ཡོད་བསྡད་པ་དེ་ཚོའི་དེ་གི་ད་ཅིག་དགོངས་པ་བཞེས་སྟངས་རུ་མི་འདྲ་མི་འདྲ་ཅིག་འདུག་སེ་ཡོང་བསྡད་ཡ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བཅོམ་ལྡན་འདས་རང་གིས་ཐག་བཅད་ནས་གསུངས་ཚར་རེད། ད་དེ་སྟོང་ཞིང་བདག་མེད་པ་ཟེར་དེ་གི་གོ་བ་རུ་ཕར་གཏིང་ཟབ་པོ་ཅིག་གི་ཐོག་ལ་འདུག་སེ་དགོངས་པ་བཞེས་ཡོང་དུས་ཨ་ནི་སེམས་ཙམ་པའི་ལྟ་གྲུབ། ཨ་ནི་དབུ་མ་པའི་ལྟ་གྲུབ། དབུ་མ་པ་ནང་གསེས་ཀྱི་ཐལ་རང་གི་ལྟ་གྲུབ། ད་གིན་ཡང་དེ་ཞུས་པ་ནང་བཞིན་རེད། འདུག་སེ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ད་འདི་ན་ནས་ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་ཚེ། ད་གང་ལ་རྟག་ཆད་ཀྱི་མཐའ་མཐའ་དག་དང་བྲལ་ནས་དེ་འདྲའི་གི་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད། ཨེ་ནི་དབུ་མའི་ལྟ་བ། མཐའ་མཐའ་དག་དང་བྲལ་བསྡད་མཁན་དེ་འདྲའི་གི་ད་དབུ་མའི་ལྟ་བ་དེ་ཨེ་ནི་ལུང་གིས་ཟིན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ། ད་དེ་ཀུ་མུ་དའི་ཚལ་ལ་ཡ་དཔེ་ཆ། ད་ཀླུ་སྒྲུབ་ཀྱི་གཞུང་བསམ་གྱིས་མི་ཁྱབ་པ་མཛད་ནས་ཡོད་བསྡད་པ་དེའི་དེ་ཀླུ་སྒྲུབ་ཀྱི་རྗེས་འབྲང་ཨེ་ནི་སློབ་དཔོན་ལེགས་ལྡན་དང་། ད་ག་ནང་བཞིན་གྱི་ཨེ་ནི་ལ་སོགས་པ་ད་ག་ད་དེ་འདྲ་གི་ཨེ་ནི་མཁས་པའི་དབང་པོ་མང་པོ་ཡོད་རེད། དེའི་ནང་ཚན་ནས་ད་དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུག་པའི་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། ཟེར་ད་དེ་རེད་ཤག། ཀླུ་སྒྲུབ་ཀྱི་གཞུང་ལུགས་པའི་ཀུན་ལྡན་ཨེ་ནི་ཀུ་མུ་དའི་ཨེ་ནི་ཚལ་ལྟ་བུ་དེ་ལ་ཡ། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གི་མཚན་ལ་ཡང་ཟླ་བ་ཟེར། ཙནྡྲ་ཀིརྟི་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་ཚོ་ཟླ་བ་ལ་དཔེ་བཞག་ནས་ཨེ་ནི། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བྱས་ནས་ད་འདི་ དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་རྩ་བ་ཤེས་རབ་ཀྱི་ཨེ་ནི་དོན་འགྲེལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ། ཚིག་འགྲེལ་ཚིག་གསལ་ཟེར་ནས་ད་གཞུང་འདི་ཧ་ལས་པ་རེད་ཤག་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ། ཨེ་ནི་ང་དུས་དུས་ལ་དེ་ཀློག་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་རེད་ཤག་དེ། ས་དེ་འདྲ་ཡིན་དུས། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། ད་རྗེ་བཙུན་རེད་མདའ་བ་ལ་སོགས་པ་དང་། ཨེ་ནི་མི་ཡི་རྟེན་ཅན་གྱི་བླ་མ་རེད་མདའ་བ་ལ་སོགས་པ་དང་། ཨེ་ནི་ཅིག་ལྷ་ཡི་ད་ག་ད་ག་ཚོད་ཡི་དམ་ལྷ་ཡི་པའི་རྣམ་པ་ལ་ཨེ་ནི་རྗེ་བཙུན་འཇམ་དབྱངས་ལ་སོགས་པ། འོ་དེ་འདྲས་ཀྱི་བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། གཞུང་མང་པོ་ལ་སྦྱངས་ནས་ཨེ་ནི་ཏོག་ཙམ་ཞེ་ས་མ་ཞུ་བའི་ད་ཅིག་གོ་ཁག་པོ་རུ་ཅིག་ད་ཅིག་ཨེ་ནི་ཚོད་མ་ཐིག་པའི་བཟོ་འདྲ་པོ་ཅིག་དེ་འདྲའི་ཅིག་ཡོད་བསྡད་པ་དེ་ཨེ་ནི་ཟླ་བ་གྲགས་པའི་ཨེ་ནི་གཞུང་འདི་གིས་ཞེ་པོ་ཅིག་ཕན་སོང་ཟེར་ཏེ་གསུང་གི་ཡོད་རེད་ད། བླ་མའི་དྲིན་གྱིས་མཐོང་བའི་ཚེ། ཨེ་ནི་ཁ་སང་ཞུས་པ་ནང་བཞིན་རེད། བསགས་སྦྱང་གནང་ནས་དེ་འདྲའི་གི་ཐོག་ནས་ཨེ་ནི་གཞུང་ཆེན་མོ་ལ་གཟིགས། བསགས་སྦྱང་གནང་། ཨེ་ནི་ལྷ་དང་བླ་མ་ལ་ཡང་གསོལ་བ་བཏབ། དེ་འདྲའི་གི་པའི་རྒྱུ་ཚོགས་མང་པོ་འཛོམས་པའི་ཐོག་ནས་དེ་ཁོ་ན་ཉིད་ཀྱི་ཡིན་ལུགས་དཔྱིས་ཕྱིན་པ་ཅིག་དགོངས་པ་རྟོགས་ནས། ཐེ་ཚོམ་གྱི་དྲ་བ་པའི་ཚང་མ་ལ་བསལ་ནས། འོ་ཡོང་དུས་ཙ་ནས་ཨེ་ནི་བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བརྗོད། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། སྐུ་མཚན་དང་དཔེ་བྱད་ལ་སོགས་པ། ཨེ་ནི་གསུང་དབྱངས་ཡན་ལག་60་ཟེར་ནས་ཡོད་རེད། དེ་ཡིན་ན་གཙོ་བོ་གཙོ་བོ་དེ་གསུང་གི་མཛད་པ་དེ་རེད། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། ཨེ་ནི་དེའི་ནང་ནས་མཛད་པ་མཆོག་ཡིན། དེ་ཡང་ནི་ཨེ་ནི་གནས་ལུགས་མཐར་ཐུག་མ་བསྟན་མཁན་གྱི་ད་གཞུང་འདི་ཡིན་ཏེ། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བརྗོད། ད་དེ་ནས་གཞུང་འདིའི་མཛད་པ་པོ་ཁོ་རང་ག་འདྲ་ཅིག་རེད་ཟེར་ལབ་ན། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། ད་རྗེ་རིན་པོ་ཆེ་ཨ་ནི་ཕ་ཡུལ་ནས་ཡར་ཕལ་ཆེར་རེད་མདའ་བ། རེད་མདའ་བ་མ་རེད་མ་རེད། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨ་ནི་དབུས་ལ་ཡར་རྒྱུགས། ཨ་ནི་དབུས་ལ་དཔེ་ཆ་ལྟ་སྟངས་དེ་ཡིན་དེ་རྦད་དེ་ཚིགས་བཅད་ཅིག་མར་གསུངས་འདུག་ག་ཨ་ནི་རྗེ་རིན་པོ་ཆེ་རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཡིན་པ་ཡོད། བྱས་ཨ་ནི་ཚིགས་བཅད་མར་ཐུགས་ལ་ཡར་དྲན་པ་དེ་དེ་མར་གསུངས། ད་དེ་མར་ཚིགས་བཅད་བརྗོད་དུས་དེ་དྲན་གྱི་མི་འདུག་ཟེར་གསུངས་ནས། ཡིན་ནའི་གང་ལྟར་ཨ་ནི་དེ་དོན་གྲུབ་རིན་ཆེན་གྱིས་པའི་བཀའ་སློབ་ཇི་ལྟར་གནང་བ་ནང་བཞིན་ཅིག་གིས་ཨ་ནི་ཁོ་རང་གིས་ཨ་ནི་པའི་ལག་ལེན་བཀལ་བཞག་ཟེར་འདི་འདྲ་གསུངས་འདུག་ག་རྣམ་ཐར་དད་པའི་འཇུག་ངོགས་ཡིན་པ་ཡོད། ཨ་ནི་དབུས་ལ་ཡར་ཕེབས་ནས་ད་དེའི་ཚེ་དེའི་དུས་ཀྱི་ད་འབྲི་གུང་གི་ག་རེ་ད། ཤིང་རྔ་བ། སྐྱོབ་པ་འཇིག་རྟེན་མགོན་པོ་རེད་པས། མ་རེད། ཤིང་རྔ་བ། ག་ཤིང་རྔ་བ། ག་རེ་ཟ། ཤིང་རྔ་བ། ཨོ། བྱས། ཤིང་རྔ་བ་ཟེར་ག་རེ། ཤིང་མ་རེད། སྤྱན་སྔ་བ། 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 ཨོ། དེ་ཁམས་སྐད་རེད་དེ། འབྲི་གུང་སྤྱན་སྔ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་དེའི་ནང་ནས་གཙོ་བོ་རུ་དེ་ཨ་ནི་དེ་རེད། རེད་མདའ་བ། ས་སྐྱའི་མཁས་པ་རེད་མདའ་བ། འོ་ད་བྱས་ནས་དེའི་ཚེ་དེ་དུས་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་སྐྱེས་བུ། ཨེ་ནི་རྙིང་མར་ཆ་བཞག་ན་ལྷོ་བྲག་གྲུབ་ཆེན། དེ་མི་འདྲ་རེད་ཤག་ལྷོ་བྲག་གྲུབ་ཆེན་ཞུས་ལན་བདུད་རྩི་ཕྲེང་བ། རེད། ཨོ། བྱས་ནས་ག་ཞུས་ལན་བདུད་རྩི་སྨན་མཆོག་ཨོ། ཞུས་ལན་བདུད་རྩི་སྨན་མཆོག་བྱས་ནས་འོ་ད་འདི་ཨེ་ནི་ལྷོ་བྲག་གྲུབ་ཆེན་ཨེ་ནི་ཕྱག་རྡོར་རྒྱུན་དུ་ཡང་ཞལ་གཟིགས་མཁན་ཆགས་བསྡད་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་དང་འཇམ་དཔལ་དབྱངས་ཞལ་གཟིགས་བྱས། ཨེ་ནི་ལྷོ་བྲག་གྲུབ་ཆེན་ཨེ་ནི་བྱས། ཨེ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་རྗེ་རིན་པོ་ཆེ་དེ་ཞལ་འཛོམས་པའི་ཁ་ཐུག་ལ་ཡ་རྗེ་རིན་པོ་ཆེ་གིས་ལྷོ་བྲག་གྲུབ་ཆེན་ཕྱག་རྡོར་གྱི་ཡོད་བསྡད་པ་ཅིག་གིས་གཟིགས། ཨེ་ནི་ལྷོ་བྲག་གྲུབ་ཆེན་གྱིས་རྗེ་རིན་པོ་ཆེ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཁ་ཐུག་སྐུ་ཅིག་འདུག་ཡོད་བསྡད་པ་ཅིག་གིས་ཨོ་འདུག་གཟིགས་པ་རེད། བྱས་ཨེ་ནི་ ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་ད་ཞུས་ལན་སྨན་མཆོག་བདུད་རྩིའི་ཕྲེང་བ་ཟེར་ཡ་དེ་ནང་ལ་ཨ་ནི་རྫོགས་ཆེན་གྱི་ཆོས་སྐད་མང་པོ་ཐོན་ཡོང་གི་འདུག་བ། ངས་དེ་ཞིབ་ཕྲ་ཞིག་མཇལ་མྱོང་། བྱས་ཙང་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་ད་དེའི་ཚེ་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གཞུང་འདི་ཡི་དེ་ཨ་ནི་རྗེ་རིན་པོ་ཆེ་གིས་གཟིགས་བྱས། ཡང་གཞུང་གཟིགས་ནས་སྐྱབས་སུ་མཆི་ཟེར་དེ་གཅིག་པོ་མིན་པ་བྱས། དཔྱད་པ་བྱས་བྱས། རྒྱ་གར་མཁས་པའི་གཞུང་ལ་ཡིན་ནའི་རྗེ་རིན་པོ་ཆེ་གིས་ཞུ་དག་གནང་གི་ཡོད་རེད། ཞིབ་འཇུག་གནང་གི་ཡོད་རེད། བོད་ཀྱི་མཁས་པ་ཚོའི་གཞུང་ལ་ཡང་འདུག་ཞུ་དག་གནང་ནས། མི་དང་། ཆེས་ཞིབ་ཅིག་རེད་ཤག་འདུག་ཟེར་ན་ད་བསྟན་པའི་དག་ཐེར་ངོ་ཐོག་དེ་ད་འདུག་སེ་གནང་འདུག་ག་གཞན་དང་མི་འདྲ་ཅིག་གིས་ཨ་ནི་ཁོ་རང་གི་གསུང་རྩོམ་འདི་ཡི་དེ་སྤུས་དག་པོ་ཞེ་པོ་ཅིག་རེད། གྲངས་ཀ་པོ་ཏི་18་རེད། ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་པོ་ཏི་25་རེད། ངས་བུ་སྟོན་ཐམས་ཅད་མཁྱེན་པའི་གསུང་མགུར་དེ་ཆ་ཚང་མཇལ་མྱོང་། ཨ་ནི་ཅིག་ཆོ་གའི་སྐོར་མང་པོ་ཞེ་པོ་ཅིག་གཞན་གཞུང་རང་དེ་གཞུང་ཆེན་གྱི་བཤད་པ་དེ་ཉུང་ཉུང་རེད། ད་ག་ནང་བཞིན་གྱི་ཨ་ནི་ས་ཆེན་གོང་མ་རྣམ་ལྔའི་གཞུང་འདི་ཚོ་གྲས་དེ་ངས་ཆ་ཚང་མཇལ་མྱོང་། མི། ཨ་ནི་སྔགས་སྐོར་ལ་ཕལ་ཆེར་མང་པོ་རེད། ད་ལམ་འབྲས། ཚོགས་བཤད་དང་ལམ་འབྲས་སློབ་བཤད། འོ་ད་དེ་ཚོ་གྲས་བྱས་ནས་ཞེ་དྲག་ཡག་པོ་ཡོད་རེད། སྣང་གསུམ་རྒྱུད་གསུམ་ཟེར་ཡ་དེ་ཚོ་གྲས་དཔེ་ཡག་པོ་རེད་ད། ག་ལམ་རིམ་དེ་གཅིག་པ་རེད། བྱས་ད་དེ་ནས་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་ག་ས་དེ་བླ་མ་དེ། འབྲུག་པ་ཀུན་ལེགས། ཨོ། ཨོ། རེད། འབྲུག་པ་པདྨ་དཀར་པོ། འབྲུག་པ་པདྨ་དཀར་པོ། འབྲུག་པ་པདྨ་དཀར་པོའི་གསུང་ཡང་མང་པོ་ཡོད་རེད། པོ་ཏི་མང་པོ་འདུག་ངས་དེ་ཆ་ཚང་མཇལ་རེད། ཞེ་དྲག་ཡག་པོ་འདུག་བྱས་ཙང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་དབང་པོ་ཚོས་དངོས་གནས་དྲང་གནས་ཀྱི་དཔེ་གཞུང་མང་པོ་ཞེ་དྲག་མཛད་ཤག་ཡིན་ནའི་ད་འདུག་སེ་མར་བསྡུར་བྱས། དཔྱད་བསྡུར་བྱས་འདུག་སེ་ཡོང་དུས་རྗེ་རིན་པོ་ཆེ་གི་གསུང་པོ་ཏི་18། གྲངས་ཀ་མང་པོ་སྐད་མ་རེད་དེ། ཡིན་ནའི་ཞེ་པོ་ཅིག་སྤུས་དག་པོ་རེད་འདུག་ག་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ཨ་ནི་རྗེ་རིན་པོ་ཆེ་རང་གི་གསུང་འབུམ་པོ་ཏི་18་ཀྱི་ནང་ནས་སྐུ་ཚེ་སྟོད་ལ་མཛད་པ་དང་སྐུ་ཚེ་སྨད་ལ་མཛད་པ་དེ་ཚོ་གྲས་ཡང་མི་འདྲ་ཐོན་ཡོང་གི་འདུག་ག་དཔེར་ན་ལེགས་བཤད་གསེར་ཕྲེང་ལྟ་བུ་ཆ་བཞག་ན། སྐུ་ཚེ་སྟོད་ལ་མཛད་པ་རེད། ཨ་ནི་ཅིག་ལྟ་བའི་སྐོར་དེ་འདྲ་ག་རོ་ཅིག་དགོངས་པ་རབ་གསལ་ནང་གསུངས་པ་དེ་ཚོ་དང་ཏོག་ཙམ་མི་འདྲ་ཡོད་བསྡད་པ་ཅིག་འོ་དེ་འདྲ་རེད། ཚུལ་དེ་འདྲ་ཡིན་དུས་འོ་ད། འོ་དེ་དེ་ག་ས། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ད། གཞུང་འདི་ཡི་དེ་གཟིགས་ནས་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། བྱ་བྲལ་ལ་ཕེབས་ནས་དཔེ་དཔྱད་སྒོམ་འཇོག་སྒོམ་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་འདུག་སེ་གནང་ནས་མདོ་སྔགས་ཀྱི་བསྟན་པ་ཡོངས་རྫོགས་ལ་ཡ་འོ་ད་ཐོས་བསམ་སྒོམ་པ་ཡ་མ་བྲལ་བའི་ཐོག་ནས་ཉམས་བཞེས་གནང་ནས། གནང་མཁན་ཞིག་ཡིན་དུས་རྣལ་འབྱོར་སྤྱོད་ལ་བརྩོན་པ། དེ་ལྟ་བུའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཡ། ད་དེའི་གཞུག་དེ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་ཞིང་དམ་པས་འཛིན་པའི་རྒྱུར་བསྔོ། ཕན་མཛད་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་འོ་ད་དེ་རེད་ཤག་ཅིག་དེ་སྟོན་པ། ཨ་ནི། གང་ཟག་ད། དེ་རྩ་ཆེན་པོ་རེད་ཟེར་གཅིག་པོ་མིན་པ་བྱས། སྟོན་པ་གང་སྟོན་པ། ད་སྟོན་པ་གང་དང་གང་གིས་གསུངས་བཞག་པའི་གསུང་དེ་ལ་དཔྱད་པ་བྱས་ནས་ཞིབ་འཇུག་བྱས་ནས་དཔྱད་བསྡུར་བྱས་པའི་ཁ་ཐུག་ལ་ཨ་ནི་མི་འདྲ་བ་ཞིག་མཐོང་ཡོང་དུས་ཙང་ནས་ཨ་ནི་འདི་དངོས་གནས་ཅིག་སྟོན་པ་བླ་ན་མེད་པ་ཆགས་ཡོང་བ་ཡིན་དུས། འདི་ངན་རྟོག་རླུང་གིས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར། ཟེར། ཆོས་ལུགས་གཞན་དག་མི་ཁམས་དང་མོས་པ་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་གསུང་གི་འདུག་ག་ཟེར། དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཁག་གི་སྟོན་པ་ཚོས་སོ་སོ་སོའི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་གསུངས་བཞག་པ་ཅིག་ཆགས་ཡོང་དུས་ཙང་ནས། དེའི་རིགས་མི་མང་པོ་ལ་ཕན་གྱི་ཡོད་རེད། ཨ་ནི་མི་ལ་ཕན་ཡག་དོན་དག་ལ་གསུངས་བཞག་པ་རེད། ཨ་ནི་ཚང་མ་ལོག་ལ་དཔེ་ རྗེས་སུ་ཡི་རང་བྱེད་ཡག་རེད་ད། ཅིག་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་པ་ཡིན་ན་ཨེ་ནི་ནང་པ་རང་ནང་པ་ནང་ཚགས་ནང་ལ་ཡིན་ནའི་ད་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་ཡོང་ཡག་དེ་འདྲ་ཡོང་གི་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་གང་ལྟར་མིན་འཛམ་བུ་གླིང་འདིའི་སྒང་གི་སྟོན་པ་ཚང་མ་ལོག་གི་ད་མི་ལ་ཡང་ཕན་ཐོགས་ཡོང་བསྡད་ཡག་ཅིག་ཨེ་ནི་ལྟ་གྲུབ་འདྲ་མི་འདྲ་འདི་གདུལ་བྱའི་ཁམས་དང་མོས་པ་དང་དུས་དང་ཨེ་ནི་དུས་དང་གནས་དང་ཨོ་དེ་འདྲ་གི་ད་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེ་དང་བསྟུན་ནས་ཨེ་ནི་གསུང་སྟངས་མི་འདྲ་མི་འདྲ་ཡོང་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཨོ་ད་འདི་ཅིག་དེ་ནང་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་རེད་འདུག་བ། དེ་འདྲ་ཡིན་དུས། ཕན་མཛད་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་ནས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་འདིར་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། ད་དག་མ་རེད། ལགས་རེད། ད་རྟེན་འབྲེལ་བསྟོད་པ། བཤད་ལུང་། ད་བསྡུས་བསྡུས་ཅིག་ཞུས་ཟིན་པ་བྱས། ཡ་ད་དྲི་བ་ཡིན་ད། ལར་ཆེན་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་འབྲེལ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། དེ་རིང་གི་བཀའ་འདྲི་ཞུ་ཡག་གི་ཐོག་མ་དེ་ལ་ས་རཱ་མཐོ་སློབ་ཀྱི་སློབ་མ་སྐལ་བཟང་ཐེག་མཆོག་ལགས་ཡིན། སྐལ་བཟང་ཐེག་མཆོག་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། འདུག་སེ་ཉིད་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བ་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་འདུག་སེ་ཉིད་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་གུས་ཕྱག་སྔོན་དུ་གཏོང་བའི་སྒོ་ནས། ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་དེ་ནས་ང་རང་གི་བཀའ་འདྲི་ཞིག་ཕུལ་ཆོག་པ་ཞིག་ང་རང་གི་དྲི་བ་དེ་ག་རེ་ཡིན་ཟེར་ན། དེ་ནི་འགྲོ་བ་མི་ཚང་མ་བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པའི་གཅིག་མཚུངས་ཡིན་ན་ཡང་སྤྱོད་འཇུག་ནང་ནས་སྡུག་བསྔལ་འདོད་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཞེས་དང་། མངོན་པ་ཀུན་བཏུས་ལས་སྡུག་བསྔལ་ཕུང་པོ་འབའ་ཞིག་གོ་ཞེས་གསུངས་པ་ནང་བཞིན་གྱི་མདོར་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་རང་རྒྱལ་གཞན་ཕམ་ཕྲག་དོག་འགྲན་སེམས་བསམ་སེམས་དང་རེ་དོགས་ཀྱིས་ཕོངས་ནས་མདོར་ན་སྡུག་བསྔལ་འབའ་ཞིག་གི་གནས་ནས་ཡོད་པའི་སྡུག་བསྔལ་དེ་དག་ཞི་ཐབས་དང་དེ་རིང་ནང་སེམས་ཀྱི་བདེ་སྐྱིད་ཡོང་ཐབས་དང་དེ་རིང་སོ་སོ་སེམས་པ་མ་སྐྱིད་པ་ཡོང་སྐབས་སུ་དེ་ས་ཞི་ཐབས་སྒོ་ནས་དེ་དག་གདོང་ལེན་ག་འདྲ་བྱེད་དགོས་མིན་སྐོར་ནས་བཀའ་སློབ་ལམ་སྟོན་ཡོད་པ་མཁྱེན་མཁྱེན་གྱིས་ཤིག། ད་དེ་ཁམས་དང་མོས་པ་མི་འདྲ་བ་ཟེར་ཅིག་སོ་སོའི་ད་ཚེ་རབས་སྔོན་མའི་བག་ཆགས་ཀྱི་ཐོག་ནས་འབྲེལ་བ་ཅིག་ཡོང་གི་རེད་པ། ཨེ་ནི་ཚེ་འདི་ལ་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་ཨེ་ནི་ཁམས་དང་མོས་པ་མི་འདྲ་བ་ཅིག་ཡོང་བསྡད་ཀྱི་རེད་པ། ས་དེ་འདྲ་ཡིན་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་དེ། ཡིན་ནའི་ད་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལམ་ཨེ་ནི་ཁམས་དང་མོས་པ་དང་བསྟུན་ནས་འགྲོ་དགོས་ཡ་དེ་བཅོམ་ལྡན་འདས་ཁོ་རང་གི་ཆ་བཞག་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དཔེར་ན་ཆོས་འཁོར་དང་པོ་གཅིག་གསུངས། དེ་ནས་ཆོས་འཁོར་བར་པ་གཅིག་གསུངས། བྱས་ད་མདོ་སྡེ་དགོངས་འགྲེལ་དགོངས་པ་ནང་བཞིན་བྱས་ན་ཨེ་ནི་ཆོས་འཁོར་ཐ་མ་གཅིག་གསུངས། བྱས་ནས་དེ་འདྲ་ཞིག་ཡིན་དུས་ཁོ་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ། བཅོམ་ལྡན་འདས་ལ་དད་པ་བྱེད་མཁན་གཅིག་གྱུར་རེད་དེ། ཁོ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གཙོ་བོ་ད་ཅིག་སོ་ཐར་གྱི་འགྲོ་སྟངས་དང་ཅིག་ཏིང་ངེ་འཛིན་གྱི་འགྲོ་སྟངས་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་ཚུལ་དེ་གཅིག་པ་རེད། ད་ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་དེ་གང་སླེབས་ཡོང་དུས་ཨེ་ནི་གདུལ་བྱའི་ཅིག་མོས་པ་མི་འདྲ་བའི་དབང་གིས་ཨེ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་གསུང་ཡ་དང་འཁོར་ལོ་བར་པའི་ཁ་ཐུག་ལ་གསུང་ཡ་འཁོར་ལོ་ཐ་མའི་ཁ་ཐུག་ལ་གསུང་ཡ་ཡང་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་ཞི་ཡག་ཐབས་ཤེས་གཅིག་པ་རེད་དེ། ཡིན་ནའི་ད་དེ་ཡང་སོ་སོ་སོ་ད་ཁམས་དང་མོས་པ་ཟེར་ལབ་ནའི་འགྲིག་གི་འདུག། གཅིག་གང་ལྟར་ད་ཀླད་པའི་འགྲོ་སྟངས། གཅིག་གི་ཀླད་པ། གཅིག་གི་ཀླད་པའི་བསམ་བློ་གཏོང་སྟངས་རོ། རིགས་གཅིག་ལ་ཡང་ཐབས་ལམ་ཡང་འགྲོ་སྟངས་རོ་གཅིག་ཡང་བུ་གི་རན་པོ་ཡོད་བསྡད་པ། ཕན་པོ་ཡོད་བསྡད་པ། ཡང་རིགས་གཅིག་ལ་ཡང་དེ་དང་མི་འདྲ་གཅིག་གི་ཡང་དགོས་ཀྱི་ཡོད་བསྡད་པ་གཅིག་གི། དཔེར་ན། ནད་གཅིག་པ་ཡིན་ནའི་ཡང་སྨན་མི་འདྲ་མི་འདྲ་ཟ་དགོས་ཡ་རོ། ཁོ་ར་རྒྱུ་དང་རྐྱེན་གྱི་ཁོ་ར་གནས་སྟངས་རུ་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཁོ་ཤེས་རབ་ཀྱི་ཆ་ནས་བསྟེན་སྟངས་མི་འདྲ་མི་འདྲ་དགོས་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་གནས་ཚུལ་ལ་ཡ། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཡང་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་ཅིག་དཀོན་མཆོག་ལ་གསོལ་བ་བཏབ་ཡ། ཨེ་ནི། དེའི་ཅིག་གི་ཡིད་ཆེས་སླེབས་ཡ་ལ་ཡ། ཨེ་ནི་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ལབ་དུས་ཙང་ནས་ཕན་ཐོགས་ཡོད་ཐུབ་ཞིག་འདུག་ག་ད་འོ་དེ་དང་དེ་འདྲ་རེད། ཨེ་ནི། ཁ་ཆེ་ཆོས་ལུགས་ཡིན་ནའི་རེད། ཨེ་ལ་ཟེར་ལབ་ནས། ད་དེ་གི་ཨེ་ནི་བདེ་སྡུག་ཐམས་ཅད་དེ་ཨེ་ནི་བཀོད་ཤེས་པ་ཅིག་གི་དེ་འདྲ་ཡིན་དུས་ཨེ་ནི་གང་ལྟར་ཨེ་ལ་ལ་གསོལ་བ་བཏབ་ནས་འགྲོ་ཡ། ད་དེ་དང་དེ་འདྲ་གི་ཆོས་ལུགས་ཚང་མ་ལོག་གི་ཨེ་ནི། ཁམས་དང་མོས་པ་དང་བསྟུན་ནས་ཡོང་བསྡད་པ་ཅིག་རེད་ཤག་བྱས་ཙང་ཀ་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ལ་ཨེ་ནི་ཐབས་ལམ་མི་འདྲ་བ་མི་འདྲ་བ་ཡོད་དགོས་ཡ་རེད་ཤག་ས་འཛམ་བུ་གླིང་འདི་སྒང་ལ་མི་དང་དུང་ཕྱུར་70་ཙམ་ཡོད་རེད། བྱས་ཙང་ད་ཁམས་དང་མོས་པ་མི་འདྲ་བ་ཨེ་ནི་ཁོར་ཡུག་གི་གནས་སྟངས་མི་འདྲ་བ། ཨེ་ནི། ཕ་མེས་ནས་མར་ཅིག་གོམས་གཤིས་གནས་སྟངས་མི་འདྲ། ཡང་དེ་སོ་སོ་སོ་བོད་ཀྱི་གནས་ཚུལ་དང་འཚམ་པ་ཅིག་གིས་ཡང་ལྟ་གྲུབ་མི་འདྲ་མི་འདྲ་ཚུལ་བྲལ་ཏེ་ཕན་ཐོགས་ཡོད་ཐུབ་པ་ཅིག་རེད་ཤག་ད་ལྟ་དཔེར་ན་ང་རང་ཚོས་དཔེར་ན་ད་ག་ཚོད་མཐོང་ཆོས་ལ་ཡོད་བསྡད་པ་ཅིག་ཡེ་ཤུའི་ཆོས་པ་དེ་འདྲས་དངོས་གནས་དྲང་གནས་ཧ་ལས་པ་དེ་འདྲ་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་ཁ་ཆེ་ཆོས་པ། ཨེ་ནི་འཇུག་གི་ཆོས་པ་དེ་དང་དེ་འདྲ་གི་ཆོས་བརྒྱུད་མི་འདྲ་བ་ཉམས་ལེན་བྱེད་མཁན་དེ་འདྲའི་ཨེ་ནི་ཧིན་དུ་ཉམས་ལེན་བྱེད་མཁན་གཅེར་བུ་པ་ཞེས་འོ་ད་ག་ད་སོ་སོ་སོའི་ད་མི་ཆོས་བརྒྱུད་འདིའི་ཐོག་ནས་ཉམས་ལེན་བྱས་ནས་ཅིག་གཞན་དང་མི་འདྲ་བའི་ཞི་ཞིང་དུལ་བ། སྤྱི་སེམས་ཡོད་པ། གཞན་ཕན་ཡོད་པ། དེ་འདྲ་འདུག་ག་བྱས་ཙང་ཀ་ཁམས་དང་མོས་པ་མི་འདྲ་བའི་ཐོག་ནས་ཨེ་ནི། མདོ་དོན་ཅིག་བདེ་བ་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་གཅིག་གྱུར་བྱས། ཨེ་ནི་ཀླད་པའི་འགྲོ་སྟངས་མི་འདྲ་དང་གོམས་གཤིས་མི་འདྲ་ཁོར་ཡུག་གི་གནས་སྟངས་མི་འདྲ་བ་ཡོད་པ་ཡིན་དུས་ཁོ་དེ་དང་འཚམ་པ་ཅིག་གིས་ཡང་རྒྱུ་མཚན་བསམ་བློ་བཏང་དེ་མི་འདྲ་ཁོ་ཡོད་དགོས་ཡ་ཅིག་རེད་ཤག་ཨོ་ཡ་ཨེ་ནི། དེ་ནས་བཀའ་འདྲི་ཕུལ་མཁན་གཉིས་པ་དེ་ས་རཱ་མཐོ་སློབ་ཀྱི་བུ་མོ་ཡེ་ཤེས་ལྷ་མོ་ལགས་ཡིན། ཡེ་ཤེས་ལྷ་མོ་ལགས་བཀའ་འདྲི་ཞུ་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་གསོལ་འདེབས་ཞུ་རྒྱུ། གུས་མོས་བཀའ་འདྲི་ཞུ་ཡ་དེ་རང་རྒྱུད་ལ་བཟོད་པ་དང་བྱམས་པའི་བློ་རྣལ་མ་ཞིག་སྐྱེ་བའི་ཐབས་ཤེས་ཡག་ཤོས་གང་དང་གང་ཡོད་མེད་ཐོག་ལ་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་རྒྱུ་ཡིན། དྲི་བ་འདི་མ་རེད། དྲི་བ་འདི་མ་རེད། བྱས་ཙང་ཀ་ད་སྐབས་རེ་མི་གཞན་གྱི་ཕྲག་དོག་སོགས་ཀྱི་རྐྱེན་པས་ཡ་རབས་སྤྱོད་བཟང་གི་བསམ་པར་དཀའ་ངལ། ད་དེ་དུས་ད་གཞན་གྱི་ཅིག་ཕྲག་དོག་དང་ཅིག་འགྲན་སེམས་ཀྱི་བཟོ་འདྲ་ཅིག་གི་མ་འོས་པའི་ད་ཅིག་བྱེད་ཕྱོགས་འདྲ་ཡོང་པའི་ཁ་ཐུག་ལ་ད་བཟོད་པ་སྒོམ་ཡག་གི་གོ་སྐབས་ཡག་ཤོས་དེ་རེད་པ། དྲི་བ་འདི་འདི་རེད་མི་འདུག་དྲི་བ་འདི་ནོར་བཞག་འདི་རེད་མི་འདུག་ཁོ་རང་གི་དྲི་བ་དྲིས་ཡ་འདི་གཞན་ལ་བཟོད་པ་དང་བྱམས་པ་དང་དེ་ཚོ་འདྲ་འདི་ག་འདྲས་སེ་སྐྱེ་དགོས་རེད་ཟེར་འདི་འདྲ་བོ་ཅིག་རེད་ཤག་བྱས་ཙང་ད་ང་རང་ཚོས་ད་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་གི་ནང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་འདི་ཡག་ཤོས་རེད་ཤག་རེད་ད། ཨ་ནི་རྒྱུ་འབྲས་མན་ངག་བདུན་མའི་ཐོག་ནས་ཅིག་བློ་སྦྱང་ཡ་ཅིག་ཡོད་རེད། མར་ཤེས་སྔོན་ལ་བཏང་སྙོམས་སྒོམ་པ། དེ་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་ཟེར་ནས། ད་སྔོན་ལ་ཨ་ནི་མར་ཤེས་འདིའི་བསམ་བློ་བཏང་དགོས་བྱུང་ན་ཡང་ཅིག་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་མཚོན་པ་ཅིག་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད་པ། ད་འདི་ཁ་ཐུག་ཁོ་ར་ཅིག་བདག་གཞན་མཉམ་བརྗེ་སྤྱོད་འཇུག་ནས་གསུང་ཡག་འདི་དང་། འཇིག་རྟེན་གུས་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ད་མང་དུ་བཤད་ད་སྨོས་ཅི་དགོས། ཨེ་ནི་ཐུབ་པ་བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དཔེ་ཤུགས་ཆེན་པོ་རེད་པ། བདེན་པ་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ཡོད་ནའི་རེད་མེད་ནའི་རེད། གང་ལྟར་མ་སྐྱིད་པ་བཟོ་ཡ་དེ་ ཨེ་ནི་ཅིག་རང་གཅེས་འཛིན་བྱས་ནས་སོ་སོ་གཅིག་པོ་བསམ་བློ་བཏང་གཞན་དག་ལ་བསམ་བློ་མ་བཏང་མཁན་འདི་ཚོའི་གྲས་ཀྱིས་རྙོག་དྲ་བཟོ་ཡོང་གི་འདུག་ག། མི་གཞན་དག་ལ་ཡང་བསམ་བློ་བཏང་ནས་དཔེར་ན་གྷན་དྷི་བཟོ་འདྲ་ཁོ་རང་རྒྱུ་བསགས་ཡ་དང་ཅིག་ཁྱིམ་ཚང་རྫིག་པོ་བཟོ་ཡ་དེ་འདྲ་ག་གེ་མེད་པ་བྱས། གང་ལྟར་རྒྱ་གར་གྱི་སྤྱི་ཚོགས་ལ་དགོངས་པ་བཞེས་ཡ་དང་རྒྱ་གར་གྱི་རང་དབང་དོན་དག་ལ་ད་སྐུ་ལས་སྐྱོན་ཡ་བཟོ་འདྲ་ད་གང་ལྟར་ང་ཚོ་མཐོང་ཆོས་གསལ་པོ་འདུག་ག། ཅིག་གཞན་གཅེས་པར་འཛིན་ནས་གཞན་ལ་ཅིག་ཞབས་འདེགས་སྒྲུབ་ཡ། གཞན་གྱི་བདེ་སྡུག་ལ་གཙོ་བོ་བསམ་བློ་བཏང་ནས་ཡོང་མཁན་དེ་ཚོའི་གྲས་དེ་ད་རྒྱ་གར་ལ་ཆ་བཞག་ན་ད་གྷན་དྷི་ཇི་རེད། ད་ག་ནང་བཞིན་གྱི་ཅིག་ཡུ་རོབ་དང་ཅིག་ལུང་པ་འདྲ་མི་འདྲ་ལ་ཡ་དངོས་གནས་དྲང་གནས་ཀྱི་སྤྱི་སེམས་འཁྱེར་ནས་ཅིག་བསམ་བློ་གཏོང་མཁན་དེ་ཡིན་དེ་མི་ཚང་མས་དགའ་པོ་བྱེད་ཡ། དེའི་ཁོའི་རང་བཞིན་གྱི་ད་གཞན་ཕན་གྱི་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཁོ་ཨེ་ནི་ཡ་རབས་ཀྱི་སྤྱོད་པ་དེ་ཐོན་ཐུབ་མ་རེད་པ། ས་དེ་འདྲ་ཡིན་དུས་ད་སྤྱོད་འཇུག་གི་ད་དཔེར་ན་ཆོས་ལ་ཆ་བཞག་ན་སྤྱོད་འཇུག་ཡག་པོ་སྤྱོད་འཇུག་ཡང་ཡང་ལྟ་དགོས་རེད། ཤེས་སོང་ཨ། ཨོ། བྱས་ཙང་སྤྱོད་འཇུག་བལྟས་བྱས་དེ་ཨེ་ནི་སྤྱོད་འཇུག་ནང་གསུང་ཡ་དེ་རེད། ཅིག་སོ་སོ་རྙོག་དྲ་བཟོ་མཁན་བྱུང་བ་ཡིན་ན་འདི་དགེ་བའི་བཤེས་གཉེན་རེད། ཤེས་སོང་ཨ། བཟོད་པ་སྒོམ་ཡ་འདི་རྙོག་དྲ་བཟོ་མཁན་བྱུང་ན་བཟོད་པ་སྒོམ་དགོས་རེད་པ། རྙོག་དྲ་བཟོ་མཁན་མེད་ན་བཟོད་པ་སྒོམ་ཡ་ཡོང་མ་རེད་པ། ད་ང་ཚོ་དཔེར་ན་ནང་པ་གཅིག་གིས་བཅོམ་ལྡན་འདས་ལ་ཡ་དམིགས་ནས་བཟོད་པ་སྒོམ་ཡ་མི་འདུག་ག། བཟོད་པ་ག་དུས་སྒོམ་དགོས་ཟེར་ན་ང་ཚོ་རྙོག་དྲ་བཟོ་མཁན་བྱུང་བའི་ཁ་ཐུག་ལ་ནི་བཟོད་པ་སྒོམ་ཡ་འདུག་ག། བྱས་ཙང་ཀ་སྤྱོད་འཇུག་ནས་གསུངས་ཡོད་རེད། དགྲ་བོ་དེ། སོ་སོ་རྙོག་དྲ་བཟོ་མཁན་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་དགེ་བའི་བཤེས་གཉེན་མཆོག་རེད། པའི་བཟོད་པ་སྒོམ་ཡག་གི་རྟེན་ཡིན་པ་ཡིན་དུས་ཙང་ནས་དགེ་བའི་བཤེས་གཉེན་མཆོག་རེད་ཟེར་གསུང་གི་འདུག་ག། ཟེར་ད་གང་ལྟར་ང་ཆ་བཞག་ནས་སྤྱོད་འཇུག་ཡང་ཡང་ལྟ་གི་ཡོད། ཨ་ནི་ལྷག་པར་དུ་ཡང་སྤྱོད་འཇུག་ཨ་ནི་ད་བཟོད་པའི་ལེའུ་བྱས། ལེའུ་དྲུག་པ་བཟོད་པའི་ལེའུ་དེ་བྱས། དེ་ནས་ཨ་ནི་ལེའུ་བརྒྱད་པ། བསམ་གཏན་ལེའུ་ཟེར་ནས་མིང་དུ་བསམ་གཏན་ལེའུ་རེད་དེ་དོན་དག་དེ་ཨ་ནི་བདག་གཞན་མཉམ་བརྗེ་དེ་ཡག་པོ་ཞེ་པོ་གསུངས་ཡོད་རེད། ཨོ་ད་དེ་འདུག་ཟེར་ནས་ང་ཡི་རྟག་པར་དེ་བསམ་བློ་བཏང་བསྡད་ཀྱི་ཡོད་རེད། ས་རང་ཨ་ནི་སྤྱོད་འཇུག་ད་ལེའུ་དྲུག་པ་དེ་དང་ལེའུ་དྲུག་པ་དེ་ག་རུ་བསམ་བློ་བཏང་ན་ཞེ་སྡང་དང་པའི་མ་རེད་ད་རེད། ཞེ་སྡང་གི་སྐྱོན་རེད་དང་བཟོད་པའི་ཕན་ཡོན་དེ་ཚོ་གྲས་དེ་ཞེ་པོ་ཅིག་གསལ་པོ་གསུངས་ཡོང་གི་འདུག་ག། ད་དེའི་རྒྱབ་རྟེན་དེ་བདག་གཞན་མཉམ་བརྗེ། ད་ལེའུ་བརྒྱད་པ་དེ་གི་བདག་གཞན་མཉམ་བརྗེ་གསུང་ཡ་དེ་ཧ་ལས་པའི་ཆོག་རེད། ས་ད་དེ་གཅིག་བསམ་བློ་གཏོང་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་ད་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་མ་བྱས་ན་ད་ཐབས་མི་འདུག་བསམ་པ་རེ་ཞིག་བློ་ལ་སླེབས་ཡ་ཞིག་འདུག་ག། རེད་ད། ཨེ་ནི། ང་རང་ཚོས་དེ་ཅིག་ཕྱག་མཆོད་འབུལ་བྱེད་ཡ་ཟེར་རོ། ཨོ་དེ་འདྲས་ད་མང་པོ་བྱེད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་པའི་སྡིག་སྤོང་དགེ་སྒྲུབ་ཉམས་ལེན་ངོ་མ་དེ་བྱང་ཆུབ་སེམས་བསམ་བློ་བཏང་ན། ད་སྡིག་སྤོང་དགེ་སྒྲུབ་ཀྱི་པའི་ག་ཟེར་རེད་པའི་ག་ཟེར་རེད་པའི་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་གཙོ་བོ་ད་འདི་རེད་ཤག། ཨ་ནི་དེ་ད་བྱང་ཆུབ་ཟེར་ཡ་ཅིག་ཡོད་དམ་མེད་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་འགྲོ་དགོས་རེད། རེད་ད། ང་ཚོའི་རྒྱུད་ཀྱི་རང་གཅེས་འཛིན་གྱི་ད་རང་གཅེས་འཛིན་དེ་ཡང་ཅིག་ཉོན་མོངས་ཅན་གྱི་རང་གཅེས་འཛིན་ཅིག་ཡོང་གི་རེད་ལ། ཡང་ཉོན་མོངས་ཅན་མ་ཡིན་པའི་རང་གཅེས་འཛིན་ཉན་རང་དགྲ་བཅོམ་པ་ཚོའི་རྒྱུད་ལ་རང་གཅེས་འཛིན་ཡང་ཅིག་སྔ་མོའི་ད་ཁོ་ཤུགས་རྐྱེན་རུ་ཆུང་ཆུང་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། ཙང་ད་གཞན་སྤྱིར་བཏང་ང་ཚོ་རང་གཅེས་འཛིན་དེ་ཉོན་མོངས་དང་འབྲེལ་ནས་ཡོང་བསྡད་ཀྱི་འདུག་ག། ང་ཟེར་ལབ་ནས་རྩ་ཆེན་པོ་ཞེ་པོ་ཞིག་བརྩིས། ཨེ་ནི། ང་ད་ཕལ་ཆེར་མང་ཆེ་གིས་ད་ང་རང་རྐྱ་བ་བསམ་བློ་བཏང་རོགས། དེ་མེད་ན་ཡང་ཨེ་ནི། ང་ཚོའི་ལུས་དང་ངག་དང་ཡིད་ཟེར་ཡ་དེ་རིགས་ཀྱི་བདག་པོ་རྒྱག་མཁན་རེད་བ། ང་ཟེར་ཡ་ཅིག། དཔེར་ན་རང་ཆ་བཞག་ནས་ནི་ང་ཡི་ལུས། ང་ཡི་ངག། ང་ཡི་སེམས་ཟེར་ནས་ཟེར་གྱི་རེད་བ། ས་ལུས་ངག་ཡིད་གསུམ་ཡོད་རེད་བ། ད་ལུས་ངག་ཡིད་གསུམ་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ག། རྒྱས་པ་ད་ག་དེ་རྗེས་མ་ད་ཨ་ཅག་ལགས་ཅིག་ད་ཅིག་ལས་ཨེ་ནི་ངས་དེ་ག་སོ་རེད། རང་ཨེ་ནི་ཅིག་སེམས་མ་སྐྱིད་པ་བྱས་ཅིག་དེ་འདྲ་ཡོང་དུས་ཙང་ནས་ཨེ་ནི་ང་ཟེར་དེ་ག་པར་འདུག་ག་ངས་སྐད་ཆ་དྲིས་པ་ཡིན། ང་དེ་དེ་བ་ཞིག་འདུག་ས། ཨ་ནི་སྒོར་སྒོར་ཞིག་འདུག་ག་གྲུ་བཞི་ཞིག་འདུག་ག་ཟེར་ལབ་པ་ནི་སྒོར་སྒོར་ཞིག་འདུག་ཟེར། བྱས་ཙང་ཀ་ད་འདི་ཚོའི་གྲས་ཀྱི་ཕན་ཐོགས་འདུག་ག་ཅིག་ང་ལ་ཁོས་ཅིག་ཐུབ་ཚོད་བྱེད་ཀྱི། ང་ལ་ཅིག་ཡོང་གི་ལབ་ཚོད་ནས་ང་དེ་ག་པར་འདུག་ག་བསམ་བློ་བཏང་པ་ཡིན་ན་རྙེད་ཡ་ཁྱོན་ནས་མི་འདུག་ག་ཤེས་སོང་ང་། ང་ལིང་ལིང་ཞིག་བློ་ལ་ཤར་གྱི་འདུག་ག་འོ་ད་དེ་གི་བྱས་ཙང་གཞན་ཕན་གྱི་བློ་སྐྱེ་ཡ་དེ་ཨ་ནི་ག་ལ་འགལ་རྐྱེན་བཟོ་མཁན་དེ་ང་རྒྱལ་དང་ཕྲག་དོག་དང་དེ་ཚོའི་གྲས་བྱེད་ཀྱི་ཡོད་རེད། དེ་ཚོའི་གྲས་དེ་ང་ཟེར་ནས་རྩ་ཆེན་པོ་ཞིག་བརྩིས་ནས་ཁོ་ཡོང་བསྡད་དུས་ང་ཁོ་རང་ག་པར་འདུག་ག་བསམ་བློ་བཏང་ན་ཡང་ཕན་ཐོགས་ཡོད་ཐབས་ཤིག་རེད་ཤག་བྱས་ཙང་ཀ་རྒྱ་ཆེ་བའི་ཕྱོགས་ནས་གཞན་གཅེས་འཛིན་གྱི་ཡོན་ཏན། རང་གཅེས་འཛིན་གྱི་སྐྱོན་དེའི་བསམ་བློ་བཏང་། ཨ་ནི་ཟབ་མོའི་ཆ་ནས་ཨ་ནི་དེ་ཐམས་ཅད་མིང་བརྡས་བཞག་ཙམ་རེད་ཟེར། ཨ་ནི་གཙོ་བོ་ཨ་ནི་ང་རྒྱལ་དང་ཕྲག་དོག་ཟེར་དེ་ང་དོན་སྟེང་ནས་ཡོད་བསྡད་པ་ཅིག་གི་ང་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་ནས་དེ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ང་ཚོ་ཆོས་ཉམས་ལེན་བྱེད་ཡ་གཙོ་བོ་རུ་དེ་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་དེ་ད་ང་ཚོ་ཉམས་ལེན་བྱེད་ཡ་གཙོ་བོ་དེ་རེད་ཤག་ང་ཚོ་བོད་ལ་ཡ་ད་ཅིག་གསང་སྔགས་ཀྱི་ཆོས་དར་སོ་ཆེན་པོ་བྱས་ནས་ཅིག་རྒྱུད་སྡེ་བཞིའི་ལྷ་ཚོགས་འདྲ་མི་འདྲ་སྒོམ་ཡ་འདྲ་ཡོད་རེད་པ། ད་དེ་ཡག་པོ་ད་རེད། དཔེར་ན་སྔགས་ཀྱི་ཆོ་ག་ག་འདྲས་བསམ་བློ་བཏང་པ་ཡིན་ནའི་ཨེ་ནི་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཅིག་སྔགས་ཀྱི་ཆོ་ག་ཚང་མའི་ནང་འདུག་ག་ཟེར། ད་དེ་གི་ཨེ་ནི་སྔོན་ལ་སྟོང་ཉིད་བསྒོམས་ནས། སྟོང་ཉིད་བསྒོམས་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་བྱུང་པ་ཡིན་ན། ཨེ་ནི་དེ་འདྲའི་གི་ད་རྣལ་འབྱོར་འདི་གིས་བདག་འཛིན་ལ་གནོད་ཐུབ་ཡ་ཅིག་གི། གཞན་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ཡ་གི་ཨེ་ནི་སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་ནས། ད་དེ་འདྲའི་གི་སྟོང་ཉིད་ངེས་པའི་བློ་དེ་ཉིད་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པ་ཅིག་གི་བསམ་བློ་འཁོར་ཡ་ཞིག་མ་བྱུང་ན། ཨེ་ནི་ལྷ་སྐུ་སྒོམ་ཡ་དེ་གིས་ཨེ་ནི་ཉོན་མོངས་ལ་ཡང་གནོད་ཐུབ་ཡ་ཁག་པོ་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ད་གསང་སྔགས་དར་སོ་ཞེ་དྲག་ཆེན་པོ་རེད། ས་ད་འོ་གང་ལྟར་གསང་སྔགས་ཀྱི་ཆོས་གང་དང་གང་ཡིན་ནའི་ཐོག་མར་ཨེ་ནི་ལེགས་སྦྱར་སྐད་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་ལེགས་སྦྱར་གྱི་ཚིག་དེ་ཡིན་ནའི་རེད། ཡང་ཆོས་ཐམས་ཅད་དེ་ཁོ་ན་ཉིད་དུ་མི་མཉམ་མོད་ཟེར་བ་དེ་འདྲ་གི་ཐོག་ནས་གང་ལྟར་ད་སྟོང་ཉིད་སྒོམ་ཡ་ཅིག་ཡོང་གི་འདུག་ག་སྟོང་ཉིད་བསྒོམས་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་བྱུང་ན། ཨེ་ནི་དེ་འདྲའི་གི་ད་བསྐྱེད་རིམ་གྱི་ལྷ་ཡི་རྣལ་འབྱོར་དེ་ཨེ་ནི་དེ་བདག་འཛིན་གྱི་གཉེན་པོ་ལ་འགྲོ་ཐུབ་ཡ་ཅིག་དེ་ཡང་ད་ག་གི་གསུང་རེད། གྲུབ་ཐོབ་སྐལ་བཟང་གསུང་ཡོད་ན། ག་གྲུབ་སངས་རྒྱས་ཡེ་ཤེས་ཀྱིས་མཛད་པའི། ཨོ་སངས་རྒྱས་ཡེ་ཤེས། འོ་དེ། སངས་རྒྱས་ཡེ་ཤེས་ཀྱིས་གྲུབ་ཐོབ་ཀུན་བཟང་། འོ་ནང་ལོགས་ལ་དེ་དཔྱད་པ་གནང་ཡོད་རེད། ཡག་པོ་ཞེ་པོ་ཞིག་འདུག་དེ། བྱས་ཙང་ཀ་ད་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ཨ་ནི་ཟབ་རྒྱས་ཀྱི་ལམ་གཉིས་པོ་འདི་ཡག་པོ་ཤེས་པ་བྱས། ཨ་ནི་སྤྱོད་འཇུག་གི་ཐོག་ནས་ཟབ་མོའི་ལམ་གྱི་རིམ་པ་འདི་དེ་བྱས། ཨ་ནི་མ་ག་ས་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་བྱས། བདག་གཞན་མཉམ་བརྗེ་བསམ་བློ་གཏོང་ཡ་དེ་བྱས། ཨ་ནི་ཟབ་མོའི་ལམ་གྱི་རིམ་པ་ད་འདི་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་བྱས། ཟབ་མོའི་ལམ་གྱི་རིམ་པ་འདི་ཨ་ནི་ཨུ་ཚུགས་རྒྱག་དགོས་རེད། དེ་རྩ་བ་ཤེས་རབ་དང་ཨ་ནི་དབུ་མ་འཇུག་པ་ག་ཚོད་ཐུབ་ཐུབ་ཀྱིས་ལྟ་དགོས་རེད། ཤེས་སོང་ང་། ཨ་ནི་དེ་འདྲའི་གི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་བློ་ལ་འགྱུར་བ་ཏན་ཏན་འགྲོ་གི་རེད། དེ་ཡང་གཅིག་ང་རང་ཚོའི་ཨ་ནི་ག་ཚོད་ད་ཆོས་སྐད་ནང་ལ་ཡ་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་ཟེར་ཅིག་ང་ཚོ་ཤེས་ཀྱི་རེད་པ། ད་དེ་རྒྱ་མིའི་དྲིལ་བསྒྲགས་བཟོ་འདྲ་ཅིག་རེད་ད། དེ་ཡོང་ཡ་ཡོད་མ་རེད། རེད་ད། དཔེར་ན་རྗེ་བཙུན་མི་ལ་ཆ་བཞག་ན། སྐུ་ལས་ཞེ་པོ་བསྐྱོན་འདུག་ག་ཧ་ལས་པ་རེད་པ་ད། མར་པའི་ཞབས་ལ་གཏུགས་ནས་ད་དངོས་གནས་དྲང་གནས་ཀྱི་ད་དཔེ་ཚེ་བློས་བཏང་གི་སྒྲུབ་པ་ཉམས་ལེན་ཞེ་པོ་ཞིག་གནང་བ་རེད། ཨ་ནི་ཁོང་གི་བཟོ་འདྲ་ཅིག་གིས་ད་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་དགོས་ཡ་རེད་འདུག་དེ་མི་འདུག་ག་བྱས་ཙང་ང་རང་ཚོ་ཅིག་གིས་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་རེད་ཟེར་ནས་ལྷ་ཡི་རྣལ་འབྱོར་རུ་ཅིག་བཏོན། སྔགས་འདི་བགྲངས། དེ་ཡོང་ཡ་ཡོད་མ་རེད། བྱས་ཙང་ཀ་རེད་དང་། བསྐལ་པ་ནས་བསྐལ་པ། སྤྱོད་འཇུག་ནས་གསུང་ཡ་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ཀྱང་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཨེ་ནི་ཚེ་འདི་ག་ལ་ཆ་བཞག་ནས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་བྱས་ནས་ད་ག་ད་བློ་གཅིག་གིས་ད་དུས་ཚོད་ཐུང་ཐུང་ནང་ལ་ཅིག་ཡོང་ཡ་ཟེར་ཞིག་ལབ་པ་ཡིན་ན། ཁོ་ཕལ་ཆེར་དེ་མགྱོགས་པོ་ཕམ་ཉེས་འགྲོ་ཡ་རེད་ཤག་འོ་ད་བསྐལ་པ་ནས་བསྐལ་པ་ ནམ་མཁའ་ཇི་སྲིད་ཀྱི་བར་ལ་ངས་ཨེ་ནི་གཞན་དོན་སྒྲུབ་ཡ་བྱེད་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་གི་སྙིང་སྟོབས་སྐྱེས་པ་ཡིན་ན། ཨེ་ནི་སེམས་ལ་ཅིག་ཐང་ཆད་ཡག་བཟོ་འདྲ། ཅིག་འགལ་རྐྱེན་འཕྲད་ཡོང་དུས་སེམས་ཞུམ་ཡག་བཟོ་འདྲ་མི་ཡོང་བ་ལ་ཁྱད་པར་ཤར་ཡོད་རེད། ཤེས་སོང་ང་། འདུག་སེ་ཨ། དེ་ནས་བཀའ་འདྲི་ཞུ་མཁན་གསུམ་པ་དེ་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12པ་མཐར་སོན་པའི་སློབ་མ་བདེ་སྐྱིད་སྒྲོལ་མ་ལགས་ཡིན། སློབ་མ་བདེ་སྐྱིད་སྒྲོལ་མ་ལགས་བཀའ་འདྲི་ཞུ་རོགས་གནང་། དེ་རིང་གི་གོ་སྐབས་འདི་བརྒྱུད་ནས་༸གོང་ས་མཆོག་གིས་བོད་ཀྱི་བསྟན་པ་ཆབ་སྲིད་དང་འཛམ་གླིང་སྤྱི་ཡོངས་ཀྱི་བདེ་སྐྱིད་དོན་དུ་སྐུ་ལས་བསྐྱོན་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་རིང་གུས་མོའི་དྲི་བ་འདི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལས་ང་ཚོ་སློབ་མ་རྣམས་ཀྱིས་གང་དང་གང་ཞིག་སྒྲུབ་ཐུབ་ཐབས་སྐོར་ལ་བཀའ་སློབ་ལམ་སྟོན་ཡོད་པ་ཞུ། ད་ངས་ཨ་ད་དམ་བཅའ་བཞི་ཟེར་ད་དེ། ང་མི་ཞིག་ཡིན་པའི་ངོས་ནས་བཤད་དགོས་རེད་ད། ད་རྒྱལ་བ་རིན་པོ་ཆེ་ཡིན་པའི་ངོས་ནས་ད་གཙོ་བོ་མ་རེད། ད་གཙོ་བོ་ང་མི་ཞིག་ཡིན་པའི་ངོས་ནས་རིམ་པ་དང་པོ་དེ་འཛམ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་ཞིག་མ་རེད། རེད། དུང་ཕྱུར་70ཙམ་ཡོད་པའི་ནང་ནས་ང་མི་གཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ་ཨེ་ནི། གང་ལྟར་འཛམ་བུ་གླིང་འདི་ཨེ་ནི་ཕྱོགས་གཅིག་ནས་ཚན་རིག་པ་ཚོས་ལབ་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་ཆགས་བསྡད་འདུག་ག Social animal། ས་དེ་འདྲ་ཡིན་དུས། སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་རིགས་སུ་དང་སུ་ཡིན་ནའི་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ཅིག་ཤ་ཚ་རུ་བྱེད་ཡག་ཅིག་དང་བརྩེ་བ་བྱེད་ཡག་ཅིག་དུད་འགྲོ་ཚོ་ཡིན་ནའི་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ང་ཚོ་མི་སོ་སོ་མི་གཅིག་ཡིན་པའི་ངོས་ནས་མི་གཅིག་འདི་མི་ཚེ་སྐྱིད་པོ་ཡོང་ཡག་འདི་གཞན་ལ་བརྟེན་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་འཛམ་གླིང་ག་སོགས་རེད་པ་གི། འཛམ་གླིང་ཤར། འཛམ་གླིང་ཤར་མ། ཨེ་ནི་ཁོ་ཚོ་མ་འོངས་པ་དེ་ཨེ་ཤེ་ཡ་གི་མ་འོངས་པ་དེ་ཡུ་རོབ་དང་ཨ་མི་རི་ཀ་ལ་འབྲེལ་བ་ཡོད་རེད་པ། ད་ཡུ་རོབ་ཀྱི་མི་ཚོས་ཨེ་ཤེ་ཡ་ལ་ཚུར་འབྲེལ་བ་འདུག་ག་ས་ད་དེ་འདྲ་ཡིན་དུས་དེ་རིང་ཁ་སང་དུས་ཚོད་འདི་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཆ་ནས་བརྩིས་པ་ཡིན་ནའི། འཛམ་གླིང་ཁོར་ཡུག་དཔལ་འབྱོར་གཅིག་གྱུར་རེད་མ་གཏོགས་དཔལ་འབྱོར་ཨ་ནི་ཀོན་ཊི་ནེན་ཊི་འདྲ་མི་འདྲ། ག་རེ་གླིང་འདྲ་མི་འདྲ་དང་རྒྱལ་ཁབ་འདྲ་མི་འདྲའི་ཐོག་ནས་སྐད་བཤད་མི་འདུག་ག་གཅིག་གྱུར་རེད་འདུག་ག་ད་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ང་རང་ཚོ་མི་ལ་ལྷན་སྐྱེས་ཀྱི་བརྩེ་བ་ཟེར་ཡ་ཞིག་ཡོད་པ་ཡིན་དུས་ད་དང་དོད་བྱེད་ས་དེ་ཕྱི་ལོགས་ཀྱི་ཅིག་དཔལ་འབྱོར་དང་དེ་འདྲའི་གཅིག་པོ་བསམ་བློ་མ་བཏང་བྱས། ཨ་ནི་ཅིག་གི་སེམས་ཀྱི་ཨ་ནི་བྱམས་བརྩེ་ཟེར་ཡ་དེ་ཏོག་ཙམ་ཅིག་ད་བདེ་སྐྱིད་ཀྱི་རྩ་བ་རུ་ཡིན་པ་ཅིག་ཁོ་སྤྱི་ཚོགས་ནང་ལ་ཡིན་ནའི་བྱམས་བརྩེ་ལྡན་པ་བྱུང་ན་ཨ་ནི་ཁོ་བདེ་སྐྱིད་ཡོང་གི་ཡོད་རེད། སྒེར་གྱི་སོ་སོ་ཡིན་ནའི་བྱམས་བརྩེ་བྱུང་ན་བདེ་སྐྱིད་ཡོང་གི་ཡོད་རེད། མི་ཚང་མ་ལོ་བྱམས་བརྩེའི་རང་བཞིན་ཆགས་བསྡད་དུས་ད་ཅིག་ག་སོ་ཀོ་མི་ཊི་མེན་ཊི་དེ་ག་སོ་རེད། དམ་བཅའ་དང་པོ་དེ་འཛམ་བུ་གླིང་གི་མི་དུང་ཕྱུར་70ཀྱི་དེ་ད་ཆོས་སྐད་ཆ་གང་མེད་པ་བྱས། ཁོ་ཚན་རིག་གི་རྒྱབ་རྟེན་ཡོད་པའི་ཐོག་ནས་གང་ལྟར་ཅིག་སེམས་པ་བཟང་པོ་ཡོང་ཡག་ཅིག་དེ་ཡར་སྤེལ་ཡག་དེ་ངའི་རིམ་པ་དང་པོ་དེ་རེད། རིམ་པ་གཉིས་པ་དེ་ད་ང་ནང་པ་ཅིག་རེད། ཆོས་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ཅིག་ཆོས་ཚང་མ་ལོ་ལྟ་གྲུབ་ཏོག་ཙམ་མི་འདྲ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་ཚང་མ་ལོག་གི་བསླབ་བྱ་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་གཅིག་གྱུར་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་འདི་ཡི་དེ་དངོས་གནས་མི་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག་དེ་ཆོས་ལུགས་མཐུན་སྒྲིལ་དེ་ཡོང་ཐུབ་ཡ་ཅིག་གི་རྒྱ་གར་ལ་ཆ་བཞག་ན་ད་ཧ་ལམ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་རྒྱ་གར་ནང་ལ་ཡོད་རེད་པ། ཡིན་ནའི་ད་ཁྲིམས་རེ་ཟུང་རེ་ཟུང་ད་ཅིག་ཆོས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་འཁྲུག་པ་རྒྱག་ཡ་བཟོ་འདྲ་ཡོང་གི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ཧ་ལས་པ་རེད་ད། ད་ལུང་པ་གཞན་དག་ཏུ་བལྟས་པ་ཡིན་ན། ཨེ་ནི་དཔེར་ན་ཁ་ཆེ་ནང་ཚ་ཤི་ཡ་དང་སུ་ནི་རྙོག་དྲ་བཤད་ནི་རེད། དཔེར་ན་ང་ཚོ་དེ་ནེག་སི་ཨེ་ནི་ད་ཁན་ཊི་རི་དཔེར་ན་ད་སི་རི་ཡ་ཟེར་རོ། ཨེ་ནི་དེ་འདྲ་མང་བྱས་ནི་ད་ཨབ་གྷ་ནི་སི་ཐན་དང་ཨེ་ནི་ཅིག་པ་ཀི་སི་ཐན་དང་ཚོ་མང་པོའི་ནང་ལ་ཆོས་ལུགས་ཀྱི་འཁྲུག་པ་རྒྱག་ཡ་ཡོང་བསྡད་ཀྱི་འདུག་བ། རྒྱ་གར་ནང་ལོགས་ལ་ཞེ་དྲག་ཡག་པོ་རེད་ད། ས་དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡ་ཅིག་སྒེར་གྱི་སོ་སོའི་པའི་ཆོས་དད་ལྟ་གྲུབ་རུ་ག་འདྲ་ཡང་མི་འདྲ་མི་འདྲ་བྱས་ནས་དད་པ་བྱས་ཏེ་སོ་སོའི་ཁམས་དང་མོས་པ་དང་འཚམས་ནས་བྱས་བྱས། ཚང་མ་ལོག་གཅིག་གྱུར་དེ་བྱམས་བརྩེ་ཉམས་ལེན་བྱེད་ཡ་ཅིག་དེ་ཚང་མ་གཅིག་གྱུར་ཡིན་དུས་ཙང་ནས་དེའི་ཐོག་ནས་ ང་ཚོ་ཆོས་ལུགས་ཚང་མ་ལ་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། གཅིག་གི་ལྟ་གྲུབ་དང་དེ་འདྲའི་འདྲ་མི་འདྲ་ཡོད་པ་དེ་ཡིན་ཏེ་སོ་སོ་སོའི་ཁ་སོ་རེ་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་གོམས་གཤིས་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ཚང་མ་ལོག་གི་བསླབ་བྱ་གཅིག་གྱུར་འདི་བྱམས་བརྩེ་དགོས་རེད་ཟེར་ཅིག་བསླབ་བྱ་གཅིག་གྱུར་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཀྱི་འདུག་བསམ་པ་ཞིག་ང་དེ་དྲན་གྱི་ཡོད་རེད། ང་རས་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲ་ཡོད། ཁ་ཆེའི་ཆོས་པ་དེ་འདྲ་ཡོད། མུ་སྟེགས་པའི་ཆོས་པ་དེ་འདྲ་ཡོད། གཞན་དང་མི་འདྲ་གི་མི་གཅིག་སེམས་པ་བཟང་པོ་དང་སྤྱི་སེམས་ཡོད་དེ་ངས་གཞན་ལ་ཕན་ཐོགས་སྒྲུབ་མཁན་ས་དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་སྒྲུབ་ཐུབ་ཡ་ཞིག་རེད་བསམ་ནས་ང་འདི་དམ་བཅའ་རུ་གཅིག་རེད། དེ་ནས་དམ་བཅའ་གསུམ་པ་དེ་ད་བོད་སྐོར་ལ། ད་ང་བོད་པ་རེད། བོད་རྒྱ་ཆེ་མི་མང་དེ་ང་བློ་གཏད་བཅོལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། ད་ང་ཚོ་སྤོབས་པ་བྱས་བྱས་བཤད་ཆོག་ཡ་ཞིག་རེད། ཆབ་སྲིད་ཀྱི་ལས་ཀ་འདི་ང་ཚོ་དམངས་གཙོའི་འོས་བསྡུ་བྱས་ནས་ཡར་ཡོང་བསྡད་པའི་འགོ་ཁྲིད་ཡོད་རེད། རྒྱ་ནག་གི་འགོ་ཁྲིད་ཚོ་དམངས་གཙོའི་འོས་བསྡུ་བྱས་ནས་ཡོང་བསྡད་པ་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ང་ཚོ་དམངས་གཙོའི་ལམ་ཁ་གི་ཐོག་ནས་འདུག་སེ་ཡར་འོས་བསྡུ་བྱས་ནས་ཨེ་ནི་འགོ་ཁྲིད་ཡར་སླེབས་བསྡད་པ་ཅིག་གིས། དེ་ཡི་ད་འགན་གཙོ་བོ་འཁྱེར། ངས་ད་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཆོས་དང་རིག་གཞུང་འདི་ཧ་ལམ་འཛམ་བུ་གླིང་འདི་སྒང་ལ་ད་ཡག་ཤོས་གྲས་ཕལ་ཆེར་ད། བོད་ཀྱི་ད་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད། ཨེ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཅིག་ང་ཚོ་ཅིག་ངོ་སྤྲོད་གནང་བཞིན་པ་ཞིག་གིས་ད་གང་ལྟར་ཟབ་པ་དང་རྒྱ་ཆེ་བ་པའི་རིག་པའི་ལམ་ནས་འདུག་བཤད་རྒྱུ་ཡོད་བསྡད་པ་ཅིག་གིས་ཚད་མའི་གཞུང་དང་འབྲེལ་ནས་ཡོད་བསྡད་པ་འདི་ང་ཚོ་བོད་གཅིག་པོ་རེད་ཤག་རྒྱ་ནག་ནང་པའི་ལུང་པ་རེད། ནང་པ་མང་པོ་ཞེ་དྲག་ཡོད་རེད། ཐའི་ལེན་ནང་པ་རེད། ཐའི་ལེན་དང་འབར་མ་ལ་སོགས་པ་དེ་ཚོའི་གྲས་ནང་པའི་ཡུལ་གྲུ་རེད་དེ། དེ་འདྲས་ཀྱི་ཚད་མའི་རིག་པའི་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་དེ་ནཱ་ལེནྡྲའི་སྲོལ་རྒྱུན་ནང་བཞིན་ཅིག་ཕལ་ཆེར་ཡོད་མ་རེད་ད། པཱ་ལིའི་གཞུང་འདི་ནི་ལུང་འདི་ཁུངས་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད་དེ་རེད་ཟེར་ལབ་པ་མ་གཏོགས། དེ་ལ་ཡང་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལས་ཨེ་ནི་འཐད་མི་འཐད་དཔྱད་པ་བྱས་ཏེ་ནཱ་ལེནྡྲ་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ང་ཚོ་བོད་ལ་ཡ་ད་ནཱ་ལེནྡྲའི་ཨེ་ནི་མཁས་པ་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ང་ཚོ་ཡ་ག་སོགས་རེད་བོད་ཀྱི་རྩིས་སྤྲོད་གནང་། ཨེ་ནི་ཁོ་རང་ཆ་བཞག་ན་དབུ་མ་པ་རེད། དབུ་མའི་ལྟ་བ་ཞེ་དྲག་མི་ག་སོགས་རེད། ཅན་ག་ས་ཁོང་གི་དབུ་མ་ག་ས། དབུ་མ་རང་རྒྱུད་པ། ག་དབུ་མ་རང་རྒྱུད་པའི་ནང་ལོགས་ལ། ཨོ། བྱས་ནས་ཁོང་གིས་ད་དབུ་མའི་གཞུང་དེ་འདྲའི་ཡོད་རེད། ཨེ་ནི་ཚད་མའི་གཞུང་དེ་འདྲའི་མཛད་ཡོད་རེད་ཁོང་གིས། བྱས་ཙང་ཁོང་དབུ་མ་དང་ཚད་མ། ཨ་ནི་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ་གསུང་གི་འདུག་ག་བྱས་ཙང་ང་ཚོ་བོད་ཨ་ད་སྔོན་གྱི་ཨེ་ནི་ག་སོ་ད་མཁན་སློབ་ཆོས་གསུམ་གྱིས་མཚོན་པའི་གང་ལྟར་བདེ་སྐྱིད་བདེ་སྐྱིད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ལ་ཡ་ནང་ཆོས་ཅིག་གང་ལྟར་ཡོད་བསྡད་པ་དེ་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་ཆོས་སྤུས་དག་ཤོས་ཤིག་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་འདུག་ས་དེ་ཁོ་རིག་པའི་སྒྲུབ་བྱེད་ཀྱི་ཐོག་ནས་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་ཚོ་བོད་ཀྱི་ད་ནང་པ་ཚོ་རིག་པའི་ལམ་གྱི་ཐོག་ནས་དཔྱད་པ་ཞིབ་པོ་བྱས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་ཚད་མའི་གཞུང་ལ་བརྟེན་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་ཡོང་བསྡད་ཀྱི་འདུག་ག་ང་ཚོ་ལུང་ཙམ་ལ་སྐྱབས་སུ་ཕྱིན་བསྡད་པ་ཡིན་ན་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་ཁག་པོ་རེད་པ། ཨོ་དེ་འདྲ་རེད། དེ་ཙང་བོད་ཀྱི་ད་རིག་གཞུང་ཟེར་ནའི་འདྲ། བོད་ཀྱི་ད་ག་ད་ཆོས་ཀྱི་ཅིག་གི་ཤེས་ཡོན་འདི་ད་ཞེ་པོ་སྤུས་དག་པོ་རེད་ཤག་ཨེ་ནི་དེ་དང་ཆབས་ཅིག་བོད་པའི་སྐད་ཡིག་དེ་ཨེ་ནི་ལེགས་སྦྱར་སྐད་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཡིག་བཟོས་པ་ན། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས། ཨེ་ནི་ཡོད་དུས་མཁན་ཆེན་ཞི་བ་འཚོ་རང་གིས་ཁྱེད་རང་ཚོ་ཡི་གེ་ཟུར་དུ་འདུག་ག་ཨེ་ནི་ལེགས་སྦྱར་སྐད་བསླབ་མི་དགོས་བྱས། པཱ་ལི་བསླབ་མི་དགོས་བྱས། དཔེ་ཆ་དེ་ཡི་བསྒྱུར། དཔེ་ཆ་བསྒྱུར་ནས་ཨེ་ནི་བོད་སྐད་རང་གི་ཐོག་ནས་སློབ་སྦྱོང་བྱེད་བྱས་ནས་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་འདུག་ག་བྱས་ནས་ཨེ་ནི་མཁན་ཆེན་ཞི་བ་འཚོའི་སྐུ་དུས་ནས་བྱས་ནས་ཨེ་ནི་དཔེ་ཆ་བསྒྱུར་ཡག་འགོ་ཚུགས་པ་རེད། ཨེ་ནི་ད་ག་ད་ བཀའ་འགྱུར་པོ་ཏི་100་ལྷག་ཅིག་དང་། བསྟན་འགྱུར་པོ་ཏི་200་ལྷག་ཅིག་ད་ཚང་མ་བོད་ཡིག་ནང་ལ་ཡོད་རེད་བ། བྱས་ཙང་ཀ་ད་འདི་ང་ཚོ་བོད་པའི་སྐད་ཡིག་འདི་ཞེ་པོ་རྩ་ཆེན་པོ་རེད་ཤག་ཁོ་ལེགས་སྦྱར་ནས་ཁ་ཐུག་ལ་བསྒྱུར། ཨེ་ནི་མིང་ཚིག་བོད་ཡིག་ནང་ལ་མེད་པ་དེ་ཚོ་བྲལ་ཏེ། ཨེ་ནི་ལེགས་སྦྱར་གྱི་ཚིག་དེ་གི་གོ་དོན་དེ་བླངས་ནས། ཨེ་ནི་བོད་སྐད་མིང་ཚིག་གསར་པ་ཁ་ཐུག་ཁ་ཐུག་བཟོས་པ་ཡིན་དུས་ཙང་ནས། ལེགས་སྦྱར་སྐད་དང་བོད་ཡིག་དེ་ཐག་ཉེ་པོ་ཞེ་པོ་ཅིག་ཡོད་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོས་བོད་པའི་སྐད་ཡིག་ལ་དོ་སྣང་། ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་དོ་སྣང་འདི་ཡག་པོ་ཡོད་རེད་ལ། དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། ང་ཚོ་རྒྱ་གར་སླེབས་ནས་ཨ་ནི་སློབ་གྲྭ་བཙུགས་ཡག་འགོ་ཚུགས་དུས། ངས་ཨ་ནི་དེ་ནེ་རུ་ལ་ཡ། ང་ཚོ་བོད་པ་སོ་སོའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་སློབ་གྲྭ་ཕྲུ་གུ་རྒྱ་གར་གྱི་སློབ་གྲྭ་ཁག་ལ་བཏང་བཞག་པས་འགྲིག་གི་མི་འདུག་བོད་པའི་སློབ་གྲྭ་ཟུར་དུ་ཚུགས་དགོས་ཀྱི་ཞེས་ངས་དེ་ནེ་རུ་ལ་ཞུས། ནེ་རུས་ད་ག་རང་འགྲིག་གི་འདུག་ཟེར་གསུངས། བྱས་ནས་སོང་ཙང་ང་རང་ཚོའི་བོད་པའི་སྐད་ཡིག་བདག་པོ་རྒྱག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ད་ནང་ཆོས་ཀྱི་ཚད་མ་རིག་པ་དང་ལྟ་གྲུབ་རིག་པ་དང་གཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་ལ་བོད་སྐད་དེ་ཡག་ཤོས་ད། ལེགས་སྦྱར་ནི་ཡོད་མ་རེད་ད། ཨ་ནི་པཱ་ལི་ནི་འདང་གི་མ་རེད། ཨ་ནི་དབྱིན་ཇིའི་མིང་ཚིག་ནི་གཞི་ནས་གསར་པ་རེད། ས་དེ་འདྲ་ཡིན་དུས་ངའི་ལས་འགན་གཅིག་དེ་བོད་པའི་སྐད་ཡིག་དེ་བདག་པོ་ཡག་པོ་ཞིག་རྒྱབ། ཨ་ནི་དེ་དང་དེའི་ནང་ལ་ཡོད་བསྡད་པའི་བོད་ཀྱི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་ཅིག་གི་ད་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་འདི་ང་ཚོ་བདག་པོ་རྒྱག་ཡག་སློབ་སྦྱོང་བྱ་དེ་ངའི་ལས་འགན་གཅིག་རེད། དེ་ནས་ལས་འགན་གཅིག་དེ་བོད་ཀྱི་ཁོར་ཡུག་སྐོར་ལ། བོད་ས་མཐོ། ཨ་ནི་འཛམ་བུ་གླིང་འདི་འཛམ་གླིང་ཤར་ཕྱོགས་ཀྱི་ཆུའི་འབྱུང་ཁུངས་རེད་འདུག་ག་ཆུ་ཚབ་རེད་འདུག་ག་གཙང་པོ། ཨ་ནི་དེ་པ་ཀི་སི་ཐན་ལ་ཡོད་བསྡད་པའི་གཙང་པོ་ག་ས་ག་སིནྡ། སིནྡ་ཟེར་ཡ་དེ་དང་ཨ་ནི་ང་རང་ཚོའི་ཨ་ནི་བྷ་མ་པུ་ཏྲ་ཟེར་རོ། ད་ཨ་ནི་ཆུ་མོ་གངྒཱ། ཨོ། ཨ་ནི་རྒྱ་ནག་ནང་ལ་མར་ཆ་བཞག་ན་འབྲི་ཆུ་དང་རྨ་ཆུ་དང་། ཨོ་ཆུ་དེ་ཚོ་ཚང་མ་ལོ། ཆུ་ཆེན་དེ་ཚོ་ཚང་མ་བོད་ནས་ཡོང་བ་རེད་བ། བྱས་ཙང་ཀ་བོད་ཀྱི་ཁོར་ཡུག་འདི་བདག་པོ་རྒྱག་ཡ་འདི་བོད་པ་བོད་མི་ས་ཡ་ད་དྲུག་བདུན་ཅུ་ཡོད་རེད། འདིའི་ཁེ་ཕན་གཅིག་པོ་མ་རེད། གང་ལྟར་ཧ་ལམ་པའི་ཨེ་ཤ་ཡའི་ས་ཁུལ་ཡོངས་རྫོགས་ཀྱི་ད་ཆུའི་ཆུ་རྩ་རུ་ཆགས་ཡོང་དུས་ང་ཚོ་ཁོར་ཡུག་ལ། བོད་ཀྱི་ཁོར་ཡུག་ལ་དོ་སྣང་ཤུགས་ཆེ་བྱེད་དགོས་ཀྱི་ཟེར་ནས་ངས་འདི་ལས་འགན་རུ་གཅིག་བརྩི་གི་ཡོད། དེ་ནས་བཞི་པ་འདི་ང་ཚོའི་ཡང་ད་ཤེས་ཡོན་འདི་གི་འདི་གང་ལྟར་རྒྱ་གར་ནས་ཚུར་བྱུང་བསྡད་པ་ཞིག་རེད་བ། ད་གཙོ་ཆེ་ཤོས་ནཱ་ལེནྡྲའི་ཤེས་ཡོན་འདི་གི་འདི་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། བྱས་ནས་ད་འདི་རྒྱ་གར་ནང་ལོགས་ལ་ཡ་ཅིག་ག་ལེ་ག་ལེ་བསྐྱར་གསོ་བྱེད་ཐུབ་ན། རྒྱ་གར། ཨ་ནི་རྒྱ་གར་རང་བཙན་རག་དེ་བྱས་ནས་ཨ་ནི་གང་ལྟར་སློབ་སྦྱོང་བྱེད་ཡ་དེ་ནུབ་ཕྱོགས་པའི་ཤེས་ཡོན་རྐྱང་རྐྱང་བསླབ་བསྡད་ཡ་བཟོ་ཞིག་འདུག་ག Modern education ལབ་པ་ཡིན་ན་ད་ནུབ་ཕྱོགས་པའི་ཤེས་ཡོན་དེ་རྐྱང་རྐྱང་ཡིན་པའི་བཟོ་ཞིག་འདུག་ག་ས་ད་འདི་འདང་གི་མི་འདུག་ག་ད། དེང་དུས་ཀྱི་ཨ་ནི་modern education ལབ་པ་ཡིན་ན། ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་འབྲེལ་བཞག་པ། མདོར་ན་སྒོ་ལྔའི་ཤེས་པ་དབང་ཤེས་དེ་ཡི་དེ་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡག་རུ་ཅིག་འདུག་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡག་རུ་ཅིག་འདི་མ་གཏོགས་ཡིད་བློ་རང་གི་སྟེང་ནས་བློ་སྦྱངས་ནས་ཨ་ནི་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡག་སེམས་དཀྲུག་མཁན་གྱི་ཨ་ནི་བློ་དེ་འདྲ་སྐྱེ་ཡོང་དུས་ཙམ་ནས་འདི་ཁོ་གཉེན་པོ་བསྟེན་སྟངས་འདི་རྒྱ་གར་རིག་གཞུང་ལ་ཡོད་རེད། དེང་དུས་ཀྱི་རིག་གསར་གྱི་ཤེས་ཡོན་ནང་ལ་ཡོད་མ་རེད་པ། བྱས་ཙང་ད་འདི་རྒྱ་གར་ལ་ཡ་བསྐྱར་གསོ་བྱེད་ཡ་ཅིག་ང་ཚོས་ད་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་ང་ཚོས་བཤད་བསྡད་ཡ་དེ་རྒྱ་གར་ནས་བྱུང་བ་ཡིན་དུས་ཙང་ནས་ད་རྒྱ་གར་ནང་ལ་ཡ་བསྐྱར་གསོ་བྱེད་ཐུབ་ན། འོ་ད་འདི་དམ་བཅའ་བཞི་པ་དེ་བྱས་བྱས། འོ་དེ་འདྲ་ཅིག་ཡིན། ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཨ་ནི་མི་ཤེས་ད་ད་ལོ་ལོ་འདིའི་ལོ་མཇུག་ལ་ཡ་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད། དེ་དུས་ངས་ཡང་ད་དམ་བཅའ་བཞི་པོ་འདི་བགྲོ་གླེང་བྱས་ནས་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལོག་གི་འདིའི་ཐོག་ལ་ཡ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་ འདུག་སེ་ད་ཚོགས་འདུ་ཚོགས་གྲོས་ཆོད་བཞག་བྱས་རེད་ཤག་བློ་བཟང་སེང་གེ་ལགས་ང་གཉིས་སྐད་ཆ་བྱུང་། ཨོ་འདི་ཡག་པོ་ཞེ་དྲག་འདུག་ཟེར་ལབ་ཡིན། ཨོ་ཡ། ཨེ་ད་ག་རེད་ཡ། ཐུགས་རྗེ་ཆེ། ནས་བཀའ་འདྲི་ཕུལ་མཁན་བཞི་པ་དེ་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12་མཐར་སོན་པའི་སློབ་མ་བདེ་ཆེན་ལགས་ཡིན། བདེ་ཆེན་ལགས་བཀའ་འདྲི་ཕུལ་རོགས་གནང་། སུ་རེད། ཐོག་མ་དེ་གོང་ས་མཆོག་ལ་འཛམ་གླིང་སྤྱི་དང་བོད་མི་ཡོངས་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་ལ་ནི་གུས་མོས་སུ་ཇཱ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་ཆབས་ཅིག་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་དང་བཅས་གུས་མོ་གི་དྲི་བ་དེ། རང་མི་རིགས་ཀྱི་ཞེན་ཁོག་མ་བརླག་པའི་ངང་ནས་རང་གཞན་གཉིས་ཕན་གྱི་ཐབས་ལམ་སྒྲུབ་ཐབས་སྐོར་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས། བཀའ་དྲིན་ཆེ། ད་ཨ་མདའ་ཟེར་ཡག་དེ་རེད། ཅིག་མི་ལ་ཕན་ཐོགས་བྱེད་ཡག་དང་། ཅིག་བསམ་བློའི་ཐོག་ནས་ཅིག་མི་ལ་བསླབ་བྱ་རྒྱག་ཡག་དང་ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཡག་དེ་ང་ཚོ་བོད་པ་ལ་མ་གཏོགས་མི་འདུག་ག་ཤེས་སོང་ང་། བྱས་ཙང་ཀ་ཡང་ང་ཚོ་བོད་པ་མི་རིགས་བོད་པ་སོ་སོ་སྤོབས་པ་བྱེད་ཆོག་པ་ཅིག་ང་ཚོ་ཅིག་ག་ཚོད་ཡང་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་ཡོད་དེ་དེ་ཚོའི་གྲས་ཀྱིས་ང་ཚོ་བོད་པའི་དེ་སྔའི་ཅིག་རིག་གཞུང་དང་དེ་ཚོའི་གྲས་ལ་ཅིག་མཐོང་ཆུང་བྱེད་ཡག་འདྲ་ཡོང་གི་ཡོད་རེད་དེ། ད་འདུག་བསམ་བློ་ཞིབ་ཕྲ་ཞིག་བཏང་ང་མི་མང་པོ་འདུག་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། འདུག་བྱེད་དུས་ང་ཚོ་བོད་ཀྱི་རིག་གཞུང་གོམས་གཤིས་ཡོད་པ་དེ་ཡིན་དེ་ཏན་ཏན་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་འདུག་སོ་སོ་བསམ་བློ་ཞིག་བཏང་པ་ཡིན་ན་སྤོབས་པ་སླེབས་ཡག་ཞིག་འདུག་ག་ང་ཚོ་བོད་མི་རིགས་སྐྱོ་པོ་ཁྱོན་ནས་མིན་པ་ཅིག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་མི་རིགས་ཀྱི་ཞེན་ཁོག་དེ་ག་སུ་རུ་བོད་ཀྱི་ང་རྒྱལ་དང་ཕྲག་དོག་ཟེར་ཡག་རེད་པ། དེ་འདྲའི་གི་ཐོག་ནས་ཞེན་ཁོག་དེ་སྐད་ཆ་མེད་པ་བྱས། ང་རང་ཚོའི་མི་རིགས་ཀྱི་ཁྱད་ཆོས་དང་ཡོན་ཏན་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་མཐོང་བའི་ཐོག་ནས་ང་རང་ཚོའི་མི་རིགས་སྤོབས་པ་བྱེད་ཡག་དང་ཞེན་ཁོག་བྱེད་ཡག་ཅིག་ཡོང་གི་འདུག་ག་དེ་སོ་སོའི་སྤོབས་པ་ཡོད་པའི་ཐོག་ནས་མི་ལ་ཕན་ཐོགས་བྱེད་ཡག་ཡོང་གི་རེད་པ། ད་ངས་དེ་ག་གེ་ཡོང་གི་མ་རེད་ལབ་པ་ཡིན་ན་མི་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་པ། མི་ལ་ཕན་ཐོགས་ཡོང་བ་ལ་སོ་སོ་སྤོབས་པ་དགོས་རེད་པ། ཤེས་སོང་ང་། ཨང་ཡ། དཔེར་ན་ཁྱེད་རང་ཚོ་སློབ་གྲྭའི་ནང་ལ་ཡ། སློབ་གྲྭའི་དགེ་རྒན་འདི་ང་ག་གེ་ཤེས་ཀྱི་མེད་ཟེར་ནས་དགེ་རྒན་ཁོ་རང་ཞུམ་བྱས་བསྡད་ན་ཨེ་ནི་སྤུ་གུ་ཚོ་སློབ་ཡག་ཡོང་གི་མ་རེད་པ། ཤེས་སོང་ང་། དགེ་རྒན་གྱིས་ངས་སྤུ་གུ་ཚོས་མ་ཤེས་པ་ཞིག་སློབ་ཡག་ཡོད་བསྡད་པ་ཅིག་གི་སེམས་ལ་ཡ་ཁ་སོ་ཕ་གི་བཅངས་ནས་ཨེ་ནི་སྤུ་གུ་ཚོ་ཅིག་སློབ་ཚན་སོ་སོ་སོ་ཁྲིད་ཀྱི་ཡོད་རེད་པ། ད་ངས་དེ་ག་གེ་ཤེས་ཀྱི་མ་རེད་ཟེར་ན་ཨེ་ནི་འཛིན་གྲྭ་ཚོགས་ཡག་ཁོ་རང་མེད་པ། རེད་པ་ཡ། སྤོབས་པ་དགོས་རེད་པ། ཤེས་སོང་ང་། ཡང་རྒྱུ་མཚན་མེད་པའི་སྤོབས་པ་དེ་ད་ཡང་ཁོ་བྱབ་ཆུང་རེད། མགོ་ལོག་རྩི་གི་རེད། ང་ཚོ་རྒྱུ་མཚན་ཡོད་རེད་ད། བོད་མི་རིགས་ཀྱི་ཞེན་ཁོག་བྱེད་ཡག་དང་། ཅིག་བོད་ཀྱི་སྤོབས་པ་བྱེད་ཡག་དེ་ང་ཚོ་རྒྱུ་མཚན་ཡོད་རེད། ཐོག་མར་ང་ཚོ་བཙན་བྱོལ་དེ་ཐོག་མར་ཡོང་དུས་ཙང་ནས་ཨེ་ནི། ཅིག་ང་ཚོ་ད་བཙན་བྱོལ་ཅིག་སྐྱེ་མེད་མགོན་མེད་ཀྱི་བཟོ་འདྲ་ཅིག་འདུག་ཟེར་བསྡད་བསྡད་དུས་དེ་ནས་རིམ་པས་རིམ་པས་ཀྱིས་རྒྱ་གར་ནང་གི་མཁས་པ་དེ་འདྲ་དང་ཅིག་ཨེ་ནི་ཆོས་པ་དེ་འདྲ་ཡི་ཐུག་དེ་ནས་འཛམ་བུ་གླིང་འདི་སྒང་གི་ང་ཚོ་ད་དེ་དུས་རོགས་རམ་ཚོགས་པ་དེ་འདྲ་མང་པོ་ང་ཚོ་འབྲེལ་བ་རུ་འདུག་ཡོང་པའི་ཁ་ཐུག་ལ་ད་དེ་རིང་ཁ་སང་བོད་ཀྱི་རིག་གཞུང་ལབ་དུས་འཛམ་བུ་གླིང་འདི་སྒང་ལ་ཅིག་ཚུར་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་མཐོང་གི་འདུག་ག་བྱས་ཙང་འདི་ང་ཚོའི་རིན་ཐང་རེད་པ་དེ། ང་ཚོ་བཙན་བྱོལ་ལ་སླེབས་ནས་འཛམ་བུ་གླིང་གི་ག་སོ་རེད་པའི་ཁྲོམ་ར་འདི་སྒང་ལ་ང་ཚོ་འདུག་སླེབས་ཡོང་དུས་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་གི་མཐོང་དེ་ཡག་ཏུ་ཆེ་རུ་འགྲོ་བསྡད་ཡག་ཅིག་འདུག་ག་དེ་ང་རང་ཚོས་དྲིལ་བསྒྲགས་བྱས་ནས་ངས་ཤེས་ཀྱི་ཡོད། ང་མཁས་ཤོས་ཡིན། ང་ལྷག་ཤོས་ཡིན་ཟེར་གྱི་མེད་པ། ཆོས་ཁོ་རང་གང་ལྟར་ཅིག་སོ་སོའི་གང་ལྟར་ཅིག་ཆོས་དང་རིག་གཞུང་དེ་སྔ་བོད་ལ་ཡ་ང་ཚོ་འདུག་ང་རང་ཚོ་སྤྱི་ཁོག་གི་བདག་པོ་རྒྱབ་ཤེས་པ་དེ་ད་འཛམ་བུ་གླིང་གི་ཁྲོམ་རའི་སྒང་ལ་མར་འདུག་བསྟན་ཡོང་དུས་ཨེ་ནི་མིས་ཞིབ་འཇུག་བྱས་ནས་ཨོ་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་གཏིང་ཟབ་པོ་དང་རླབས་ཆེན་པོ། ཨེ་ནི་ཚན་རིག་དེ་ཚན་རིག་པ་ཚོས་དེ་ནས་ཚུར་སློབ་སྦྱོང་བྱེད་ཡག་ཅིག་ལ་ད་དེང་སང་མཐོང་བསྡད་ཀྱི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་སྔ་ང་ཚོ་བོད་ལ་ཡོད་དུས་ཨ་ད་བོད་ལ་ཡང་འགྲོ་བསྡད་མཁན་ཡང་ཕྱི་རྒྱལ་མི་དེ་འདྲ་གིས་ཨེ་ནི་བོད་ཀྱི་ཆོས་དེ་བླ་མ་ཡི་ཟིམ་བླ་མའི་ཆོས་ལུགས་རེད། ཅེས་བླ་མ་ལ་རྩ་ཆེན་པོ་རུ་བྱས་ཨེ་གཞན་གང་ཡང་མེད་བསྡད་པའི་བཟོ་འདྲ་ཞིག་ད་ང་ཚོ་རྒྱ་གར་སླེབས་ནས་ཁོ་འཛམ་བུ་གླིང་འདིའི་ཁྲོམ་རའི་སྒང་དུ་སླེབས་ཡོང་དུས་ང་ཚོ་བླ་མ་ཡི་ཟིམ་རྐྱང་འདི་འདྲ་ཞིག་རེད་མི་འདུག་བ། ཁོ་ཚད་མ་རིག་པའི་ཐོག་ནས་བཤད་ཀྱི་ཡོད་བསྡད་པ། ལྟ་གྲུབ་ཀྱི་ཐོག་ནས་བཤད་ཀྱི་ཡོད་བསྡད་པ། ཨེ་ནི་བྱང་ཆུབ་སེམས་ཟེར་ཚུལ་དེའི་ཐོག་ནས་ཡང་ཁོ་རང་འཛམ་བུ་གླིང་འདི་གཞི་ནས་ད་ཆ་འཇོག་ཡོད་བསྡད་པ་ཞིག་ཡོང་བསྡད་འདུག་ག། ཤེས་སོང་ཨ། ཨེ་ནི། དེ་རྗེས་ལ་བཀའ་འདྲི་ཕུལ་མཁན་དེ་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12མཐར་སོན་སློབ་མ་ཟླ་བ་སྒྲོལ་མ་ལགས་རེད། ཟླ་བ་སྒྲོལ་མ་ལགས་བཀའ་འདྲི་ཕུལ་རོགས་གནང་། སུ་རེད། དེ་རིང་གོ་སྐབས་བཟང་པོ་འདི་བརྒྱུད་བྱས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་གུས་མོའི་དྲི་བ་འདི། ནམ་རྒྱུན་ཚེ་འདིའི་བདེ་སྡུག་གང་བྱུང་བ་རྣམས་སྔོན་གྱི་ལས་ལས་བྱུང་བ་ཤོད་སྲོལ་ལྟར་ན་ལས་ལ་འགྱུར་བ་གཏོང་མི་ནུས་པ་ལྟ་བུ་མཐོང་བས་ཚེ་འདིའི་བདེ་སྡུག་རྣམས་སྔོན་གྱི་ལས་ལ་འཕྲལ་གྱི་རྐྱེན་ལས་ཇི་ལྟར་བྱུང་ཚུལ་སྐོར་ལ་བཀའ་སློབ་ལམ་སྟོན་ཡོང་བ་ཞུ། ད་ཚེ་འདིའི་བདེ་སྡུག་རྩ་བའི་ག་ཟེར་རེད། རྒྱུ་དེ་ང་རང་ཚོའི་ལས་ཟེར་དེ་གི་འབྲེལ་བ་ཞིག་འདུག་ག། ཨ་ནི་ལས་ཟེར་ལབ་དུས་ཨ་ནི་ཚེ་སྟོད་ལ་བསགས་པའི་ལས། ད་ག་ནང་བཞིན་ཚེ་སྔོན་མ་བསགས་བཞག་པའི་ལས་དེ་འདྲ་གི་ཐོག་ནས་ཅིག་འགྲོ་གི་རེད་པ། ད་ཡང་འཕྲལ་གྱི་རྐྱེན་ལྷན་ཅིག་བྱེད་རྐྱེན་ཡང་དེ། སྔ་མོ་ལས་ཀྱི་ཅིག་ག་འདྲ་ཅིག་ལ་འཕངས་བསྡད་ཡོད་པ་ཡིན་ནའི་ཡང་འཕྲལ་གྱི་རྐྱེན་དེ་འདྲ་གི་ཐོག་ནས་ཡང་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ཕལ་ཆེར་འདུག་ག། བྱས་ཙང་རྩ་བ་ཚེ་འདིའི་བདེ་སྡུག་སྔོན་གྱི་ལས་དང་། གཙོ་བོ་སྔོན་གྱི་ལས་ཀྱིས་ཡོང་གི་ཡོད་རེད། ཡང་འཕྲལ་གྱི་རྐྱེན་ལས་ཡོང་གི་ཡོད་རེད། ད་དེ་འདི་སྔོན་གྱི་ལས་ཀྱི་དབང་གིས་རེད། ཨེ་ནི་འདི་ཨེ་ནི་འཕྲལ་གྱི་རྐྱེན་རེད་ཟེར་ལབ་དབྱེ་བ་ཕྱེ་དེ་བཤད་ཐུབ་ཡ་ཁག་པོ་ཞིག་རེད། ཟེར་ད་ག་ད་ང་རང་ཚོ་ཅིག་སྔོན་ལ་ཅིག་ནད་ན་ཚས་མཚོན་པའི་དེ་ཚོའི་གྲས་དེ་ད་འཕྲལ་གྱི་རྐྱེན་དང་རྩ་བ་སྔོན་གྱི་ལས་རེད། དེ་ཡིན་ནའི་འཕྲལ་གྱི་རྐྱེན་གྱི་ཐོག་ནས་ཨེ་ནི་ཁོ་ག་ད་སྨན་བཅོས་བྱེད་ཡ་དང་དེ་ཚོའི་གྲས་དེ་ང་ཚོ་བྱེད་ཀྱི་ཡོད་རེད་པ། ཤེས་སོང་ང་། ཅིག་ནད་ན་ཚ་བྱུང་སོང་ན་ལས་རེད་ཟེར་ཨེ་ནི་ཉལ་བསྡད་ཀྱི་མེད་པ། ང་ཚོ་སྨན་ཟ་གི་ཡོད་རེད་པ། ཤེས་སོང་། ཤེས་སོང་ང་། བྱས་ཙང་ག་བྱས་ཙང་རྩ་བ་སྔོན་གྱི་ལས་དང་འབྲེལ་བ་ཡོད་རེད། ཡིན་ནའི་འཕྲལ་གྱི་རྐྱེན་དང་ཡང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ཅིག་བོད་ཀྱི་སྨན་བཅོས་བྱེད་ཡག་གིས་མཚོན་པའི་འཕྲོད་བསྟེན་བྱེད་ཡག་གིས་མཚོན་པའི་ཨེ་ནི་གཟུགས་པོ་བརྡབ་གསིག་གཏོང་ཡག་གིས་མཚོན་པའི་དེ་ཚོའི་གྲས་དེ་ལྷོད་ཡངས་མེད་པ་བྱས། ད་དེ་ཡི་དེ་གི་འབད་རྩོལ་ཆ་ཚང་བྱས་ནས་ད་ཕ་ག་ཟེར་རེད། དཀའ་ངལ་དེ་སེལ་མ་ཐུབ་པ་བྱས་སོང་ན་ཨེ་ནི་ལས་སླ་ཤོས་དེ་ལས་རེད། ད་ལས་རེད་ཟེར་བཞག་བཞག་ན་ཨེ་ནི་ཁོ་ལས་སླ་པོ་འདུག་ག། ཨེ་ནི་གཞན་སེམས་ཁྲལ་རུ་ཞེ་པོ་བྱས་བྱས་མ་སྐྱིད་པ་རུ་ཞེ་པོ་བྱས་དེ་འདྲས་ཀྱི་སེམས་ཁྲལ་ག་ཟེར་ད་སེམས་མ་སྐྱིད་པ་ཡོང་བསྡད་ཡ་དེ་ཨེ་ནི་ཁོ་ལས་ལ་ད་སོ་སོའི་ཚེ་སྔོན་མའི་ལས་ཡིན་ལབ་བཞག་ན་ཡང་ཏོག་ཙམ་བློ་བཞག་པ་ཞིག་འདུག་ག། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ཚོས་གོཌ་ད་གོཌ་རེད་ཟེར་ནས་གོཌ་མཁྱེན་ཟེར་ལབ་བསྡད་ཀྱི་འདུག་ག། འོ་ད་ང་ཚོ་འདིའི་ཚོད་རུ་དེ་ལས་ཟེར་དེ་གི་དེ་རྒྱུ་མཚན་ཞིབ་བཤད་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ག་ད་འཕྲལ་གྱི་རྐྱེན་དང་སྔོན་གྱི་ལས་ཇི་ལྟར་བྱུང་ཚུལ་ཟེར་དགོས་བྱུང་ན་ད། ལས་ཟེར་དེ་ལ་ཨེ་ནི་སྒོ་གསུམ་གྱི་ད་ལས། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ད་དེ་འདྲ་མང་པོ་བཤད་ཡོད་རེད། ཨེ་ནི་འཕྲལ་གྱི་རྐྱེན་ལས་ད་ག་ནང་བཞིན་གྱི་ཕྱིའི་རྐྱེན་ནང་གི་རྐྱེན་མང་པོ་བཤད་ཐུབ་ཀྱི་རེད་པ། ས་དེ་འདྲ་རེད་ཤག། གང་ལྟར་འཕྲལ་གྱི་རྐྱེན་ཟེར་དེ་བསམ་བློ་བཏང་ནས་ང་ཚོས་ཅིག་འཕྲོད་བསྟེན་བྱེད་ཡག་གིས་མཚོན་པའི་ཅིག་བྱེད་ཡག་དེ་ལྷོད་ཡངས་མ་སོང་བྱས། ཨེ་ནི་པའི་ཐབས་ཤེས་བྱས་ནས་མ་འགྲུབ་ཞོར་བ་ག་ཐུབ་ད་སྔོན་གྱི་ལས་རེད་ཟེར་ལབ་བཞག་ན་ཡང་བློ་བཞག་ས་ཞིག་འདུག་ག། རེད་པས། རེད་མ་རེད། རེད་མ་རེད། ཨོ། ཐུགས་རྗེ་ཆེ་ཨ། ཨོ། ལགས་ཐུགས་རྗེ་ཆེ་གནང་། དེ་ནས་བཀའ་འདྲི་དྲུག་པ་ཕུལ་མཁན་དེ་ཝཱ་ཎ་མཐོ་སློབ་ཀྱི་སློབ་མ་སངས་རྒྱས་འཕྲིན་ལས་ལགས་ཡིན། སངས་རྒྱས་འཕྲིན་ལས་ལགས་བཀའ་འདྲི་ཕུལ་རོགས་གནང་། གོང་ས་ཐམས་ཅད་མཁྱེན་པ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་གསོལ་ནས་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་བཀའ་འདྲི་ཅིག་ཞུ་ཡོད་ལགས། གུས་པའི་དྲི་བ་ནི་རྟེན་འབྲེལ་ཚད་མས་རྟོགས་ཚུལ་ཇི་ལྟར་ཡིན་ནམ། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བ་རྟོགས་པ་དེ་རྟེན་འབྲེལ་རྟོགས་པའི་ཚད་བཞག་ན། ཕྱི་རོལ་རྒྱང་འཕེན་པ་རྣམས་ཀྱིས་ཀྱང་མ་ལས་བུ་སྐྱེ་བ་དང་མྱུ་གུ་ས་བོན་ལས་སྐྱེ་བ་རྟོགས་པས་རྟེན་འབྲེལ་རྟོགས་པ་འཐད་འགྲོ་གི་འདུག། དེས་ན་རྟེན་འབྲེལ་བསྟོད་པར་རྒྱལ་བ་དང་ནི་མ་གྲུབ་པ། ཐུབ་དབང་དེ་ཡི་ཁྱོད་ཀྱི་ལུགས་ཞེས་པས། ཨ་ནི་ཕྱི་རོལ་པ་རྣམས་ལ་མ་གྲུབ་པའི་གཏན་ཚིགས་ཡིན་པ་གསུངས་གནང་འདུག། འདི་གང་ཡིན་སྐོར་བཀའ་སློབ་ཅིག་གནང་རོགས་བྱས་ན་ཞུ་ཡ་ཡིན། ཐུགས་རྗེ་ཆེ། ག་ས་ཕྱི་རོལ་པ་ག་ས། རྟེན་འབྲེལ་རྟོགས་ཚུལ་འདི་ག་རེ་ཡིན་ན། ག་རྟེན་འབྲེལ་རྟོགས་པའི་ཚུལ་དེ་ག་ཡིན་ན། གལ་སྲིད་རྒྱུ་ལས་སྐྱེས་པ་ཙམ་རྟོགས་པ་ལ་བྱས་པ་ཡིན་ན་རྒྱང་འཕེན་པས་རྟེན་འབྲེལ་རྟོགས་ཀྱི་རེད་པས་ཟེར་གྱི་རེད། ད། མུ་སྟེགས་རྒྱང་འཕེན་པ་ལྟ་བུ་ཆ་བཞག་ན་ཨ་ནི་སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་མ་རེད། ཨ་ནི་བྱ་བ་གང་དང་གང་ཡིན་ནའི་བདེ་སྡུག་གི་ཚོར་བ་གང་དང་གང་ཡིན་ནའི་འཕྲལ་གྱི་རྐྱེན་རྐྱང་རྐྱང་གི་ཐོག་ནས་ད་བཤད་བསྡད་ཡ་ཅིག་ཆགས་ཀྱི་རེད་བ། ད་གཅེར་བུ་པ་དང་ཨ་ནི་གྲངས་ཅན་པ་ཡིས་ད་གང་ལྟར་ཚེ་རབས་མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ནང་པ་སངས་རྒྱས་པ་ཡིས་ད་ག་རང་རེད། ས་དེ་འདྲ་ཡིན་དུས་གང་ལྟར་ད་གཅིག་གི་བདེ་སྡུག་གི་ག་ས་བདེ་སྡུག་གི་ད་ཅིག་གནས་ཚུལ་ག་རེ་ཡིན་ནའི་ཁོ་ཕྱིའི་རྐྱེན་ཡོད་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་ནང་གི་ད་རྐྱེན་གྱི་ཐོག་ནས་ཡོང་གི་ཡོད་རེད་པ། ད་དེ་གི་སྡུག་བསྔལ་གྱི་རྩ་བ་དེ་ཨེ་ནི་སེམས་མ་དུལ་བའི་ཐོག་ནས་ཡོང་བསྡད་ཡ་ཅིག་དེ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་པའི་ལས་དེ་ཡིན་དེ་མང་ཆེ་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་ཅིག་འདུག་ག་ཨོ། དེ་འདྲ་ཡིན་དུས་སེམས་དུལ་བ་ནི་བདེ་བ་དེ་ཨེ་ནི་ག་ས། ད་གང་ལྟར་སེམས་དུལ་ན་བདེ་བ་རེད། སེམས་མ་དུལ་ན་སྡུག་བསྔལ་རེད་ཟེར་ནས་གསུང་ཡ་དེ། ད་གང་ལྟར་སེམས་ཅིག་ཞི་བདེ་བག་ཕེབས་ཅིག་ཡོད་ན་ཨེ་ནི་བདེ་བ་ཡོང་ཡ། སེམས་པ་འཁྲུགས་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་དེ་འདྲ་ཤུགས་ཆེན་པོ་བྱུང་བ་ཡིན་ན་ཨེ་ནི་ལུས་ཚོར་བ་བདེ་བར་བརྗོད་པ་ཡིན་ནའི་སེམས་ཀྱི་བདེ་བ་མ་ཡོང་ཡ་ཅིག་འདུག་ག་ད་གང་ལྟར་སེམས་འཁྲུག་ཡག་གི་རྩ་བ་འདི་ཨ་ནི་ཐབས་ཀྱི་ཆ་ནས་བཤད་པ་ཡིན། ཐབས་ཀྱི་ཆ་ནས་རང་གཅེས་འཛིན་འདི་གིས་བྱེད་ཀྱི་ཡོད་རེད། ཨ་ནི་ད་ཕར་ཏོག་ཙམ་སྟོམ་རིང་པོ་ཞིག་བསམ་བཏང་ཡོང་དུས་ཨ་ནི་བདག་འཛིན་གྱི་བློ་འདི་གིས་རེད་དང་། དཔེར་ན་རང་གཅེས་པར་འཛིན་པའི་བློ་འདི་རོགས་བྱེད་མཁན་ཅིག་ང་ཟེར་ཡ་ཅིག་གིས་ཁོ་རང་རྐྱ་བ་རུ་ཅིག་ཕུང་པོ་དེ་ལ་བདག་པོ་རྒྱག་མཁན། ཕུང་པོ་ལ་བརྟེན་བསྡད་མཁན་གྱི་ཨ་ནི་ང་ཟེར་ཡ་ཅིག་བློ་ལ་ཡ་ཤར་བསྡད་མཁན་ཅིག་ད་དེའི་ག་ཚོད་ཀྱི་ཅིག་ངར་འཛིན་ཤུགས་ཆེ་ཡོད་པའི་ཚོད་ཀྱིས་ཨ་ནི་ཞེ་སྡང་སྐྱེ་ཡ། ང་རྒྱལ་སྐྱེ་ཡ། འདོད་ཆགས་སྐྱེ་ཡ། ཨ་ནི་རང་གི་ཨ་ནི་ནང་གི་ད་བདག་ཟེར་བྱས་ནས་ཅིག་ཕ་གི་ཤུགས་ཆེན་པོ་ཞིག་ཡོད་པའི་བསམ་བློ་འཁོར་ཡོང་དུས་ཕྱི་ལོགས་ཀྱི་ཨ་ནི་ཅིག་ཡུལ་འདྲ་མི་འདྲ་ཡོད་པ་དེ་གྱིས་དེ་ཁོ་རང་ཚུགས་ཐུབ་དོན་གྱི་ངོས་ནས་ཡོད་པ་ཅིག་བལྟས་བྱས། དེ་ཡང་ད་ངས་རྟག་པར་ཟེར་གྱི་ཡོད་རེད། ཀོན་ཊམ་ཕི་སིག་སི་ཐོག་ནས་ད་ག་རང་བཤད་ཀྱི་འདུག་ག་ད་ནང་གི་སེམས་ཁམས་རིག་པ་བཤད་ཀྱི་མ་རེད། ད་ཀོན་ཊམ་ཕི་སིག་སི་གི་ད་གང་ལྟར་ཕྱི་རོལ་གྱི་སྣང་བ་དེ་ཡིས་དེ་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་ཡོད་རེད། ཀོན་ཊམ་ཕི་སིག་སི་ད། འོ་ད་དེ་ཕྱི་རོལ་གྱི་ཆོས་དེ་ཡི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་ཡོད་རེད་དེ། ཕར་དཔྱད་པ་ཡིན་ན་ཨེ་ནི་ཕར་རྡུལ་ཕྲན་སྒང་ལ་མར་འདུག་གཏུགས་པ་ཡིན་ན་སྣང་བ་ནང་བཞིན་ཅིག་གི་རང་རྐྱ་བ་རུ་རང་མཚན་པ་ཞིག་མི་འདུག་ཟེར་ནས་ཚན་རིག་པ་ཚོས་བཤད་ཀྱི་འདུག་ག་བྱས་ཙང་ཀ་ཨེ་ནི་ག་ད་ང་རང་ཚོའི་ཉོན་མོངས་ཀྱི་བློ་འདི་ཡིས་དེ་སྣང་ཚུལ་འདི་གཞི་ལ་བཞག་ནས་ཨེ་ནི་འདི་བཟང་པོ་འདུག་འདི་ངན་པ་རེད་ཟེར་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡུལ་རང་མཚན་པ་ཅིག་ཏུ་མཐོང་ནས། སྣང་བ་ལྟར་དུ་ཕ་གི་ཡོད་རེད་བསམ་པ་ཅིག་དྲན་པའི་ཐོག་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཡོང་བསྡད་ཀྱི་འདུག་ག་ད་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཨེ་ནི་ཡིན་ཚུལ་ཕར་འདུག་གནས་ལུགས་ལ་དཔྱད་པ་ཡིན་ན་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ལབ་དུས། སྣང་ཚུལ་གཞི་ལ་བཞག་པའི་ཐོག་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་འགྲོ་བསྡད་ཡ་ཞིག་དེ་རིང་ཁ་སང་ད་རྒྱ་ནག་ནང་ད་རེད་ཀན་སུའུ། ཀན་སུའུ་ད་རྒྱ་ནག་ད་ཡུ་ནི་ཝར་སི་ཊི་དེ་འདྲ་གི་ནང་ལ་ཡ་དེ་ང་ཚོས་དུ་ཚན་རིག་ཀུན་བཏུས་ཀྱི་དེབ་དེ་འདྲ་ང་ཚོས་དེ་ཕྱོགས་སྒྲིག་བྱས། ཨེ་ནི་རྒྱ་ཡིག་ལ་བསྒྱུར། ཨེ་ནི་སྐད་ཡིག་ཁ་ཤས་ལ་བསྒྱུར་ཡོད་རེད། འོ་ད་རྒྱ་ཡིག་ལ་བསྒྱུར་ནས་དེ་ཚོའི་གྲས་ཕ་གི་ལན་ཀྲུའུ་ཡུ་ནི་ཝར་སི་ཊི། ཁོ་ཚོ་ཡིག་ཆ་དེ་དགེ་རྒན་དེ་ཚོ་གྲས་མཐོང་གི་འདུག་ག་མཐོང་འདུག་ག་འོ་དེ་ཚོས་ནི་ཁ་ཤས་ཀྱིས་ད་དངོས་གནས་རང་ བོད་ཀྱི་ཨ་ནི་སངས་རྒྱས་པའི་ཆོས་ནཱ་ལེནྡྲའི་ཆོས་བརྒྱུད་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཟེར་ནས་དེ་འདྲས་བཤད་མཁན་བྱུང་ཤག་ཟེར་བ། ད་གང་ལྟར་རྒྱ་མིའི་སློབ་ཕྲུག་དེ་འདྲ་ནང་ལོགས་ལ་ཅིག་ག་ཟེར་རེད། ཁོན་ཊམ་ཕི་སིག་སི་དུ་སློབ་སྦྱོང་བྱེད་མཁན་དེ་ཚོའི་གྲས་ཀྱི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་བ་འདུག་དེ་འདྲ་བཤད་ཤག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་བློ་འཁྲུགས་བསྡད་མཁན་གྱི་ཉོན་མོངས་ཀྱི་བློ་དེ་ཚོའི་གྲས་དེ་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ཡོད་ན་ཨེ་ནི་ཉོན་མོངས་སྐྱེ་བསྡད་ཡ་ཅིག་དེ་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་དེ་འདི་རེད། བྱས་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྱེད་པའི་ཨེ་ནི་ཆགས་སྡང་སྐྱེ་གི་ཡོད་རེད། ད་ག་ནང་བཞིན་ཡང་དེ་རྩ་བ་ཤེས་རབ་ནང་ལ་ཡ། ཨེ་ནི། འདོད་ཆགས་ཞེ་སྡང་གཏི་མུག་རྣམས། རྣམ་པར་རྟོག་ལས་འབྱུང་བར་གསུངས། བྱས་ནས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད། འདུག་ག་ད་འདི་གཉེན་པོ་འདི་ཨ་ནི་ཕྱོགས་གཅིག་ནས་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡ་དེ་བྱས། ཨ་ནི་ནང་ལ་ང་ཟེར་ཡ་དེ་ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་གི་ང་ཞིག་མ་གཏོགས་ང་ཨ་ནི་ལུས་ངག་ཡིད་གསུམ་ལ་བབ་པའི་དབང་བསྒྱུར་མཁན་གྱི་ང་རང་རྐྱ་བ་ཅིག་མེད་བསྡད་པ་ཅིག་གི་དེ་གང་ཟག་གི་བདག་མེད་ཟེར་ཡ་དེ་སྒང་ལ་བསམ་བློ་བཏང་ཡ་ཞིག་འདུག་ག་ཨོ། ད་ཨ་ནི་རྟེན་འབྲེལ་ཡན་ལག་12་ཟེར་ནས་གསུང་ཡ་དེ་ཨ་ནི་བདེན་བཞི་མར་གསུངས་ཚར་རེད་རྗེས་ལ་ཨ་ནི་ཀུན་འབྱུང་བདེན་པ་དེ་མར་གསུངས་ཡོང་དུས་ཀུན་འབྱུང་བདེན་པ་དང་གང་ལྟར་བདེན་བཞིའི་བར་རྣམ་དབྱེ་ཞིབ་ཚགས་རུ་བཏང་པའི་ཁ་ཐུག་ལ་ཨ་ནི་མ་རིག་པ་འདུ་བྱེད་རྣམ་ཤེས་ཨ་ནི་མིང་གཟུགས་ཟེར་འདི་དེ་མར་འདུག་ད་གསུངས་པ་རེད། འདི་བཅོམ་ལྡན་འདས་ཁོ་རང་གིས་བཀའ་སློབ་གནང་ཤོར་ད། བཅོམ་ལྡན་འདས་ཀྱིས་འདུལ་བའི་གཞུང་འདི་འདུལ་བའི་ནང་ལ་འདུག་ག་བཅོམ་ལྡན་འདས་ཀྱིས་ཨ་ནི་གཙུག་ལག་ཁང་གི་ཨ་ནི་ནང་ལ་ཡ་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ཡ་དེ་བྲིས་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་ག་དེ་དུས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ཡིན་ན་གཅིག་རེད། ཨ་ནི་བཅོམ་ལྡན་འདས་མཇལ་སྙིང་འདོད། བཅོམ་ལྡན་འདས་ཨ་ནི་བཅོམ་ལྡན་འདས་ཕར་གདན་འདྲེན་ཞུས་ནས་བཅོམ་ལྡན་འདས་ཕར་ཕེབས་ཐུབ་ཡ་མེད་པ་བྱས། ཨ་ནི་ངའི་ཚབ་ལ་ཡ་སྲིད་པ་འཁོར་ལོ་ཆ་ལྔ་པ་དེ་བྲིས་ཟེར་ནས་འདུག་བཏང་གནང་བ་རེད། ད་བཅོམ་ལྡན་འདས་ཁོ་རང་གིས་ད་བཀའ་བཀོད་གནང་ནས་ཨ་ནི་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནས་ཨ་ནི་སྔོན་ལ་ཕྱི་ལོགས་དེ་མ་རིག་པ་ནས་བྱས་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡིད་དུ་མ་བྱས་ནས་ཕྱི་ལོགས་དེ་ཡན་ལག་12་དེ་ཅིག་བཤད་ཀྱི་འདུག་ག་མ་རིག་པ་ནས་རྒ་ཤི་བར་དུ་དེ་ཅིག་བཤད། དེ་ནས་དེའི་ནང་དེ་ཨ་ནི་བདེ་འགྲོ་དང་ངན་འགྲོ་བྱས་ནས་ཅིག་བྱས། ཨ་ནི་དེའི་ནང་དེ་ཨ་ནི་ཅིག་བདེ་སྐྱིད་ཉམས་མང་ཡོད་བསྡད་པའི་སྲིད་པའི་ཕུན་ཚོགས་ལ་ཡོད་བསྡད་པའི་ད་ལྷ་གནས་ཅིག་དང་ཨ་ནི་ངན་འགྲོ་ངན་སོང་ག་ཚོད་ད་ངན་སོང་གི་གནས་བྱས། ཨ་ནི་དེའི་རྩ་བ་དེ་ཕུག་དབུས་དེ་ལ་ཡ་ཨ་ནི་བྱ་དེ་ཅིག་བྱས། ཕག་པ་ཅིག་བྱས། སྦྲུལ་ཅིག་བྱས། འོ་དེ་གསུམ་པོ་དེ་གིས་ཉོན་མོངས་དུག་གསུམ་མཚོན་པ་བྱས་ནས་བཤད་ཀྱི་འདུག་ག་ས་ཉོན་མོངས་དུག་གསུམ་གྱི་དབང་གིས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་སྲིད་པ་འདུག་ད་ལས་བཟང་ངན་བསགས་ནས་ཨ་ནི་མ་རིག་པ་ནས་བཟུང་བ་ཅིག་གིས་རྒ་ཤིའི་རྟེན་འབྲེལ་བར་དུ་འགྲོ་ཡ་ད་འདུག་ཟེར་ནས་ད་སྲིད་པ་འཁོར་བའི་སྡུག་བསྔལ་ཡོང་ཡ་དེ་དེ་བཅོམ་ལྡན་འདས་རང་གིས་གསུངས་བཞག་པ་ཅིག་རེད་ད། བྱས་ཙང་ཀ་ལྟ་བ་འདི་འདྲས་ཀྱི་ད་མ་རིག་པ་སེལ་ཡ་དེ་ཨ་ནི་ཡིན་ལུགས་ལ་རྨོངས་པ། ད་མ་རིག་པའི་ཕལ་ཆེར་རྨོངས་ཙམ་གྱི་མ་རིག་པ་ཅིག་ཡོང་མདོག་ཁ་པོ་རེད། ད་ཕྱིན་ཅི་ལོག་གི་ལོག་རྟོག་གི་མ་རིག་པ་ད་དེ་རྩ་བར་གྱུར་པ། ད་དེ་མེད་པ་བཟོ་ཡ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ད་དེ་སྒང་ལ་སླེབས་ཀྱི་ཡོད་རེད། ངས་དང་པོ་ང་ཟེར་ཡ་དེ་ཨ་ནི་དབུ་མ་འཇུག་པའི་ནང་ལ། ད་རྩ་བ་ཤེས་རབ་ནང་ལ་ཡོད་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ཨ་ནི་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་རྩ་བ་ཤེས་རབ་ནང་ལ་ཡོད་པ། འོ་ད་དེ་ངས་རྟག་པར་དེ་སྟོན་བསྡད་ཀྱི་ཡོད། དེ་ཚིག་དེ་ཚུར་བསྒྱུར་བྱས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། བྱས་ནས་ད་བདག་ཟེར་ནས་ཅིག་གཅེས་པོ་བྱེད་ཡ་ད་ཅིག་ཕ་གིའི་ཚུགས་ཐུབ་ཅིག་བརྩི་བསྡད་ཡ་བདག་དེ་ཕུང་པོ་དེ་མ་རེད། ཕུང་མིན། ཕུང་པོ་ལ་མ་བརྟེན་པའི་བདག་ཅིག་བཞག་ཐུབ་མ་རེད། ཨ་ནི་མི་ཡི་བདག་དང་དུད་འགྲོའི་བདག་ཟེར་ལབ་ཤེས་མ་རེད་པ། ཕུང་པོ་ལ་བརྟེན་ནས་མིའི་ཕུང་པོ་ལ་བརྟེན་ནས་མིའི་བདག་བཞག་གི་ཡོད་རེད་པ། བྱས་ཙང་ཀ་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། ལྡན་ས་དང་ལྡན་གཞི་བདག་བྱས། དེ་ལ་ཨ་ནི་ཕུང་པོ་ལྡན་པ་ཡི་མིན་པ་བྱས། བཞག་ཐུབ་མི་འདུག་བ། ས་དེ་འདྲ་ཡིན་དུས་ག་ལ་ཅི་བསམ་བདག་བྱུང་། འོ་ད་བྱས་ནས་ད་འདུག་ཟེར་ས་ནས་ཨེ་ནི་ཕུང་པོ་ལས་མ་བརྟེན་པའི་ཡན་གར་དུ་བདག་ཟེར་ཅིག་མི་འདུག་ག། ད་མུ་སྟེགས་པའི་གཞུང་ནང་ལོགས་ལ་ཡ་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡན་གར་བ་ཅིག་བཤད་ཀྱི་ཡོད་རེད་བ། ས་ད་དེ་གང་ཟག་གི་བདག་ཟེར་ནི་རེད། རྟག་གཅིག་རང་དབང་བའི་བདག་ཟེར་ནས་བཤད་བསྡད་ཡ་དེ་གང་འགྲོ་གི་ཡོད་རེད། ད་ང་ཚོ་ནང་པའི་གཞུང་ནང་ལོགས་ལ་བདག་མེད་བདག་མེད་ཟེར་གསུང་ཡ་དེ་ཨེ་ནི་དེ་འདྲས་ཀྱི་ད་ག་སུ་རེད། བདག་རང་རྐྱ་བ་ཅིག་ཡོད་མ་རེད། ད་དེ་གསུང་གི་ཡོད་རེད། ད་དེ་སྤྱིར་བདག་མེད་ཟེར་ཡ་དེ་མདོ་སྡེ་པ་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ་ཨེ་ནི་དེ་ནས་སེམས་ཙམ་པ་དབུ་མ་པ་ཚང་མ་ལ་གསུང་གི་ཡོད་རེད་དེ། ད་བདག་མེད་པའི་དོན་དཔྱིས་ཕྱིན་པ་མར་འགྲེལ་བཤད་ཡོང་ཡ་དེ་དབུ་མ་པ་རེད་ཤག། སེམས་ཙམ་པས་བདག་ཟེར་དུས་ཙམ་ནས་མཚན་གཞི་ཡིད་ཀྱི། རང་རྒྱུད་པའི་ནང་ལ་ཡིན་ནའི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་ཡིད་བློ་དེ་བདག་ལ་བཞག་གི་འདུག་ག། ད་དབུ་མ་འཇུག་པ་གཞི་བཞག་བྱས་ནས་འདུག་བསམ་བློ་བཏང་ཡོང་དུས་ཨེ་ནི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། བདག་ཟེར་ཡ་ཅིག་ཕ་གི་ཕར་བཙལ་ནས་རྙེད་ཡ་ཅིག་ཡོད་པ་ཡིན་ན་ཨེ་ནི་འཕགས་པའི་མཉམ་གཞག་གིས་གཟིགས་དགོས་པ་ལ། འཕགས་པའི་མཉམ་གཞག་གིས་མ་གཟིགས་པའི་ཁ་ཐུག་ལ་ཨེ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་བ་ཟེར་དེ་དེའི་གཞུག་གུ་དེ་གང་ཟག་གི་དེ་བདག་འཛིན་དངོས་ལས་ཚུར་རིང་། དེ་ཉིད་བདག་འཛིན་དངོས་ལས་ཚུར་རིང་དུ། གནས་ཉིད་མ་ཡིན་དེ་བཞིན་འཇིག་རྟེན་ཞེས། དེ་དབུ་མ་འཇུག་པའི་ཚིག་དེ་རེད། ངས་ད་ལྟ་གལ་ཏེ་རང་དེ་ནི་དེ་ནི་དངོས་མིན། དེ་ལྟར་ཇི་ལྟར་དངོས་པོ་འདི་དག་རྣམ་དཔྱད་ན། བདག་དེ་ཉིད་བདག་ཅན། ཁོ་དེ་ཁོ་ན་ཉིད་ཀྱི་ད་བདག་ཉིད་ཅན། ཁོ་རང་ཡུལ་སྟེང་ནས་ཡོད་པ་ཅིག་ཡོད་མ་རེད། དེ་ཉིད་བདག་ཅན། དངོས་ལས་ཚུ་རོལ་དུ་གནས་ཉིད་མ་ཡིན། དེ་བཞིན་འཇིག་རྟེན་གྱི་ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ད་འཇིག་རྟེན་ལ་མ་པའི་ཁ་སོགས་པའི་ཅིག་བདག་དང་གཞན་དང་ཅིག་གང་ལྟར་ཅིག་དག་དང་མ་དག་གི་པའི་ཆོས་འདྲ་མི་འདྲ་བཤད་དེ་ཡིན་དེ་ཨེ་ནི། ཁོ་ར་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཨེ་ནི་ཡོད་མེད་བཙལ་ནས་བཞག་ཅིག་ཡོད་མ་རེད། བྱས་ཙང་ཀ་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་པ་མ་རེད། དེ་འདྲ་ཡིན་དུས་གལ་ཏེ་རང་མཚན་ཁས་བླངས་པ་ཡིན་ན་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་ཞིག་ཆགས་འགྲོ་གི་འདུག་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དབུ་མ་པས་ད་དེའི་ཚུར་མཇུག་སྡོམ་སྐྱོན་ཡོང་དུས་ཙ་ནས་ག་ས་དེ། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། བུམ་པ་སྣམ་བུ་རིགས་ཏེ། མ་དག་ནག་ཚ་ཕྲེང་བ་འདྲ་ཟེར་མར་གསུངས་ནས་དེའི་གཞུག་གུ་དེ། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་གསུང་གི་འདུག་ག། ཕན་གནོད་འགྲིག་གི་ཡོད་རེད་པ། ད་ཕན་གནོད་འགྲིག་གི་ཡོད་རེད། བཏགས་དོན་བཙལ་ན་བཞག་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ད་མ་བརྟགས་གྲགས་པ་གཏི་མུག་ལན་ཡིན་ནོ་ཞེས་གསུངས་པ་ནང་བཞིན་རེད། འོ་ད་དེ་ཚོའི་གྲས་དེ་ཁོ་ག་ད་མ་བརྟགས་མ་དཔྱད་པའི་ཨེ་ནི་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་མ་གཏོགས། དོན་རང་མཚན་ཅིག་ཕར་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་གཏན་ནས་ཡོད་མ་རེད། འདི་གསུང་གི་འདུག་ག། བྱས་ཙང་ཀ་དེ་ཨེ་ནི་མ་བརྟགས་མ་དཔྱད་པའི་ངང་ནས་ཅིག་མིང་རྐྱང་བཏགས་ཡོད་ཙམ་ཅིག་ཡོད་པ་ཡིན་དུས། ལས་འབྲས་དང་ལས་འབྲས་བདེ་སྡུག་མྱོང་མཁན་དེ་དེ་བཞག་རྒྱུ་ཡོད་རེད་པ། ད་དེ་དོན་གྱི་ངོས་ནས་མེད་པ་ཞིག་བཤད་ཡོང་དུས། ཨེ་ནི་ཕུང་སོགས་དང་དེ་ལ་བརྟེན་ནས་བཏགས་པའི་བདག་ངོ་བོ་ཉིད་ཀྱིས་ཡོད་པ་ལ་ལྟ་ཡ་དེ་ཕར་ཁེགས་ཡ། དེ་འདྲ་རེད་ཤག། འོ་ཡ། ད་སྟོང་ཉིད་པས་ང་ཆ་བཞག་ན་སྟོང་ཉིད་ད་རྟག་པར་སྒོམ་གྱི་ཡོད་རེད། ད་ད་གིན་ཞུ་ཡ་དེ་རེད། རྩ་བ་ཤེས་རབ་ཀྱི་ཚིག་དེ་མར་སྐྱོར་བ་བྱས་རྟག་པར་སྒོམ་གྱི་ཡོད། ཨ་ནི་བྱང་ཆུབ་སེམས་དེ་རྟག་པར་སྒོམ་གྱི་ཡོད། ཞེ་པོ་ཅིག་ཕན་ཐོགས་འདུག། ཆགས་སྡང་གི་བློ་དེ་ཡིས་དེ་བདེན་འཛིན་གྱི་ཤུགས་བརྒྱབ་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་སྟོང་ཉིད་སྒོམ་ཡ་དེ་གིས་དེའི་ཤུགས་དེ་མར་ཅིག་བཅག། དེ་ནས་རང་གཅེས་འཛིན་གྱི་ཉེས་དམིགས་གཞན་གཅེས་འཛིན་གྱི་ཡོན་ཏན་དེའི་ཅིག་སྦྱངས་ཡོང་དུས་ཨ་ནི་རང་རྩ་ཆེན་པོ་ཞེ་པོ་བརྩི་ཡག་གི་རང་གཅེས་འཛིན་གྱི་བློ་དེ་མར་ཤུགས་ཆུང་འགྲོ་བསྡད། ཞེ་པོ་ཅིག་རེད་ཤག། བློ་ཡི་འགྲོ་སྟངས་བློ་སྦྱང་སྟངས་དེ་ཡག་པོ་ཞེ་པོ་ཅིག་རེད་ཤག། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། མཚམས་འདི་ལ་ཡ་དེ་བཀའ་ཆོས་གོ་སྒྲིག་ཚོགས་ཆུང་གི་ལས་བྱེད་དང་། བོད་ཁྱིམ་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དང་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་གསུང་རོགས་གནང་། ཨོ་ཡ། ཐུགས་རྗེ་ཆེ། ད་ག་སྟོང་ཉིད་སྙིང་རྗེའི་གཟུགས་ནུ་ཅི་ག་རེ། ལམ། ཕྱི་རྒྱལ་སེམས་ཚད་གངས་ཅན་བསྟན་དོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། ག་ས་ཚིག་སྟོན། སྟོན་པའི་ནང་ནས་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ནས་རྟེན་འབྲེལ་ཤེས་པ་ཡིན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཨོ་འདི་རེད། སྟོན་པ་འདྲ་འདྲའི་ནང་ནས། ཅིག་གནས་ལུགས་དཔྱིས་ཕྱིན་པ་གསུང་མཁན་གྱི་སྟོན་པ། ཨེ་ནི་ད་ག་ནང་བཞིན་གྱི་པའི་རང་གཅེས་འཛིན་ལ་སྐྱོན་བལྟས། གཞན་གཅེས་འཛིན་གྱི་ཡོན་ཏན་གཟིགས་ནས་གསུང་མཁན་འདི་སྟོན་པ་འདྲ་འདྲ་མི་འདྲ་རེད་པ་ད། སྟོན་པའི་ནང་ནས་རྟེན་འབྲེལ་སྟོན་པ། ཤེས་རབ་ནང་ནས་རྟེན་འབྲེལ་ཤེས་པ། འཇིག་རྟེན་དག་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཨོ་ཡ། ད་ག་རེད་ད། ཐུགས་རྗེ་ཆེ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་གཞིས་བྱེས་གཉིས་ཀྱི་བདེ་སྐྱིད་བླ་ན་མེད་པའི་མགོན་སྐྱབས། འཕགས་མཆོག་ཕྱག་ན་པདྨོའི་གཟུགས་སུ་རོལ་པ་༸གོང་ས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་བཞིན་བཀའ་ཡི་ཞལ་བཞེས་བཟང་པོ་སྤྱི་བོའི་མཛེས་རྒྱན་དུ་བསྩལ་བ་དང་སྦྲགས། བོད་རྒྱལ་ལོ་2147་རབ་བྱུང་17་ལྕགས་ལོ་བྱི་བའི་ལོ་ཕྱི་ལོ་2020་ཕྱི་ཟླ་8པའི་ཚེས་4ནས་ཉིན་གྲངས་གསུམ་རིང་ནང་ཆོས་ངོ་སྤྲོད་ཐེངས་14པ། དེ་བཞིན་ནང་ཆོས་ངོ་སྤྲོད་དང་ལྷག་པར་དུ་རྟེན་འབྲེལ་གྱི་བསྟོད་པ་བཀའ་ཆོས་གཏིང་ཟབ་གཞོན་སྐྱེས་གཙོ་བོར་དམིགས་ཏེ་གནང་བ་དང་། ལྷག་པར་དུ་དྲ་ལམ་བརྒྱུད་དེ་གཞོན་སྐྱེས་འཐུས་ཚབ་མང་པོས་ཨ་ནི་ཆོས་ཞུ་བ་ལ་བཀའ་དྲིན་བསྐྱངས་པར་གུས་པས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་བོད་ཕྲུག་ཁྱིམ་སྡེ་དོན་གཉེར་ཅན་ནས་ད་ལྟའི་ནད་ཡམས་ཀྱི་སེམས་ཀྱི་དཀའ་ཚེགས་ཤིན་ཏུ་ཆེ་བའི་དུས་འདི་ལ་མགོན་པོ་གང་ཉིད་ནས་ཐུགས་བརྩེ་བ་ཆེན་པོས་བཀའ་ཆོས་བཀའ་དྲིན་བསྐྱངས་པ་ལ་གུས་པས་ལུས་ངག་ཡིད་གསུམ་གྱི་གུས་པ་ཆེན་པོས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། གོ་སྐབས་འདིའི་བརྒྱུད་དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ་དང་འབྲེལ་ཡོད་ཕྱག་ལས་གནང་མཁན་དང་ནང་བཞིན་མཐོ་སློབ་ཁང་གི་འབྲེལ་ཡོད་འགན་འཛིན་པ་དང་འབྲེལ་མཐུད་པ། ཨ་ནི་སློབ་གྲྭ་ཁག་གི་འགན་འཛིན་དང་འབྲེལ་མཐུད་པ། ཨ་ནི་སློབ་གྲྭ་ཁག་གི་ལྟ་གྲུབ་སློབ་དཔོན་རྣམ་པ། ད་ག་ནང་བཞིན་སློབ་ཕྲུག་ཐད་ཀར་བཅར་འདྲི་གནང་མཁན་ཐོག་ལ་འཛུལ་ཞུགས་གནང་མཁན་ཚང་མ་ལོ་ལ་ཨ་ནི་གུས་པས་གོ་སྐབས་འདི་ཟིན་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་འདི་དང་མཉམ་དུ་ད་རེས་སློབ་ཕྲུག་36ལ་དྲི་བ་ཐད་ཀར་བཅར་འདྲི་གནང་ཡས་ཀྱི་གོ་སྐབས་བྱུང་བ་དང་། ཨ་ནི་བཅར་འདྲི་གཟབ་རྒྱས་གནང་བ། བཀའ་ལན་གཟབ་རྒྱས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། སློབ་ཕྲུག་གང་འཚམ་ཅིག་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་འདི་དུས་ཚོད་ཀྱི་རྐྱེན་པས་བྱུང་མ་སོང་བས་དགོངས་འགལ་མེད་པ་ཞུ། མཐའ་དོན་དུ་བོད་གངས་ཅན་པའི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མ་མཆིས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཉི་མ་མྱུར་ནས་མྱུར་དུ་འཆར་ནས་ཡོང་རྒྱུ་ནང་ཆོས་ངོ་སྤྲོད་ཐེངས་18པ་དེ་ནས་ཕོ་བྲང་པོ་ཏཱ་ལ་ནས་ཞུ་རྒྱུའི་སྐལ་བཟང་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། བྱས་ན་ད་ང་ཚོ་ཉི་མ་གསུམ་གྱི་བཀའ་ཆོས་དེ་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཨེ་ནི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་བསླུ་མེད་གསུང་། མཆོག་གསུམ་ཐུགས་རྗེའི་མཐུ་དང་བསྟན་འཛིན་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་ག་རེད་ད། ཐུགས་རྗེ་ཆེ། གཞན་ཐུགས་རྗེ་ཆེ། འོ་ཡ། ད་ཚར་རོ། ལགས་འོང་། གྲུབ་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།